དྲི་བ་བཏང་མཁན་དེ་གཞུང་གསར་འཛིན་གྲྭ་ཡིན། གཞུང་གསར་འཛིན་གྲྭ་དྲི་བ་དབུ་འཛུགས་གནང་རོགས། དགེ་བའི་བཤེས་གཉེན་ཆེན་པོ་རྣམས་ལ་ཨ་ནི་ཞུ་བ་བདེ་ལེགས་ཞུ་ཡ་དང་། ངའི་དྲི་བ་སྐད་དེ་ག་རེ་རེད་ཟེར་ན། ཨ་ནི་རྣམ་འགྲེལ་དགོངས་པ་རབ་གསལ་བློ་གླིང་པར་མ་ཤོག་གྲངས་24དང་། ཨ་ནི་རྣམ་འགྲེལ་དགོངས་པ་རབ་གསལ་བློ་གླིང་པར་མ་སྨད་ཆ་ཨ་ནི་ཤོག་གྲངས་33ནང་ལ་ཨ་ནི་དང་པོ་དེ་ག་རེ་རེད་ལབ་འདུག་ཟེར་ན། ཐལ་འགྱུར་འདིའི་རྟགས་དང་པོ་མ་གྲུབ་སྟེ། སྒྲ་དེ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཀྱི་སྒྲ་མིང་དུ་བརྗོད་པའི་གཞི་དང་། དེ་སྒྲུབ་ཀྱི་ཆོས་ཅན་གྱི་གཞི་མཐུན་དུ་གོ་བའི་ཆེད་དུ་ཡིན་པའི་ཕྱིར། ཞེས་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཀྱི་སྒྲ་མིང་དུ་བརྗོད་པའི་གཞི་དང་། ཨ་ནི་དེ་སྒྲུབ་ཀྱི་ཆོས་ཅན་གྱི་གཞི་མཐུན་ཡིན་ན། གཞི་དེ་ཆོས་ཅན་གྱི་ཡིན་དགོས་པར་གསུངས་པས། བུམ་པ་ལྟ་བུ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཀྱི་སྒྲ་མིང་དུ་བརྗོད་པའི་གཞིར་ཁས་མི་ལེན་པ་དང་། ཨ་ནི་ཡང་རྣམ་འགྲེལ་དགོངས་པ་རབ་གསལ་རེད་བ་གི། བློ་གླིང་པར་མ་སྨད་ཆ་ཤོག་གྲངས་33ལ་ག་རེ་གསུངས་འདུག་ཟེར་ན། དེས་མཚོན་ནས་བུམ་པ་ཞེས་སྒྲ་ཀ་བ་ལ་བཏགས་མིང་དུ་འཇུག་ཀྱང་སྒྲ་དེ་ཀ་བའི་བཏགས་མིང་མིན་པར་སེམས་ཏེ། ཀ་བུམ་ནི་ཡོད་པ་དགག་ཞེས་དེ་གཉིས་ལ་སྒྲ་འབྲེལ་གང་ཡང་མེད་པའི་ཕྱིར། ཞེས་བུམ་པ་ཞེས་པའི་སྒྲ་ཀ་བ་ལ་བཏགས་མིང་དུ་འཇུག་པ་གསུངས་པ་དང་མི་འགལ་བའི་ཚུལ་གང་ཡིན། བུམ་པ་ཞེས་པའི་སྒྲ་ཀ་བ་ལ་བཏགས་མིང་དུ་འཇུག་པའི་རྒྱུ་མཚན་ཅི། གསུང་རོགས་གནང་། འདི་དྲི་བ་ཐོག་ཏུ་དེ་ག་རེ་རེད་ཟེར་དུས་ཟེར་ན་ཨ་ནི་ག་རེ་ཟ། དགོངས་པ་རབ་གསལ་སྟོད་ཆ་ནང་ལ་དེ་ལབ་འདུག་ཨ་ལ། བུམ་པ་ཞེས་པའི་སྒྲ་དེ་ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཀྱི་སྒྲ་མིང་དུ་བརྗོད་པའི་གཞི་ཡིན་པ་ཁས་ལེན་གྱི་མི་འདུག་ཨ་ལ། ཡང་དགོངས་པ་རབ་གསལ་སྨད་ཆ་ནང་ལ་བུམ་པ་ཞེས་པའི་སྒྲ་དེ་ཀ་བ་ལ་བཏགས་མིང་དུ་འཇུག་གི་རེད་གསུངས་འདུག་ཨ་ལ། འོ་དེ་ག་རེ་ཡིན་ན་དེ་ལན་ཅིག་གསུང་རོགས་གནང་ཨ་ཟེར། ད་ཁྱོད་རང་འདི་སྒྲ་ལ་སྒྲ་མི་རྟག་པ་ཡུལ་ཕྱོགས་ཞེས་པའི་སྒྲ་འཇུག་གི་འདུག་བུམ་པ་ལ་ཀ་བ་ཞེས་མིང་དུ་བརྗོད་ཀྱང་ཨ་ནི་འཇུག་དང་བཏགས་མིང་དོན་གྱི་འབྲེལ་འབྲེལ་གང་ཡང་མེད་པས་ད་འདི་ག་འདྲ། བུམ་པ་ལ་ཀ་བ་ཞེས་པའི་སྒྲ་དེ་བཏགས་མིང་དུ་འཇུག་གི་མ་རེད། ཁོ་འབྲེལ་འབྲེལ་མི་འདུག་ལབ་དགོས་རེད་པ། སྒྲ་ལ་ཕྱོགས་ཆོས་ཞེས་པའི་མིང་དེ་ཨ་ནི་བཏགས་མིང་དུ་འཇུག་གི་རེད། ག་རེ་རེད་ཟེར་ན་ཁོ་གཉིས་སྒྲ་འབྲེལ་ཡོད་རེད་ད། སྒྲ་དང་མི་རྟག་པ་གཉིས་ཁོ་གཉིས་ཚོགས་དོན་དེ་བཞག་དགོས་རེད་བ། ཕྱོགས་ཟེར་བ་དེ། ཨ་ནི་སྒྲ་དེ་སྒྲ་མི་རྟག་པའི་ཆོས་ཅན་རེད་བ། འོ་སོང་ཙང་ཁོ་ཚོ་འབྲེལ་བ་ཡོད་ཙང་དེའི་ཕྱོགས་ཆོས་ཞེས་པའི་ཕྱོགས་དེ་སྒྲ་ལ་ཨ་ནི་བཏགས་མིང་དང་ཚོགས་པ་ལ་དངོས་མིང་དུ་འཇུག་ཟེར་དེ་ལ་དགོས་རེད་བ། ད་དེ་འདྲ་ཅིག་ང་བསམ་ཚུལ་དེ་ཡིན་ད། འོ་ལེ་རྒན་ད་ན་དེ་ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཞེས་པའི་ཕྱོགས་ཞེས་པའི་སྒྲ་དེ་སྒྲ་ལ་བཏགས་མིང་འཇུག་ལ་ཡིན་པས་རྒན། ཡ་གྱལ་གཉིས་ལ་བཏགས་ནས་འཇུག་ཚོགས་པ་གཅིག་ལ་དངོས་མིང་འཇུག་ཟེར་ལ་ཡོད་རེད་བ། སྒྲ་དང་མི་རྟག་པ་གཉིས་ལ་བཏགས་མིང་དུ་འཇུག་གི་རེད། ཚོགས་དོན་སྒྲ་མི་རྟག་པ་ལ་དངོས་མིང་དུ་འཇུག་གི་རེད། ད་ཀ་བ་ཞེས་པའི་སྒྲ་དེ་བུམ་པ་ལ་བཏགས་ཀྱང་བཏགས་མིང་མ་ཡིན་ཏེ་ཁོ་གཉིས་སྒྲ་འབྲེལ་གང་ཡང་མེད་པས་ཟེར། འོ་ཚེ་ཁོ་གཉིས་འགལ་བ་རེད། ཁོ་གཉིས་ལ་འབྲེལ་བ་ཡོད་མ་རེད་ཟེར། དོན་དག་འདི་ལབ་དགོས་རེད་ད། ད་ཁྱོད་རང་འདི་ལ་ནི། དགེ་བའི་བཤེས་གཉེན་རྣམ་པ་ཡི་རིགས་པ་བཏང་ཡ་རེད། ལུང་རེད། ག་འདྲས་འདི་དྲང་དགོས་རེད། འདི་ཁྱེད་ནི་ཁྱེད་རང་ཚོ་ཕན་གི་རེད། ཏིག་ཙི་ཁྱེད་རང་ཚོ་ཡར་རྩོད་དགོས་རེད་མ་གཏོགས་ནི་ཡར་དྲི་བ་བཏང་ཁྱེད་རང་ཚོ་ཁ་ཁ་ནི་ཡར་རྒྱས་ཁྱོད་འགྲོ་ཐུབ་མ་རེད་ནི། ད་ནི་དེ་རྒན་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཞེས་པའི་ཕྱོགས་ཞེས་པའི་སྒྲ་དེ་སྒྲ་ལ་བཏགས་མིང་འཇུག་རེད། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཞེས་པའི་སྒྲ་དེ་སྒྲ་ལ་བཏགས་མིང་འཇུག་རེད་རྒན། ཕྱོགས་ཆོས་ཞེས་པའི་ཕྱོགས། ཕྱོགས་ཆོས་ཞེས་པའི་ཕྱོགས་ཞེས་སྒྲ་ལ་བཏགས་མིང་དུ་སྦྱོར་བ་དང་ལ་རྒན། འདོད་རེད། སྒྲ་ལ་བཏགས་མིང་དུ་མ་སྦྱོར་བ་དང་དངོས་མིང་དུ་སྦྱོར་བའི་ཕྱིར། རྟགས་མ་གྲུབ། སྒྲ་ལ་དངོས་མིང་དུ་སྦྱོར་བ་དང་སྒྲ་དེ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཞེས་པའི་ཕྱོགས་ཞེས་པའི་སྒྲ་དེ་ཡིན་པའི་ཕྱིར། ཕྱོགས་ཆོས་ཞེས་པའི་ཕྱོགས། ཕྱོགས་ཆོས་ཞེས་པའི་ཕྱོགས་དེ་ཡིན་པ་རྟགས་མ་གྲུབ། ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཞེས་པའི་ཕྱོགས་ཞེས་པའི་སྒྲ་འཇུག་པའི་གཞི་ཡིན་ན་སྒྲའམ་སྒྲ་མི་རྟག་པར་སྒྲུབ་པའི་གཞི་དེ་ཆོས་ཅན་ཁོ་ན་ཡིན་པས་མ་ཁྱབ་སྟེ། དེའི་ སྒྲ་ལ་སྒྲ་མི་རྟག་པར་ཞེས་པའི་ཕྱོགས་ཆོས་ཞེས་པའི་ཕྱོགས་ཞེས་པའི་སྒྲ་དེ་མོ། འོ་དེ་རེད། དེ་ཁྱོད་རང་ཟེར་ཕྱོགས་ཆོས་ཞེས་པའི་ཕྱོགས་དེ་སྒྲ་ལ་དངོས་མིང་དུ་འཇུག་རེད། སྒྲ་ལ་དངོས་མིང་དུ་འཇུག་ར་རྒན། རེད་རེད་རེད། ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཞེས་པའི་ཕྱོགས་ཞེས་པའི་སྒྲ་འཇུག་པའི་གཞི་ཡིན་ན་སྒྲ་མི་རྟག་པར་སྒྲུབ་པའི་གཞི་དེ་ཆོས་ཅན། ཨ་ནི་གཞི་དེ་ཆོས་ཅན་སྒྲ་མི་རྟག་པར་སྒྲུབ་པའི་སྒྲ་ཁོ་ན་ཡིན་པས་མ་ཁྱབ་སྟེ་ལ་རྒན། ཅིའི་ཕྱིར། དེའི་ཁྱབ་ན་ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཞེས་པའི་ཕྱོགས་ཞེས་པའི་སྒྲ་འཇུག་པའི་གཞི་ཡིན་ན་སྒྲ་ཁོ་ན་ཡིན་པས་ཁྱབ་སྟེ། འདོད། འོ་ན་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཞེས་པའི་ཕྱོགས་ཞེས་པའི་སྒྲ་དེ་ཨ་ནི་སྒྲ་ལ་བཏགས་མིང་དུ་མ་སྦྱོར་བར་ཐལ། མ་སྦྱོར་མ་སྦྱོར། དེ་ཁྱོད་རང་ཚ་རྒྱག་ད་ག་རེད་ད་རེད། མ་སྦྱོར་ན་ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་རྒན། མ་སྦྱོར་རེད། མ་སྦྱོར། དེ་ནི་ནོར་བས་མ་སྦྱོར་རེད། སྒྲ་དེ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཞེས་པའི་ཕྱོགས་ཞེས་པའི་སྒྲ་འཇུག་པའི་གཞི་དང་ཨ་ནི་དེ་སྒྲུབ་ཀྱི་ཆོས་ཅན་གཞི་མཐུན་གོ་བའི་ཆེད་དུ་ཡིན་པའི་ཕྱིར་དེ་ལབ་འདུག་རྒན། སྒྲ་མི་རྟག་པའི་ཕྱོགས་ཆོས་ཞེས་པའི་ཕྱོགས་དང་ཤེས་འདོད་ཆོས་ཅན་གཞི་མཐུན་གོ་གཞི་མཐུན་གོ་བར་བ་དེ་གི། ཡིན་ན་རྒན་ད་ནི་དེ། གཞི་མཐུན་གོ་བར་བ། གཞི་མཐུན་ཡོད་ན་ཁོ་གཉིས་ཨ་ནི་ཁོ་གཉིས་ལ་འབྲེལ་བ་ཡོད་རེད་བ་ད། ད་དེ་རེད་བ། དོན་དག་རྡོག་རྡོག་དེ་ལས་ཚར་རེད་ད། དེ་ནི་རྒན་ད་ནི་དེ་ར་རྒན་རང་ལུགས་ཀྱི་གོ་བ་བྱ་བའི་སྐབས་སུ་རྒན་སྒྲ་དེ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སྒྲ་མིང་དུ་བརྗོད་པའི་གཞི་དང་དེ་སྒྲུབ་ཀྱི་ཆོས་ཅན་གཞི་མཐུན་གོ་བའི་ཆེད་དུ་ཡིན་པའི་ཕྱིར་དེ་ལབ་འདུག་རྒན། དེ་ད་ག་རེད། ད་ག་རེད། ད་ག་རེད། འོ་དེ་ནི་རྒན་སྒྲ་མི་རྟག་པ་ལ་སྒྲ་མི། ད་ག་རེད། ད་ག་ཁྱོད་རང་སྒྲ་གཅིག་ཡིན་པར་ད། ཁྱོད་རང་ལ་ཡ་དེ་སྒྲ་གཅིག་ཡིན་པར་དེ། དེ་ནི་རྒན་ད་ནི་དེ་སྒྲ་མི་རྟག་པ་ལ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཞེས་པའི་སྒྲ་འཇུག་དང་མ་འཇུག་རྒན་དངོས་མིང་དུ། སྒྲ་མི་རྟག་པ་ལ་ཕྱོགས་ཞེས་པའི་སྒྲ་དེ། འོ་རྒན། ཕྱོགས་ཞེས་པའི་སྒྲ་དེ། དངོས་མིང་དུ་རེད། སྒྲ་ལ་བཏགས་མིང་དུ་ཨ་ཅོ་བཏགས་མིང་དུ་འཇུག་ཆོག་རེད། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཞེས་པའི་སྒྲ་དེ་སྒྲ་ལ་བཏགས་མིང་དུ་སྦྱོར་བར་ཐལ། ཕྱོགས་ཞེས་པའི་སྒྲ་དེ་བཏགས། ཕྱོགས་ཆོས་ཞེས་པའི་ཕྱོགས་མ་བཏགས། ཕྱོགས་ཞེས་པའི་སྒྲ་དེ་བཏགས། མ་རེད་དེ་རྒན། ད་སྒྲ་མི་རྟག་པར་སྒྲུབ་པའི་དང་པོ་འཆད་པའི་སྐབས་སུ་རེད་ད་རྒན། ཕྱོགས་ཞེས་པའི་སྒྲ་དེ་སྒྲ་ལ་བཏགས་མིང་དུ་འཇུག་གི་རེད་ཟེར། ཕྱོགས་ཆོས་ཞེས་པའི་ཕྱོགས་དེ་སྒྲ་ལ་དངོས་མིང་དུ་འཇུག་གི་རེད་ཟེར། མ་རེད། ད་གོ་ཟེར། དཔེ་མི་སྲིད་གསལ་པོ་རེད་སོང་བ། ད་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཞེས་པའི་ཕྱོགས་དེ་དངོས་མིང་དུ་འཇུག་གི་རེད་ཟེར། ཕྱོགས་ཞེས་པའི་སྒྲ་དེ་བཏགས་མིང་དུ་འཇུག་གི་རེད་ཟེར། ཕྱོགས་དེ་སྒྲ་མི་རྟག་པ་མཚན་ཉིད་པ་མིན་ནས་སུ་གཅིག་ལ་དངོས་མིང་འཇུག་གི་ཡོད་མ་རེད་བ། སྒྲ་ལ་བཏགས་མིང་དུ་འཇུག་ག་རེད། ཁོ་གཉིས་འབྲེལ་བ་ཡོད་རེད། སེམས་དང་གཞན་གྱི་ལྟོ་ཡོད་དེ་བཏགས་ཆོག་རེད་བ་ཁོ། གཞན། སྒྲ་མི་རྟག་པར་སྒྲུབ་པའི་རྟགས་སུ་དང་པོ་བྱས་པའི་སྐབས་སུ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་དང་སྒྲ་མི་རྟག་པར་སྒྲུབ་པའི་ཆོས་གཉིས་ལ་ཁྱད་པར་ཡོད་དམ་མེད་གཞན། ཨ་ཕོ། སྒྲ་མི་རྟག་པའི་རྟགས་དེ་དང་པོ་ཁོ་ལ་ཕྱོགས་ཟེར་བ་དང་ཕྱོགས་ཆོས་ཞེས་པའི་ཕྱོགས་དང་ཕྱོགས་ཟེར་ཁྱད་པར་ཤེས་དགོས་རེད། སྒྲ་མི་རྟག་པར་སྒྲུབ་པའི་རྟགས་སུ་དང་པོ་བྱས་པའི་སྐབས་སུ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་དེ་ཕྱོགས་མཚན་ཉིད་པ་རེད། ཕྱོགས་བཏགས་པ་བ་རེད་གཞན། ཕྱོགས་ཆོས་ཞེས་པའི་ཕྱོགས་དང་ཕྱོགས་གཉིས་ཁྱད་པར་ཤེས་དགོས་རེད་ད། ཁྱད་པར་ཡོད་རེད་གཞན། ཡིན་ནའི་ད་ནི་འདིའི་སྐབས་སུ་གཞན། མ་རེད་མ་རེད། རྒན་ཆོས་འཕེལ། ཁོ་ཚོའི་དོགས་པ་དེ་ག་རེ་རེད་ཟེར་ན། ཨ་ནི། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཞེས་པའི་ཕྱོགས་སྒྲ་དེ་ཟེར་བ། ཕྱོགས་སྒྲ་དེ་བུམ་པ་ལ་ཨ་ནི་མིང་མི་འཇུག་པ་ག་རེ་རེད། བུམ་པ་དེ་ཕྱོགས་སྒྲ་འཇུག་པའི་གཞི་དང་དེ་སྒྲུབ་ཀྱི་ཆོས་ཅན་གྱི་གཞི་མཐུན་མ་ཡིན་པ་ག་རེ་རེད། མཐུན་པའི་ཆོས་ཅན་རེད་ཟེར་བ། སྒྲ་མི་རྟག་པའི་ཕྱོགས་དེ་རེད་བ། ཨོ་སྒྲ་མི་རྟག་པའི་ཕྱོགས་ཞེས་པའི་ཕྱོགས་སྒྲ་དེ་རེད་ད། དེ་མིང་དུ་འཇུག་པའི་ཕྱོགས་ཆོས་ཞེས་པའི་ཕྱོགས་དེ་རེད་བ། ཕྱོགས་ཆོས་མ་རེད། ཕྱོགས་སྒྲ། སྒྲ་མི་རྟག་ཕྱོགས་སྒྲ་དེ་ཕྱོགས་ཆོས་ཞེས་པའི་ཕྱོགས་དེ་རེད་བ་ནི། མ་རེད། ཕྱོགས་གཅིག་གོ། ཕྱོགས་མཚན་ཉིད་པ། ཕྱོགས་ཞེས་པའི་སྒྲ། ཕྱོགས་མཚན་ཉིད་པ་དེ་རེད་བ། ཨོ། སྒྲ་མི་རྟག་པ་རེད་བ། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཞེས་པའི་སྒྲ་མི་རྟག་པར་ཕྱོགས་དེ་བུམ་པ་ལ་མི་འཇུག་དེ་ལབ་དགོས་རེད་བས། ཨོ་དེ་མི་བུམ་པ་དེ། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཞེས་པའི་སྒྲ་འཇུག་སའི་གཞི་དང་། དེ་སྒྲུབ་ཀྱི་ཆོས་ཅན་གྱི་གཞི་མཐུན་མ་ཡིན་པར་ཐལ། རྟགས་གསལ་དེ་བཏང་དགོས། འདོད་ལ་བར་ཏེ། ཨོ་དེ་མ་ཡིན་ཏེ་ཟེར་བ་ད། མ་ཡིན་ཏེ། ཆོས་ཅན་རེད་བ། ཆོས་ཅན། ཨོ། ཆོས་ཅན་ཡིན་ན་མ་ཁྱབ། ཨ་ལས་ཨ་ནི་ཕྱོགས་ཞེས་པའི་སྒྲ་དེ་ཨ་ནི་མི་འཇུག་སྟེ། འཇུག་པའི་གཞི་མ་ཡིན་ཏེ། རྩོད་གཞི་ཆོས་ཅན་མ་ཡིན་པའི་ཕྱིར། འཇུག་པའི་གཞི་ཡིན་པར་ཐལ། བཏགས་མིང་འཇུག་པའི་གཞི། བཏགས་མིང་འཇུག་པའི་ཕྱིར། ད་ཆོས་ཅན་ཡིན་པའི་ཕྱིར་མ་ཁྱབ། སྒྲ་མི་རྟག་པ་ཕྱོགས་ཞེས་པའི་སྒྲ་དེ་ཁོ་ལ་བཏགས་མིང་མི་འཇུག་པར་ཐལ། ག་ས། བཏགས་མིང་མི་འཇུག་པར་ཐལ། སངས་རྒྱས། སྒྲ་མི་རྟག་པ་སྒྲུབ་པའི་ཕྱོགས་ཞེས་པའི་སྒྲ་དེ། བུམ་པ་ལ་བཏགས་མིང་མི་འཇུག་པར་ཐལ། བུམ་པ་ལ་བཏགས་མིང་མི་འཇུག་པར་ཐལ། མ་རེད་མ་རེད། འོ་བཏགས་མིང་མི་འཇུག་སྒྲ་མི་རྟག་པ་ཆོས་ཅན་ལབ་དང་། དེ་འདྲ་གང་ཡང་མེད་པའི་ཕྱིར། རྒན་ཆོས་འཕེལ། དེ་འདྲ་གང་ཡང་མེད་ན་ཀ་བ་ཞེས་པའི་སྒྲ་དེ་ཆོས་བུམ་པ་ལ་བཏགས་མིང་མི་འཇུག་པར་ཐལ། སངས་རྒྱས། སྒྲ་མི་རྟག་པ་ཆོས་ཅན་ལབ་དང་། སྒྲ་མི་རྟག་པ་ཆོས་ཅན། སྒྲ་མི་རྟག་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སྒྲ་མིང་དུ་འཇུག་པའི་གཞི་མ་ཡིན་པར་ཐལ། ཅིའི་ཕྱིར། རྩོད་གཞི་ཆོས་ཅན་མ་ཡིན་པའི་ཕྱིར། རྩོད་གཞི་ཆོས་ཅན་རེད། སྒྲ་མི་རྟག་པ། སྒྲ་མི་རྟག་པ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་རྩོད་གཞི་ཆོས་ཅན་རེད་པས། སྒྲ་ལ་སོང་བ་དེ་འདྲ་ཁྱོད། སེམས་མེད་སེམས་མེད། ད་གིན་བུམ་པ་ཆོས་ཅན་ཟེར་བ། བུམ་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སྒྲ་མིང་དུ་འཇུག་པའི་གཞི་མ་ཡིན་ཏེ། རྩོད་གཞི་ཆོས་ཅན་མ་ཡིན་པའི་ཕྱིར། རྩོད་གཞི་ཆོས་ཅན་མ་ཡིན་པའི་ཕྱིར། ཨོ་རྩོད་གཞི་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་རྩོད་གཞི་ཆོས་ཅན་མ་ཡིན་ན། སྒྲ་མི་རྟག་པ་སྒྲུབ་པའི་ཕྱོགས་སྒྲ་མིང་དུ་འཇུག་པའི་གཞི་མ་ཡིན་པས་ཁྱབ་ཐལ། ད་སྒྲ་མི་རྟག་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སྒྲ་མིང་དུ་འཇུག་པའི་གཞི་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། དེ་སྒྲུབ་ཀྱི་རྩོད་གཞི་ཆོས་ཅན་མ་ཡིན་པའི་ཕྱིར། འབྲེལ་བ་མི་འདུག་དེ་ལ། ཚར་ཏོ། བུམ་པ་ཆོས་ཅན། ཚར་ཏོ། ཕར་ཉན་དང་ཕར་ཉན་དང་། བུམ་པ་ཆོས་ཅན་ལ་ཡིན་ད། ཆོས་ཅན། ཆོས་ཅན་ལ་ཡིན་ད། བུམ་པ་ཕྱོགས་སུ་ཁྱོད་མ་བཅུག་ན་ལབ་ཏུ་མ་བཅུག་ད། བུམ་པ་ཆོས་ཅན། ཁོ་རྒན་ཁྱེད་རང་གསན་ཞུ་བ། བུམ་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སྒྲ་མིང་དུ་འཇུག་པའི་གཞི་མ་ཡིན་ཏེ། དེ་སྒྲུབ་ཀྱི་རྩོད་གཞི་ཆོས་ཅན་མ་ཡིན་པའི་ཕྱིར་ཁྱབ་པ་མེད་པར་ཐལ། ཡིན་ཏེ་རྩོད་གཞི་སུ་སུ། བུམ་པ་ཆོས་ཅན། བུམ་པ་བུམ་པ། འོ་རྒན་ཁྱོད་རང་འདི་ཡིན་པ། བུམ་པ་བུམ་པ། བུམ་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སྒྲ་མིང་དུ་འཇུག་པའི་གཞི་མ་ཡིན་ཏེ། དེ་སྒྲུབ་ཀྱི་རྩོད་གཞི་ཆོས་ཅན་མ་ཡིན་པའི་ཕྱིར་ཁྱབ་པ་མེད་པར་ཐལ། ད་འདི་ཁོང་ཚོ་དོགས་པ་དེ་དངོས་གནས་དྲང་གནས་བྱས་ན་དོགས་པ་དེ་ཚིག་སྐྱོན་ཅིག་རེད་རྒན། ཚིག་སྐྱོན་ཅིག་རེད་ཁྱོད་རང་། ཁྱོད་རང་ཚིག་སྐྱོན་ཅིག་རེད་དེ། མ་རེད། ཚིག་སྐྱོན་མ་རེད། ཚིག་སྐྱོན་ཅིག་རེད་དེ། མེད་མེད། ཚིག་སྐྱོན་ཅིག་རེད་དེ། ཁྱབ་པ་འདུག་མི་འདུག་ཨ་ལེ་ཉན་ལ། སྒྲ་མི་རྟག་པར་སྒྲུབ་པའི་རྩོད་གཞི་ཆོས་ཅན་མ་ཡིན་ན་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སྒྲ་མིང་དུ་འཇུག་པའི་གཞི་མ་ཡིན་པས་མ་ཁྱབ་ཐལ། ག་རེ་ཟ་ག་རེ་ག་རེ། ཆོས་ཅན། བུམ་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སྒྲ་མིང་དུ་འཇུག་པའི་གཞི་མ་ཡིན་ཏེ། སྒྲ་མི་རྟག་པར་སྒྲུབ་པའི་རྩོད་གཞི་ཆོས་ཅན་མ་ཡིན་པས། རྟགས་ཀྱི་ལབ་གོ། རྟགས་ཀྱི་ལབ་གོ། བུམ་པ་དེ་ཆོས་ཅན་ཞེས་པའི་ཕྱོགས་ཆོས་ཞེས་པའི་ཕྱོགས་ཞེས་པའི་སྒྲ་ཡང་མ་ཡིན། ཆོས་ཅན་ཞེས་པའི་སྒྲ་འཇུག་པའི་གཞི་ཡང་མ་ཡིན། ཁྱབ་པ་མེད་པར་ཐལ་ཟེར། ལབ་དང་། མེད། ཁྱབ་པ་མེད་པར་ཐལ། ཁ་ལབ་དང་། མེད། ཁྱབ་པ་མེད་པར་ཐལ། རྟགས་དེ་ལ་ཁྱབ་པ་དང་རྟགས། མེད། སྒྲ་མི་རྟག་པར་སྒྲུབ་པའི་རྩོད་གཞི་ཆོས་ཅན་མ་ཡིན་ན། རྟགས་དེ་ལ་ཁྱབ་པ་དེ་སང་ཐུག་གི་ཐུག་གི་མི་འདུག་མེད་མེད། རྒན་ཁྱོད་རང་དེ་ཡ་ལེ་ཉན་ལ་གསལ་བཤད་ཡིན་ད། ངས་ཕྱོགས་ཆོས་ཞེས་པའི་ཕྱོགས་ལ་ཡིན་ད། རྟགས་ད་གིན། ཕྱོགས་ཆོས་ཞེས་པའི་ཕྱོགས་ཀྱི་སྒྲ་འཇུག་པའི་གཞི་མ་ཡིན་ཏེ། ཆོས་ཅན་དང་ཚོགས་དོན་གང་ཡང་མ་ཡིན་པའི་ཕྱིར། ཨོ་ད་ད་གིན་ཉན་ལ་ག་རེ་བཀོད་ཡིན་ད། སྒྲ་མི་རྟག་པར་སྒྲུབ་པའི་རྩོད་གཞི་ཆོས་ཅན་མ་ཡིན་པའི་ཕྱིར་ཟེར་རྟགས་བཀོད་དང་བཀོད་མ་ཡིན་རྒན་ཁྱེད་རང་གིས། དེ་ཕྱོགས་ཆོས་ཞེས་པའི་མེད་བཀོད་ཡིན་མེད་ཟེར་དེ་ལན་རྒྱབ་ཟིན། ག་རེ་བརྗོད་སྒྲ་འཇུག་པའི་གཞི། བུམ་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སྒྲ་མིང་དུ་འཇུག་པའི་གཞི་མ་ཡིན་ཏེ། སྒྲ་མི་རྟག་པར་སྒྲུབ་པའི་རྩོད་གཞི་ཆོས་ཅན་མ་ཡིན་པའི་ཕྱིར་རྟགས་བཀོད་མཁན་རྒན་རེད་མ་རེད། ཕྱོགས་ཆོས་ཞེས་པའི་ཕྱོགས། མེད་མེད་ད་ལན་རྒྱབ་ཟིན། ལན། དེ་བཏང་དང་། འོ་འདི་རྒན་ལན་རེད་བ། དེ། འོ་ཡིན་ན་སྒྲ་མི་རྟག་པར་སྒྲུབ་པའི་རྩོད་གཞི་ཆོས་ཅན་མ་ཡིན་ན། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སྒྲ་མིང་དུ་འཇུག་པའི་གཞི་མ་ཡིན་པས་ཁྱབ་ཐལ། ད་ལན་རྒྱབ། དེ། ཚ་ཁྱབ་མི་འདུག་ཚ་ག་བ། ད་ལྟ་འདི་གི་ཁྱབ་པ་གཏན་མ་ཡིན་ཟེར་ན་འགྲིག་གི་འདུག་ཨ། སྒྲ་དེ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སྒྲ་མིང་དུ་འཇུག་པའི་གཞི་དང་དེ་སྒྲུབ་ཀྱི་ཆོས་ཅན་གྱི་གཞི་མཐུན་དུ་གོ་བའི་ཆེད་དུ་ཡིན་པའི་ཕྱིར་ཟེར་དུས། ཕྱོགས་སྒྲ་མིང་དུ་འཇུག་པའི་གཞི་ཡིན་ན་ཤེས་འདོད་ཆོས་ཅན་ཡིན་པས་ཁྱབ་ཟེར་ནས་ལབ་ཀྱི་ཡོད་མ་རེད། ལབ་ཀྱི་ཡོད་མ་རེད། གཞི་མཐུན་དུ་གོ་བའི་ཆེད་དུ་ཡིན་པའི་ཕྱིར་ཟེར་ལབ་ཀྱི་འདུག་བ། དཔེ་ཆ་གཅིག་གི་དོན་དག་འདི་ནང་ལ་ཕྱོགས་ནི་ཆོས་ཅན་ནོ་ཟེར་ཡ་ཡོད་རེད་བ། འདི་ག་རེ་ཟེར་དགོས་རེད་ལབ་ན། ཨ་ནི། ཕྱོགས་སྒྲ་མིང་དུ་འཇུག་པའི་གཞི་དང་ཆོས་ཅན་གཉིས་ལ་གཞི་མཐུན་ཡོད་རེད། འདི་ཧ་གོ་ཡ་ཆེད་དུ་ཕྱོགས་ནི་ཆོས་ཅན་ནོ་ཟེར་ལབ་པ་རེད། འོ་དེ་ལབ་པའི་བཟོ་འདྲ་ཅིག་འདུག་བ། ཨ་ནི། ཁྱབ་པ་བསྟན་པ་མ་རེད་ཟེར་ན་ག་རེ་ཡོད། མ་རེད་ཀྱི་ཁྱབ་པ་བསྟན་པ་རེད་དེ། སྒྲ་མི་རྟག་པར་སྒྲུབ་པའི་ཆོས་ཅན་དང་ཕྱོགས་སྒྲ་མིང་དུ་ཞུགས་པའི་གཞི་ཡིན་ན་ཨ་ནི་སྒྲ་མི་རྟག་པའི་ཤེས་འདོད་ཆོས་ཅན་ཡིན་དགོས་ཟེར་ཁྱད་པར་བསྟན་དགོས་རེད། ད་ཁོང་ཚོ་ད་ལྟ་དོགས་གཅོད་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་དེ་ཡིན་ན་ཨ་ནི་བུམ་པ་དེ་ཆོས་ཅན། སྒྲ་མི་རྟག་པའི་ཤེས་འདོད་ཆོས་ཅན་ཡིན་པར་ཐལ། སྒྲ་མི་རྟག་པའི་ཕྱོགས་སྒྲ་མིང་དུ་ཞུགས་པའི་གཞི་དང་ཆོས་ཅན་གཞི་མཐུན་ཡིན་པའི་ཕྱིར་ཟེར་བ་རེད་བ། ཁྱབ་པ་བསྟན་པ་མ་ཡིན་ལ། འདི་རེད་ད། ཁྱབ་པ་བསྟན་པ་རེད་དེ་གཞུང་ནས་ཁྱབ་པ་བསྟན་དགོས་རེད་དེ། ད་ངས་ག་རེ་ལབ་སྙིང་འདོད་ཟེར་ན། ཁྱབ་པ་བསྟན་པ་མ་ཡིན་ལ་ཡིན། ཁྱབ་པ་བསྟན་པ་མ་ཡིན་ལ་ཡིན། ཨ་ནི་བུམ་པ་དེ་སྒྲ་མི་རྟག་པར་སྒྲུབ་པའི་བུམ་པ་ཀ་བ་ཨ་ནི་བུམ་པ་ཀ་བ་ལ་བུམ་པ་སྐྱེ་བའི་སྒྲ་དེ་བཏགས་མིང་ཨ་ནི་བཏགས་མིང་དེ་ལ་བཏགས་མིང་འཇུག་པ་དང་འཇུག་ཟེར། ཀ་བ་དེ་བུམ་པ་སྐྱེ་བའི་མིང་འཇུག་པའི་གཞི་མ་རེད། མིང་འཇུག་པའི་གཞི་རེད་པས་ཟེར་ན་མ་རེད། ཨོ་དེ་རེད་དེ་རེད་དེ་རེད། དེ་མ་རེད། མིང་འཇུག་པའི་གཞི་མ་རེད། མིང་འཇུག་པའི་གཞི་མ་ཡིན། མིང་འཇུག་པའི་གཞི་ཡིན་ན་བཏགས་པའི་རྒྱུ་མཚན་ཅིག་དགོས་པ་རེད་ད། རྒྱུ་མཚན་དགོས་པ་གང་རུང་ཅིག་ཚང་ནས་ཡོང་དགོས་རེད་ད། འདི་རེད་འདི་རེད། མེད་དང་མེད། ཆོས་ཅན་དང་མིང་འཇུག་པའི་གཞི་མ་རེད། གཞི་མཐུན་མ་རེད། འདི་ལབ་ཀྱང་ད་ག་དོ། ད་ལྟ་རེད་བ། འདི་ད་ལྟ་རྣམ་པར་འཇོམས་གླིང་པ་གིས་གསུངས་པ་ནང་བཞིན་ཡིན་ཟེར་ངས་ཟེར་ན་ཡང་། ག་རེ་ཟེར་ལབ་ན། ཡིན་དགོས་རེད་ཟེར་ཡ་དེ་གང་འདུག་དེ་མི་འདུག་བ། ཅེས་ཡོད་མ་རེད་འདི་ནང་ལོགས་ལ། ཨ་ནི་ཡོད་ན་ཨ་ནི་ཡིན་དགོས་རེད་ཟེར་ཡ་དེ་ཚིག་གཅིག་འདུག་བ། མ་གི་གཅིག་འདུག་བ་ཟེར་ཁོང་གྱུར་བ། མ་རེད་གི་ཀ་དག་དང་ཚོ་ཨ་ནི་ད་དེ་ཡིན་དགོས་རེད་ཟེར་ནས་ཨ་ནི་ཁྲེལ་འདྲ་རྒྱག་ཡ་ཆེ་མེད་པ་དེ་ལ། ཁྲེལ་མ་རེད་གི་འདི་རེད་བ། ཁོ་རང་ན་ཡིན་དགོས་རེད་ཟེར་ཡ་དེ་སྒྲུབ་བྱེད་ག་ཡོད་ཟེར་གཞུང་ག་གི་བསྟན་གི་འདུག་ཟེར། འདི་ནི་དེ་ག་རང་པ་ལྟ་ད་དེ། དེ་ཁ་ཐུག་ཁོ་རང་ཟིན་བཞག་ན་འགྲིག་གི་འདུག་བ། མ་རེད་གི། གོ་བའི་ཆེད་དུ་ཡིན་པའི་ཕྱིར་ད་ག་རང་ཡིན་པ་འདོད། ད་ལྟ་ག་རེ་རེད་ཟེར་ན་ཤུགས་ནི་ཆོས་ཅན་ནོ་ཟེར་ཡ་དེ་རེད་དེ། ཚིག་དེ་གི་དེ་གོ་ཡི་ཆེད་དུ་རེད་གསུངས་དེ་རེད་མ་གཏོགས། ཆགས་ཀྱི་རེད་གསུངས་དུ་མ་རེད་པ་དེ་གི། ད་ཕྱོགས་ནས། གོ་ཐུབ་ཀྱི་མ་རེད། འཁྲུལ་པ་ཡོད་རེད། འཁྲུལ་པ་ཡོད་ན་གོ་ཐུབ་ཀྱི་མ་རེད། ངས་རག་པ་ག་རེ་ཟེར་གོ་རེད་ཟེར་ན་རེད་བ། མ་ད་གི་འཁྲུལ་པ་ཡོད་ན་གོ་ཐུབ་ཀྱི་མ་རེད། མ་རེད་མ་རེད་མ་རེད། ཕྱོགས་ནི་ཆོས་ཅན་ནོ་ཟེར་ཡ་ཅིག་ཡོད་རེད་བ། དེ་གོ་ས་ཚོ་ལས་གསུམ་ཡོད་རེད། ད་ད་ལྟ་ཁོ་རང་དཀའ་སྡུག་དེ་ལ་སུ་ག་རེ་ག་རེ་ཡོད་རེད་ཟེར་ན། བསྒྲུབ་བྱ་དང་བསྒྲུབ་བྱའི་ཆོས་རྩོད་གཞི་ཆོས་ཅན་གསུམ་རེད། བསྒྲུབ་བྱ་དང་བསྒྲུབ་བྱའི་ཆོས་གཉིས་ནི་ཆོས་ཅན་མ་རེད་བ། ད་ཁོ་རང་མ་གཏོགས་ལྷག་ཡོད་མ་རེད་ད། བྱས་ཙང་ཨ་ནི། ཕྱོགས་ནི་ཆོས་ཅན་ནོ་ཟེར་གོ་ཡ་དེ་ག་རེ་གོ་དགོས་རེད་ཟེར་ན། ཕྱོགས་ཞེས་པའི་སྒྲ་འཇུག་པའི་གཞི་དང་ཆོས་ཅན་གཉིས་ཀྱི་གཞི་མཐུན་ཅིག་ཡོད་རེད། འདི་སྒྲ་ལ་བཞག་དགོས་ཀྱི་རེད་ཟེར། འདི་གོ་ཡ་གི་ཆེད་དུ་འདི་ལབ་པ་རེད་ཟེར། མ་གཏོགས་ཁོ་ཁྱབ་པ་བསྟན་པ་མ་རེད་ཟེར། ཁྱབ་པ་བསྟན་པ་མ་ཡིན་ཟེར་ན་ག་རེ་ཡོད་རེད་ད། མ་གི་ཁྱབ་པ་མ་བསྟན་ན་ཨ་ནི་གོ་ཐུབ་ཀྱི་མ་རེད། འཁྲུལ་པ་ཡོད་ན་གོ་ཐུབ་ཡ་ཡོད་མ་རེད་བ། གོ་ཐུབ་ཡ་དེ་གོ་ཐུབ་པའི་དབང་གིས་གོ་ཐུབ་ཀྱི་རེད་བ། ཕྱོགས་ནི་ཆོས་ཅན་ནོ་ཟེར་དེ་འཁྲུལ་པ་ཡོད་ན་གོ་ཐུབ་ཡ་ཡོད་མ་རེད། མ་རེད་མ་རེད་མ་རེད། ཕྱོགས་ནི་ཆོས་ཅན་ནོ་ཟེར་དེ་གོ་ས་དེ་ལ་གསུམ་ཡོད་རེད་ལ། དངོས་པོའི་ཕྱོགས་གླང་གིས་གསུང་དུས་ཙམ་པ་གསུམ་ཡོད་རེད་གསུམ། མ་ད་རྒན་བླ་མ། བསྒྲུབ་བྱའི་ཆོས་བྱས་རྩོད་གཞི་ཆོས་ཅན་གསུམ་ཡོད་རེད། བསྒྲུབ་བྱ་དང་བསྒྲུབ་བྱའི་ཆོས་གཉིས་དེ་ན་རེད་ཡོད་མ་རེད་བ། ད་རྩོད་གཞི་ཆོས་ཅན་མ་གཏོགས་ལྷག་གི་མི་འདུག་བ། བྱས་ཙང་ཀ་ཕྱོགས་ནི་ཆོས་ཅན། གསུམ་ནང་ལོགས་ལ་ག་རེ་ལ་གོ་དགོས་ཀྱི་རེད་ཟེར་ན། ཆོས་ཅན་ཡིན་མཁན་དེ་ལ་གོ་དགོས་ཀྱི་རེད་ཟེར་གོ་རེད་ད། དེ་ལ་འཁྲུལ་མེད་དུ་གོ་ན་འཁྲུལ་པ་མེད་མཁན་ཅིག་དགོས་པ་རེད་བ། ཁྱེད་རང་ཚོ་གིས་མ་འཁྲུལ་བ་ཅིག་དགོས་ཀྱི་རེད་མ་གཏོགས་ཁྱབ་དགོས་ཀྱི་རེད་མ་གཏོགས་གཞན་གོ་ཐུབ་ཀྱི་མ་རེད་ཟེར་བ། སྒྲ་གོ་ཡ་དེ་ཁྱབ་པ་ཁྱོན་ནས་དགོས་མ་རེད། མ་རེད་མ་རེད། རྒན་རྒན་ད་དུང་ངས་ཞུ་གོ། ཕྱོགས་ནི་ཆོས་ཅན་ནོ་ཟེར་དུས། དེ་ག་རང་རེད། སློབ་དཔོན་ཕྱོགས་གླང་གི་ཀུན་བཏུས་ཀྱི་ནང་ལོགས་ལ། ཕྱོགས་གོ་ས་དེ་ལ་གསུམ་གསུངས་རེད་ལ། སྒྲ་ནི་འཁྲུལ་པ་མེད་ན་ཡང་བསྒྲུབ་བྱའི་སྐྱོན་ལྡན་ཤེས་བྱ་སྟེ་ཟེར་ཡ་དེ། བ་ལ་བ་ལ་རྩ་བ་དེ་རིགས་གཏེར་རྩ་བ་དེ་ལ། བྱས་ཙང་། ག་རེ་ཟེར་ད་ལྟ་དེ། སྒྲ་གི་དོན་དེ་དང་དེ་ལ་འཇུག་མ་འཇུག་ཟེར་ཡ་དེ། འོ་དེ་ནི་ད་ལྟ་གང་བྱས་འདི་དགོས་ཀྱི་མ་རེད། ཆོས་དང་ཆོས་དང་བྲལ་བའི་ཆོས་ཅན་སྒྲས་ངེས་པར་མི་འགྱུར་ལག་བརྡའི་བཞིན་ཟེར། ཆོས་དང་བྲལ་བའི་ཆོས་ཅན་སྒྲས་དེ་མ་རེད་ཟེར། དེ་མ་རེད། དེ་སྐད་ཆ་མ་རེད། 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 ཟེར་གྱི་ཡོད་མ་རེད། ཡོད་མ་རེད། ཟེར་གྱི་ཡོད་མ་རེད། དེ་ག་ཡིན་མིན་ག་ཞིག་སློབ་དཔོན་ཕྱོགས་གླང་སློབ་དཔོན་རེད། སློབ་དཔོན་ཕྱོགས་གླང་གི་ཀུན་བཏུས་ནང་ལོགས་ལ་ཕྱོགས་གོ་ས་དེ་ལ་གསུམ་ཡོད་རེད་གསུངས་པ་རེད་བ། རེད་རེད་རེད། སློབ་དཔོན་ད་ལྟ་ཆོས་གྲགས་ཀྱི་རང་འགྲེལ་གྱི་ནང་ལོགས་ལ། ཕྱོགས་ནི་ཆོས་ཅན་ནོ་ཟེར་ལབ་དུས་ཙམ་པ། ཡི་གེ་ཀུན་བཏུས་ནང་ལོགས་ལ་ཕྱོགས་གོ་ས་དེ་ལ་གསུམ་འདུག་བ་ཟེར། འདི་ནང་ལོགས་ནས་ད་ལྟ་ག་བ་གོ་གི་ཡིན་ལབ་ན་ཆོས་ཅན་ལ་གོ་གི་ཡིན། ཕྱོགས་ནི་ཆོས་ཅན་ནོ་གསུངས་རེད། སྐུ་ཞབས་བླ་མ་ཞུ་ལི་པ་གིས་གསུངས་པ་ནང་གི་ཕལ་ཆེར་མིན་འགྲོ་བསམ་བསམ་ཅིག་མ་རེད་གོ་ཐུབ་ཀྱི་མི་འདུག་ཟེར། ཁ་ཅིག་གོ་ཐུབ་ཀྱི་མི་འདུག་སྐད་ཆ་མ་རེད་ལེ། གཅིག་གིས་རྟགས་གསལ་གཏོང་གི་འདུག་སློབ་དཔོན་ཕྱོགས་གླང་གི་གཞུང་ཅིག་ཡོད་རེད་བ། འདི་ལ་དོན་དག་བཤད་ཀྱི་ཡོད་རེད། སློབ་དཔོན་ཆོས་གྲགས་ཀྱིས་དོན་དག་བཤད་ཀྱི་ཡོད་རེད། ཚིག་ཆུང་ཆུང་ཅིག་མ་གཏོགས་གསུངས་ཡོད་མ་རེད། ཕྱོགས་ནི་ཆོས་ཅན་ནོ་ཟེར་ནས་གསུངས་རེད། ད་འདི་དོན་དག་ག་རེ་ཟེར་དུས་པཎ་ཆེན་བསོད་ནམས་གྲགས་པས་དེ་གསུངས་རེད། འོ་དེ་རེད་ད། ལགས་སོ། ཕྱོགས་ཞེས་པའི་སྒྲ་འཇུག་ས་སྒྲ་གོ་ས་དེ་ལ་སློབ་དཔོན་ཕྱོགས་གླང་གིས་གསུམ་གསུངས་པ་དེ། ཕྱོགས་ཆོས་ཞེས་པའི་ཕྱོགས་དེ་ག་བ་གོ་གི་རེད་ལབ་ན། སྒྲ་ལ་གོ་གི་རེད་ཟེར། ལགས་སོ། ཕྱོགས་ནི་ཆོས་ཅན་ནོ་གསུངས་རེད། ལགས་སོ། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཞེས་པའི་ཕྱོགས་དེ་སྒྲ་གོ་ལ་གོ་དགོས་ཡ་ཁྱད་ཆོས་ག་རེ་ཚང་དགོས་རེད་ཟེར་དུས་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཞེས་པའི་ཕྱོགས་མིང་དུ་བཅུག་པའི་གཞི་དང་ཆོས་ཅན་གྱི་གཞི་མཐུན་ཡིན་ངེས་ཅིག་དགོས་པ་རེད། ཁྱད་ཆོས་དེ་འདྲས་དེ་ལ་གོ་གི་རེད་མ་གཏོགས་ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་ཆོས་ཅན་གྱི་ག་ས་སྒྲ་ཞེས་པའི་མིང་དུ། སྒྲ་མི་རྟག་པའི་ཕྱོགས་ཞེས་པའི་སྒྲ་འཇུག་པ་ཙམ་གྱིས་ཨ་ནི། ཁྱད་ཆོས་ག་ས་སྒྲ་མི་རྟག་ཕྱོགས་ཆོས་ཞེས་པའི་ཕྱོགས་དེ་གོ་ཐུབ་ཀྱི་མ་རེད་ཟེར་དུས་གསུང་གི་ཡོད་རེད་བ། ད་ལྟ། རྒན་ཕུན་ཚོགས། ཁྱད་ཆོས་འདི་ཚང་དགོས་རེད་གསུང་གི་ཡོད་རེད། མ་རེད་མ་རེད། ད་སྐད་ཆ་མང་པོ་ཞིག་རང་མི་འདུག་རེད་བ། ཨ་ལས་འདི་ལས་མིང་དུ་བཅུག་པའི་གཞི་ཡིན་ན། ཕྱོགས་སྒྲ་མིང་དུ་བཅུག་པའི་གཞི་ཡིན་ན་ཤེས་འདོད་ཆོས་ཅན་ཡིན་པས་མ་ཁྱབ་ལབ་ན་ག་རེ་བཏང་ཡ་ཡོད་ད། མ་ད་དེ་བས་དགོངས་པ་དང་ས་འགལ་མ་རེད་མ་རེད་མ་རེད། གོ་འགལ་ཁོ་རང་ཡོད་མ་རེད། ག་བ་འགལ་གྱི་འདུག་འདི་འདྲ་བ། ཨ་ལས་ཨ་ལས། ཁ་ཅིག་བཀག་འདུག་ཁ་ཅིག་གིས་བཀག་འདུག་ཟེར་ཡང་དེ་ནི་རེད་ད། ཡ་བྱ་གཉིས་ནི་རྟག་ན་འགྱུར། ཚོགས་པ་གཅིག་ལ་དངོས་མེད་འགྱུར་ཟེར་ཡ་དེ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཞེས་པའི་སྒྲ་དེ་རེད། སྒྲ་དེ་ནམ་རྒྱུན་ནི་ག་རེ་ཟེར་དུས་ཙམ་པ་ཡ་བྱ། དཔེར་ན་ད་ལྟ་གང་ཅི་སྒྲ་དང་མི་རྟག་པ་རེ་རེ་བཏགས་མིང་དུ་འཇུག་གི་རེད། ཚོགས་པ་སྒྲ་མི་རྟག་པ་དེ་ལ་དངོས་མིང་དུ་འཇུག་གི་རེད་ཟེར་ནས་འོ་ཅང་འདུག་ཟེར་ལབ་གི་ཡོད་རེད། ད་ལས་དེ་གཅིག་རེད་བ། ལགས་རེད་ལགས་རེད། དགོངས་པ་རབ་གསལ་ཤོག་23ནང་ལ། ད་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་རྟགས་ཚིག་དང་པོ་བྱེད་པའི་སྐབས་སུ་ཕྱོགས་ཆོས་ཞེས་པའི་ཕྱོགས་སྒྲ་འཇུག་པའི་གཞི་དེ་ལ་རང་སྒྲ་མི་རྟག་ཞེས་བྱེད་པའི་སྒང་ལ་ཡིན་དགོས་རེད་ཟེར་ལབ་དགོས་རེད། དེ་རེད། དེ་ག་ད་འདོད་ཨ་ལས་སེ་ཨ། ཁ་ཅིག་གིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཚུལ་དང་པོ་འཆད་པའི་སྐབས་སུ་སྒྲ་ལ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སྒྲ་མིང་གིས་བསྟན་པ་ཆོས་ཅན་དགོས་པ་ཡོད་དེ། ཁ་ཅིག་གིས་སྒྲ་དེ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཀྱི་མིང་གིས་གདགས་རུང་གི་ཆོས་ཅན་དུ་གོ་བའི་ཆེད་ཡིན་པའི་ཕྱིར་ཞེས་དགོས་པ་མི་འཐད་དེ། དེ་ལྟར་ན་བུམ་པ་སྒྲ་མི་རྟག་པར་སྒྲུབ་པའི་ཆོས་ཅན་མ་ཡིན་པར་ཐལ་བར་འགྱུར་བས། འདོད་ན་དེ་དེ་སྒྲུབ་ཀྱི་མཐུན་དཔེའི་ཆོས་ཅན་མ་ཡིན་པར་ཐལ་བར་འགྱུར་ཞིང་། འདོད་ན་དེ་དེ་སྒྲུབ་ཀྱི་མཐུན་དཔེ་ཡང་དག་མ་ཡིན་པར་འགྱུར་བའི་ཕྱིར་ཟེར་ཏེ་བཀག་དགོས་ཡག་སོ་རེ་གསུང་གི་མི་འདུག་བས། ཨ་ལས་ཅིག་གཟིགས་དང་། ཤོག་གུ་23དེ། ད་དགོས་པ་ཡོད་དེ། རེད་དེ། ཐར་འདོད་ཀྱི་ཁྱབ་པ་ཤེས་སོང་ཨ། རྒན་གྱིས་ད་ལྟ་འོ་དེ། གོ་སོང་ད་ངས་ཅིག་གོ་སོང་གང་དེ་ལ་རྒན་ཁ་ཅིག་གི་འདོད་པ་དེ་བཀག་ས་དེ་གསལ་པོ་ཆགས་འདུག་གི། ཁ་ཅིག་ག་རེ་ཟེར་ན། ཕྱོགས་ནི་ཆོས་ཅན་ནོ། ཕྱོགས་སྒྲ་བསྟན་པ་ལ་དགོས་པ་མི་འདུག་ཟེར་ཏེ། ཐལ་འགྱུར་དང་པོ་དེ་རྟགས་མ་གྲུབ་སྟེ། ཨ་ནི་ད་ལྟ་སྒྲ་དེ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སྒྲ་མིང་དུ་འཇུག་པའི་གཞི་དང་དེ་སྒྲུབ་ཀྱི་ཆོས་ཅན་གཞི་མཐུན་གོ་བའི་ཆེད་དུ་དགོས་པ་དེ་རེད་ལབ་འདུག་དེ་ཁ་ཅིག་བཀག་ཡོང་དུས་བསམ་པ། དེ་དགོས་པ་ཡོད་རེད་ཟེར་གི། དགོས་པ་ཡོད་རེད་ཟེར་མ་གཏོགས་ཁྱབ་པ་དགོས་པ་ཡོད་རེད་ཟེར་ཡ་ཁ་ཅིག་ དགོས་པ་ཡོད་རེད་ཟེར། ཁ་ཅིག་བཀག་གི་འདུག་ཁ་ཅིག་ཁྱེད་རང་དེ་འདྲ་ཟེར་ན་འགྲིག་མ་རེད། བུམ་པ་དེ་ཨ་ནི་སྒྲ་མི་རྟག་ཕྱོགས་ཆོས་ད་ལྟ་བསྟན་པ་ལ་དགོས་པ་མེད། རྒྱུ་མཚན་ཡང་མེད་པའི་ཕྱིར་ན་རྟགས་དང་པོ་མ་གྲུབ་སྟེ་ཟེར་སོང་བ། དགོས་པ་ཡོད་རེད་ཟེར། དེ་རང་མེད་ཁྱབ་པ་གྲུབ་མི་འདུག་ད། ཁྱབ་པ་མེད་ན་འོ་དེ་དེ་སྒྲ་མི་རྟག་སྒྲུབ་པའི་ཕྱོགས་ཆོས་ཞེས་པའི་ཕྱོགས་སྒྲ་མི་རྟག་སྒྲུབ་པའི་ཕྱོགས་ཆོས་ཞེས་པའི་ཕྱོགས་སྒྲུབ་པའི་གཞི་ཡིན་ན། སྒྲ། མ་པཎ་ཆེན་དགོངས་པ་ཞུ་གོ་གསལ་པོ་དེ་ད་ལྟ་བསྟན་པ་ལ་དགོས་པ་མེད། གང་དེ་གང་དེ་བརྩི་དགོས་ཡ་མི་འདུག་དྲན་ངས་ད་ 21ནང་ལ་འདུག་ཨ། ཤོག་གྲངས་23གི་མཐའ་དེ་འདི་རེད་ལབ་ཡོད། ད་སོང་འོག་ལ་ཅིག་ཡོད་རེད། རེད་རེད། ཤོག་གྲངས་23གི་མཐའ་དེ་འདི་རེད་ལབ་ཡོད་འདུག་ཕྱི་རྐྱེན་སྔར་གྱི་ལ་ཟེར་བ། དགོས་པ་ཡོད་དེ་ཟེར་གྱི་འདུག་བ། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཚུལ་དང་པོ་འཆད་པའི་སྐབས་སུ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཞེས་པའི་སྒྲ་འཇུག་པའི་གཞི་དེ་རེད་བ། སྒྲ་མི་རྟག་པར་སྒྲུབ་པའི་ཆོས་འདི་ཆོས་ཅན་ཁོ་ན་ལ་རེད་བ་གོ་བའི་ཆེད་དུ་ཡིན་ཟེར་གྱི་འདུག་བ། འོ་དེ་མི་འཐད་ཟེར་གྱི་འདུག་ལ་རེད་བ། ད་གིན་ཡིན་ནི་ཕྱོགས་སྒྲ་དེ་ནི་གསུམ་ཀ་ལ་འཇུག་པ་དེ་གསལ་པོ་ཆགས་ཀྱི་འདུག་བ། འདི་གསལ་པོ་འཇུག་པ་དེ། ཁ་ཅིག་གིས་འོ་འདི་འོ་དེ་གསལ་པོ་དེ་གསུང་གི་འདུག་བ། ད་པཎ་ཆེན་རང་ལུགས་ཀྱི་དེའི་འོག་ལ་ཞིབ་ཆ་ག་རེ་བྱེད་ཀྱི་འདུག་རེད་བ། ཕྱོགས་ནི་ཆོས་ཅན་ནོ་ཟེར། ལུང་དུ་དྲངས་ཀྱི་འདུག་དེ་ལ་སྐྱོན་མེད་དེ། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཞེས་པའི་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སྒྲ་འཇུག་པའི་གཞི་དེ་ལ་སྒྲ་གོ་སྒྲ་མི་རྟག་པའི་ཆོས་འདི་ཆོས་ཅན་དབང་དུ་བྱས་པར་མཛད་པ་ཡིན་ཟེར་བ་དེ་གསལ་པོ་འདུག་བ། ཡིན་ཙང་ཕྱོགས་སྒྲ་དེ་གསུམ་ཀ་ལ་འཇུག་པ་བྱེད། རེད་རེད། འདི་ལྟར་རེད། ཕྱོགས་སྒྲ་དེ་གསུམ་ཀ་འཇུག་པ་དེ་ལ་གང་དེ་དོགས་པ་ཡོད་མ་རེད། མེད། ཕྱོགས་སྒྲ་གསུམ་ཀ་འཇུག་པ་རེད་དེ། དེ་ལ་དོགས་པ་ཡོད་མ་རེད། ཕྱོགས་ཆོས་ཞེས་པའི་ཕྱོགས་ཞེས་པའི་སྒྲ་དེ་རེད། ད་ལྟ་ དེ་སྒྲུབ་ཀྱི་ཆོས་ཅན་གྱི་གཞི་མཐུན་ཡིན་ན་ལབ་རོགས། ཆོས་ཅན་གྱི་གཞི་མཐུན་ལབ་དགོས་ཡ་དེ་མི་རྟག་པ་བཅད་དེ་རེད་བ། རེད་རེད། དེ་རེད་དེ་རེད། ཆོས་ཅན་གྱི་གཞི་མཐུན་ཡིན་ན། ཡིན་ཙང་ད་ལྟ་དེ་རེད་བ། ཕྱོགས་སྒྲ་དེ་གསུམ་ཀ་ལ་འཇུག་པ་དེ་གསལ་པོ་ཆགས་ཀྱི་འདུག་ད་འདི་ག་དེ་དོགས་པ་ག་རེ་འདུག་ཟེར་ན་རེད་བ། ང་ཚོ་དེ་ལབ་ཀྱི་འདུག་བ། པཎ་ཆེན་གྱིས་ལབ་ཡིན་ན་རེད་བ། དགོས་པ་ཡོད་དེ་ཟེར་རེད་བ། ཁ་ཅིག་གཅིག་འདུག་བ། ཁ་ཅིག་གཞན་དག་ཞིག་རེད་བ། ད་ག་རང་གསལ་པོ་རེད་ཟེར་གྱིན་དེ། དེ་ལ་ཁོ་ན་རེ། སྒྲ་མི་རྟག་པར་སྒྲུབ་པའི་གཞི་ཡིན་ན་སྒྲ་མི་རྟག་པར་སྒྲུབ་པའི་ཤེས་འདོད་ཆོས་ཅན་ཁོ་ན་རེ། དེ་ལྟ་བུའི་སྒྲ་འཇུག་པའི་གཞི་ཡིན་ན་སྒྲ་མི་རྟག་པར་སྒྲུབ་པའི་ཤེས་འདོད་ཆོས་ཅན་ནམ་སྒྲ་ཁོ་ན་ཡིན་དགོས་པར་ཐལ། དེ་སྒྲུབ་ཀྱི་དེ་ལྟ་བུའི་སྒྲ་དེ་དེ་ཁོ་ན་ལ་འཇུག་པའི་ཕྱིར་ན། འདོད་ན་སྒྲ་མི་རྟག་པར་སྒྲུབ་པའི་ཤེས་འདོད་ཆོས་ཅན་ཆོས་ཅན་ཞེས། ཆོས་ཅན་དེར་ཐལ། དེའི་ཕྱིར་ཞེ་ན་རང་ལྡོག་ལ་འཁྲིལ་བའི་ཆོས་ཅན་སྐྱོན་ཅན་ནོ། དེ་ལན་རྒྱག་དགོས་ཡ་ཡོད་མ་རེད། རང་ལྡོག་འཁྲིལ་བའི་ཆོས་ཅན་དེ་ལན་རྒྱག་ཡ་ཡོད་མ་རེད། སེ་ཡང་ཡ་ཏྲི་ཏྲི་བཏང་མ་བྱེད་ད། འུ་དེ་ཕྱོགས་ཆོས་ཞེས་པའི་ཕྱོགས་སྒྲ་མིང་དུ་འཇུག་པའི་གཞི་ཟེར་དེ་རེད། གཉིས་པ་དེ། དང་པོ་བཞག་དེ་ཡ་དེ་ཕྱོགས་ཞེས་པའི་མིང་དེ་རེད། ད་ལྟ་དེ་ ད་དང་པོ་བྱེད་པའི་སྐབས་སུ་ཕྱོགས་ཞེས་པའི་མིང་དེ་རེད། རྟགས་གསལ་གཅིག་པ་རེད། གཅིག་པ་རེད། གཅིག་པ་ག་རེ་གཅིག་པ་རེད། ཁྱེད་ཚོས་ལན་རྒྱག་ལན་རྒྱག་མིང་ཆོས་ནི་མ་བརྟགས་སྐད་ཆ་བཤད་དེ་རེད། ལན་རྒྱག་ཁྱེད་ཚོས་དེ་རེད། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཞེས་པའི་ཕྱོགས་ཞེས་པའི་སྒྲ་འཇུག་པའི་གཞི་ཡིན་ན་སྒྲ་ཡིན་པས་ཁྱབ་ཐལ། ཁྱབ་རེད་ཁྱབ་རེད། བུམ་པ་ཞིག་དེ་དག་དེའི་ཕྱིར། བུམ་པ། བུམ་པ་རྟགས་མ་གྲུབ་རེད། བཏགས་མིང་དུ་འཇུག་པའི་ཕྱིར། རྟགས་མ་གྲུབ་རེད། མི་འཇུག་སྟེ། མིང་ཁོ་ན་མི་འཇུག་པའི་ཕྱིར། མི་འཇུག་བཏགས་མིང་དུ་འཇུག་པའི་ཕྱིར། རྟགས་མ་གྲུབ་ཟེར། མི་འཇུག་སྟེ། མིང་མི་འཇུག་པའི་ཕྱིར། གྲགས་པའི་སྒོ་ནས་སྒྲ་ཁོ་ན་ལ་འཇུག་པའི་ཕྱིར། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཞེས་པའི་སྒྲ་དེ་ཆོས་ཅན། བུམ་པ་ལ་བཏགས་མིང་དུ་མི་འཇུག་པར་ཐལ། ཕྱོགས་ཞེས་པའི་སྒྲ་འདོད་རེད། ཚར། ཚར། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཞེས་པའི་སྒྲ་ཡི་མིང་དུ་འཇུག་པའི་གཞི་ཡིན་ན་སྒྲ་ཡིན་པས་ཁྱབ་ཀྱི་མ་རེད། བུམ་པ་ཆོས་ཅན། དྲི་བ་དེ་རོ། མི་དྲི་བ་བཏང་ཡ་དེ་རོ། དྲི་བ་ཁྱོན་ནས་མགོ་ཚོས་བསྡད་ཡོད་མ་རེད་ཟེར། རྣམ་ཤེས་དྲང་མོ་རེད་འདུག་བ། མི་ཚ་པོ་བཏང་ཐུབ་ཀྱི་ཡོད་མ་རེད། ད་མ་རེད་མ་ད་ལས་སྐད་བབ་སེ་ཡ། མི་དྲི་བ་བཏང་མཁན་ག་རེ་བཏང་གི་ཡོད་རེད། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཞེས་པའི་སྒྲ་གི་མིང་འཇུག་པའི་གཞི་དང་ཆོས་ཅན་གྱི་གཞི་མཐུན་ཡིན་ན། སྒྲ་ཡིན་པས་ཁྱབ་ཀྱི་མི་འདུག་ག་རེ་ཟེར། ཞོག་ཟེར་དུས་བུམ་པ་ཆོས་ཅན་མི་དེ་བཙུགས་དེ་རུ། ཆགས་ཀྱི་མ་རེད་བ། དེ་ཆགས་ཀྱི་མ་རེད་བ། ཞོག་བུམ་པ་སུས་ཆགས་ཀྱི་འདུག་དེ། མི་རྟག་པ་ཆོས་ཅན་ལ་མི་རྟག་པ། བུམ་པ་ཆོས་ཅན་དེ་ཡིན་པར་ཐལ། ག་རེ་ཆོས་ཅན་ཟེར། བུམ་པ་ཆོས་ཅན་དེ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། འདོད་རེད་བ། བུམ་པ་ཆོས་ཅན་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཞེས་པའི་མིང་འཇུག་པའི་གཞི་མ་ཡིན་པར་ཐལ། འདོད་རེད་བ། བཏགས་མིང་དུ་འཇུག་ཕྱིར། རྟགས་མ་གྲུབ། མི་འཇུག་སྟེ། མི་འཇུག་པར་ཐལ། མིང་ཁོ་རང་མི་འཇུག་པའི་ཕྱིར། ཀ་བ་ཞེས་སྒྲ་བུམ་པ་ལ་བཏགས་མིང་དུ་མི་འཇུག་པར་ཐལ། ཅིའི་ཕྱིར། མིང་ཁོ་རང་མི་འཇུག་རྟགས་མ་གྲུབ། མཚུངས་པའི་ཕྱིར། རྟགས་མ་གྲུབ། ཤོད་དང་། གྲགས་པའི་སྒོ་ནས་ཁྱད་པར་སྦྱིན་བདག་བྱ་ཡ་མེད་པའི་ཕྱིར། ཀ་བ་ལ་བུམ་པ་ཞེས་པའི་སྒྲ་དེ་གྲགས་པའི་སྒོ་ནས་འཇུག་པར་ཐལ། གྲགས་པའི་སྒོ་ནས་འཇུག་པ། ད་རེད་ཀྱང་། ཀ་བ་ཞེས་སྒྲ་བུམ་པ་ལ་གྲགས་པའི་སྒོ་ནས་འཇུག་པར་ཐལ། ཡོད་རེད། ཨོ་ཡ། ཀ་བ་ཞེས་པའི་སྒྲ་དེ་བུམ་པ་ལ་ཡང་ཡོངས་སུ་གྲགས་པ་ཡིན་པར་ཐལ། གྲགས་པ་ཡིན་པ་འདོད་རེད། གྲགས་ཏེ། བུམ་པ་ཀ་བ་ཞེས་པའི་སྒྲ་དེ་བུམ་པ་ལ་མིང་དུ་གྲགས་རེད། གྲགས་ཏེ། མིང་དུ་གྲགས་ཐལ། སྒྲ་ཡིན་ཞེས་ལབ་ད། སེ་ཡ་སེ་ཡ། མིང་དུ་གྲགས་ཐལ། དེ་ལ་གྲགས་ན། ཉོན་ཉོན། པ་སངས་ཀྱིས་ལབ་ཡོད་ཞེས་ལབ་ད། ཉོན་ཉོན། ལབ་ད། ཝེ། ཡོད་རེད་བ། མཁས་པ་རྣམས་ཀྱིས་བཞག་ཚུལ་གྱི་ཁྱད་པར་དེ་དག་མེད་པ་གང་ཞེས་རེད་ད། འཇིག་རྟེན་གྲགས་ཚུལ། མིང་དུ་ག་རེ་སྦྱར་བྱ་རྟོག་ཡུལ་ན་ཡོད་པའི་ཕྱིར། མིང་ག་རེ་སྦྱར་བྱ། སྤྱིར་བཏང་མིང་རྟོག་ཡུལ་ན་ཡོད་པ་ཡིན་ཙང་གང་ག་སྦྱར་བྱ་རེད། ཅི་རེད་བ། ཁྱད་པར་གང་སྦྱར་བྱ་ཡིན་པར་ཐལ། གྲགས་པའི་སྒོ་ནས་དེ་ནས་མེད་པ་གང་ཞེས་སོ། ཕྱོགས་ཞེས་པའི་སྒྲ་དེ་ཆོས་ཅན། ཀ་བ་ལ་བཏགས་མིང་དུ་བུམ་པ་བཏགས་མིང་དུ་འཇུག་པར་ཐལ། ཅིའི་ཕྱིར། རྟོག་ཡུལ་ན་ཡོད་པ་གང་གང་སྦྱར་བྱ་ཡིན་པའི་ཕྱིར། རྟོག་ཡུལ་ན་ཡོད་པ་གང་ཡིན་མ་གྲགས་པའི་ཕྱིར། མེད་མེད་དེ་ལས་མ་རེད་དེ། ད་ནི་འཇུག་མ་རེད་འཇུག་མ་རེད་དེ་འཇུག་མ་རེད། དེ་རེད་བ། ངས་བསྐྱར་བ། ད་མི། མིང་དེ་ཆུ། ད་ལྟ་གང་ཅི་ག་རེ་རེད་ཟེར་ཡ་མ་རེད་བ། ཀ་བ་ཞེས་པའི་སྒྲ་དེ་བུམ་པ་ལ་བཏགས་མིང་འཇུག་ལ་ར། བཏགས་མིང་འཇུག་བཏགས་མིང་འཇུག་པའི་མིང་འཇུག་པའི་གཞི་མ་ཡིན་ཟེར་ནས་འདི་ཟེར་བ། བཏགས་མིང་འཇུག་པའི་གཞི་མ་ཡིན་ཟེར། ངས་འདི་ད་ངས་ནས་འདི་ཟེར་གྱི་ཡོད་རེད། མིང་དུ་འཇུག་པའི་གཞི་ཡིན་ན་དངོས་མིང་འཇུག་ཆ་དང་། འཇུག་ཟེར་ཡིན། དེའི་ཁྱད་པར་མ་རེད་ཟེར། ཅི་ཕྱིར། ཅི་ཕྱིར། བྲམ་ཟེ་ཁ་ཆེ་རྣ་ཉག་ལ་སེང་གེ་ཞེས་པའི་སྒྲ་དེ་བཏགས་མིང་འཇུག་པའི་མིང་དུ་འཇུག་པའི་གཞི་རེད། ཀ་བ་ཞེས་པའི་སྒྲ་དེ་བུམ་པ་ལ་བཏགས་མིང་དུ་ད་དེ་ཡིན་ད་དེ། གཞི་མ་རེད། དེ་ན་ཞེས་སྒྲ་ཕྱོགས་ཞེས་པའི་སྒྲ་དེ་བུམ་པ་ལ་བཏགས་མིང་དུ་འཇུག་བཏགས་མིང་འཇུག་པའི་གཞི་མ་ཡིན། བཏགས་མིང་དུ་འཇུག་པའི་གཞི་ཡིན་ནི་རེད་བ། སྒྲ་དེ་ལ་དེ་ནི་ཁོ་གོ་བ་ཞིག་དགོས་ཀྱི་འདུག་ཟེར་ད། མིང་དུ་འཇུག་པའི་གཞི་ཡིན་ན་བཏགས་མིང་དུ་འཇུག་པའི་གཞི་ཡིན་ནི་རེད་བ། ཁོ་གོ་བ་ཞིག་དགོས་ཀྱི་འདུག་ཟེར། འོ་དེ་དེ། མིང་དུ་འཇུག་ན་དངོས་མིང་དུ་འཇུག་པའི་ཆ་དང་། ཅི་ཕྱིར། ཤོག་བྲམ་ཟེ་ཁ་ཆེ་རྣ་ཉག་ལ་སེང་གེ་ཞེས་པའི་སྒྲ་དེ་བྲམ་ཟེ་ཁ་ཆེ་རྣ་ཉག་ལ་བཏགས་མིང་དུ་འཇུག་བཏགས་མིང་དུ་འཇུག་མིང་དུ་འཇུག་བཏགས་མིང་ཡིན། བཏགས་མིང་དུ་འཇུག་ན་མིང་དུ་འཇུག་པའི་ཆ་དང་། ཅི་ཕྱིར། མ་ཁྱབ་ཟེར། ཨ་ནི་བྲམ་ཟེ་ཁ་ཉིན། བཏགས་མིང་འཇུག་ན་མིང་འཇུག་པའི་གཞི་ཡིན་པས་མ་ཁྱབ། བུམ་པ་ཞེས་པའི་སྒྲ་དེ་ཀ་བ་ལ་བཏགས་མིང་འཇུག་ཀྱང་བུམ་པ་ཀ་བའི་བཏགས་མིང་འཇུག་པའི་གཞི་མ་རེད་ཟེར་དེ་རེད་ད། ངས་ད་ངས་ནས་དེ་ཟེར་ཡིན་ད། དེ་ལ་བཏང་ད་ད་ད་ཟེར། འདི་སྙན་པ་ནས་ཁྱད་པར་ཆེ་གི་ཡོད་ཁྱོད་རང་། བཏགས་མིང་དུ་འཇུག་པར་ཐལ་ཟེར་འདོད། བུམ་པ་དེ་ཀ་བ་ཞེས་པའི་སྒྲ་ཡིས་བཏགས་མིང་འཇུག་པའི་གཞི་ཡིན་པར་ཐལ་ཟེར་ཅི་ཕྱིར་མིང་འཇུག་པའི་གཞི་མ་ཡིན་ཟེར། བཏང་དང་ཁྱོད་ལ་རྒན་ཐག་ཚོད་ལ་བཏང་དང་ནི། ལགས་ལགས་བཏང་དང་། བཏང་དང་བཏང་དང་། རྒན་ཁ་གཏད་ཚོད་ལ་བཏང་དང་ནི། མི་བཏང་དང་མ་ལབ་དང་མེད། ངས་སོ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 ་ཁས་ལེན་བྱེད་སྟངས་བྱོས་རེད་ཟེར། ངས་ད་གིན་ནས་ཁས་ལེན་ག་རེ་རེད་ཟེར་ན། གསལ་དང་གསལ་དང་ད། ཨ་ལས་རེད་བ། རྒན་ཐག་ཚོད་ལ་ཞུ། རྒན་ཐག་ཚོད་རྒན་ཐག་ཚོད། ཀ་བ་ལ་ངས་ཅིག་ཞུ་དགོས་རེད་བ། འདི་ཚོ་ནི་ག་རེ་རེད་ཟེར་ན་ཙམ་པ། གོ་བོ་ཞིག་དང་རྭ་ཅན་ཟེར་ཡ་བརྗོད་རེད་བ། དེ་ཚོ་གྲགས་པའི་སྒོ་ནས་ཁྱད་པར་ཡོད་པ་མང་པོ་ཞིག་བཤད་ཀྱི་ཡོད་རེད། བྱས་ཙང་དེ་ཚོ་འགྲོ་བ་ད་ལྟ་གང་བྱས་ག་རེ་ཟེར་དུས་ཙམ་པ་ཕྱོགས་ཆོས་ཞེས་པའི་སྒྲ་ཟེར་ཡ་འདྲ་པོ། གོ་བོ་ཞེས་པའི་སྒྲ་ཟེར་ཡ་འདྲ་པོ། རྭ་ཅན་ཞེས་པའི་སྒྲ་ཟེར་ཡ། འོ་ཙང་དེ་ཚོ་གྲགས་པའི་སྒོ་ནས་ཅིག་དོན་གོ་ལ་ཅིག་ཅིག་ཅིག་འཇུག་ཡ་ཅིག་བཤད་ཀྱི་འདུག་ཨ། དེ་ཚོ་མཐོང་ཡོད་ཀྱི་རེད་བ། ང་ཚོའི་བསྡུས་གྲྭ་ནང་ལ་ཡོད་པ་བལྟས་བལྟས་ཡ་ཐར་དོ་བས་ཐར་དོ། བལྟས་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 ཡ། དངོས་མིང་དུ་ཞུགས་པའི་གི་གཞི་དང་དངོས་མིང་ཞུགས་ལ་ཁྱད་པར་ཡོད་པ་ནང་བཞིན་གྱི་དེ་བཞིན་དུ་བཏགས་མིང་ཡང་ཤེས་པར་བྱའོ། ཁྱོད་རང་ཚོ་དེ་འདི་རེད་འདུག་ཨ། དངོས་མིང་དུ་ཕལ་ཆེར་ཞུགས་ན་དངོས་མིང་ཡིན་ངེས་སོར་གྱི་ཆེ་གི་འདུག་ཨ། དངོས་མིང་དུ་ཞུགས་པའི་གི་འདི་གཉིས་ལ་ཁྱད་པར་ཡོད་པ་ནང་བཞིན་གྱི་དེ་བཞིན་དུ་བཏགས་མིང་ཡང་ཤེས་པར་བྱའོ། སྤྱིར་བཏང་བཏགས་མིང་ལ་ཕར་ཕྱེ་འོང་དུས་འདྲ་བ་རྒྱུ་མཚན་དུ་བྱས་པའི་གི་བཏགས་མིང་དང་། ཨ་ནི། བདག་གཅིག་འབྲེལ་དང་དེ་བྱུང་འབྲེལ་རྒྱུ་མཚན་དུ་བྱས་པ་དང་། ཨ་ནི་སྒྲ་ལ་སྒྲ་མི་རྟག་ཕྱོགས་བྱས་པ་དེ་བཏགས་མིང་དུ་ཞུགས་ཀྱི་རེད་མ་གཏོགས་བཏགས་མིང་མ་རེད་ཟེར་ར། རྒྱུ་མིང་འབྲེལ་ལ་བཏགས་པ་འབྲེལ་མིང་རྒྱུ་ལ་བཏགས་པ་དེ་ཚོ་ཡོད་པ་ཨ་ནི་དེ། ཤེས་པར་བྱའོ་ཟེར་ཚུལ་བ་བླ་མ་རིན་པོ་ཆེ་འཆད་པ་བྱས་ཚར་རེད་ད། ད་ལྟ་རྒན་ཐང་དུ་སོང་བ་ནང་བཞིན་ད་ལྟ་དེ་སྐབས་ལ་གཞན་ལྡན་རྣམ་བཅད་ཀྱི་སྒྲ་དང་མི་ལྡན་རྣམ་བཅད་ཀྱི་སྒྲ་ཟེར་ཏེ་བསམ་བཏང་དགོས་འདུག་ཨ། སྒྲ་རིགས་གཅིག་ཁོ། ཕྱོགས་སྒྲ་དེ། ཨ་ནི་སྒྲ་དང་མི་རྟག་པ་གསུམ་ཀར་འཇུག་གི་ཁོ་མི་ལྡན་རྣམ་བཅད་རེད། སྒྲ་ལ་འཇུག་པའི་ཚེ། ད་རྟགས་གསལ་དང་པོ་བྱེད་པའི་སྐབས་སུ་ཕྱོགས་ཆོས་ཞེས་པའི་ཕྱོགས་དེ་གྲགས་པའི་སྒོ་ནས་གཞན་ལྡན་རྣམ་བཅད་ཆགས་ཚར་བ། ཁོ་སྐབས་ཐོག་སྒོ་ནས་རེད་བ། དཔེར་ན་གླང་པོ་ཆེ་ལ་ལག་ལྡན་ཟེར་ཡ་དེ་གླང་པོ་ཆེ་ཁོ་ན་ལ་འཇུག་པ་དེ་མི་གཞན་ལྡན་རྣམ་བཅད་ཆགས་འགྲོ་བ་དེ་གྲགས་པའི་སྒོ་ནས་རེད་བ་མ་གཏོགས་རྒྱུ་མཚན་གཅིག་པ་རེད་བ། ང་ཚོ་ལག་པ་ཡོད་རེད་དེ་ང་ཚོ་ལ་འཇུག་གི་ཡོད་མ་རེད་ད་དེ། ད་གྲགས་པའི་སྒོ་ནས་དེ་ཁོ་ན་ལ་འཇུག་འགྲོ་བ་གཅིག་ཁོ་རྒྱུ་མཚན་སྒོ་ནས་འཇུག་འགྲོ་བ་གཅིག་གཉིས་འདུག་བ། དངོས་མིང་འཇུག་པའི་གཞི་དེ་ཚོ་རྒྱུ་མཚན་སྒོ་ནས་འཇུག་འགྲོ་བ། བུམ་པ་ལ་དངོས་པོ་ཞེས་པའི་སྒྲ་དེ་དངོས་མིང་དུ་འཇུག་སྟེ་ཁོ་རྒྱུ་མཚན་གྱི་རེད་བ། དངོས་ཡིན་པའི་ཕྱིར་ཚུར་བརྟག་དགོས་རེད་བ། བརྟག་དགོས་རེད། དེ་ལ་ཁྱད་པར་དགོས་རེད་ད། དེ་དངོས་ཡིན་ན་དེ་དངོས་མིང་དུ་འཇུག་པའི་ཆ་འདོད་རེད་བ། ད་ད་ལྟ་བུམ་པ་ལ་ཀ་བ་ཞེས་པའི་བཏགས་མིང་དུ་འཇུག་བཏགས་མིང་འཇུག་པའི་གཞི་མ་ཡིན་ཞེས་པ་བྱེད་ཀྱི་འདུག་བ། དེ་བྱེད་དུས་ད་དེ་ལ་ཡང་བཏགས་མིང་དུ་འཇུག་སྟེ་ཅིག་ལབ་དེ་ལ་ང་ཚོ་རྒྱུ་མཚན་ཅིག་བཀོད་དགོས་འདུག་ར། གཞི་མ་ཡིན་ཟེར་ཡ་དེ་གས་ད་ལྟ་རྒྱག་པའི་གསུང་བ་ནང་བཞིན་བྱེད། རྒན་ཕུན་ཚོགས་ ད་ལྟ་འདི་རེད་ད་རེད་བ། བཏགས་མིང་དུ་འཇུག་པའི་གཞི་དང་བཏགས་མིང་ཡིན་པ་ལ་ཁྱད་པར་ཡོད་རེད། རེད་དེ་རེད་བ། རེད་བ། ད་དངོས་མིང་དུ་འཇུག་པའི་གཞི་དང་དངོས་མིང་ལ་ཁྱད་པར་ཡོད་རེད། དེ་ཡིན་ན་ཨ་ནི་ཁྱེད་རང་ཚོ་གིས་བྱས་པ་ཡིན་ན་བཏགས་མིང་དུ་འཇུག་ན་བཏགས་མིང་ཡིན་དགོས་མ་རེད་ཟེར་དགོས་རེད་བ། རེད་དགོས་ལ་དགོས་མ་རེད། དེ་དགོས་ན་ག་འདྲ་ཞིག་བཞག་དགོས་རེད། དེ་དགོས་མ་རེད། ད་བཏགས་མིང་དུ་འཇུག་ན་བཏགས་མིང་ ཡིན་པས་མ་ཁྱབ། བཏགས་མིང་འཇུག་པའི་གཞི་མ་ཡིན་ཟེར་དགོས་རེད་བ། བུམ་པ་ཞེས་པའི་སྒྲ་དེ་ཀ་བ་ལ་བཏགས་མིང་འཇུག་ཀྱང་བཏགས་མིང་མིན་པ་ཟེར་ཏེ་དེ་གཉིས་ཡོད་པ་གང་ཞིག་འདྲ་མིན་གང་ཡང་མེད་པའི་ཕྱིར་ཟེར་ར། དེ་ད་འགྲིག་སོང་འགྲིག་སོང་། ད་ཡོད་པ་གང་ཞིག་ཟེར་ཡ་དེ་ག་རེ་བྱེད་དགོས་ཟེར་ན། བཏགས་མིང་དུ་འཇུག་པའི་གཞི་མ་ཡིན་ཟེར་དགོས་རེད་བ་ཟེར། གཙོ་བོ་ཞེས་པའི་མིང་དེ་སྤྱིར་གྲོགས་མོ་རྒན་མོ་ལ། ག་རེ་བ། བཏགས་མིང་དུ་འཇུག་ཀྱང་ཁོ་ཡོད་མ་རེད་བ། འདྲ་འདྲ་གང་ཡང་ཡོད་མ་རེད་བ། སྐལ་བཟང་རྒན་སྐལ་བཟང་རྒན་ངོ་སྐལ་བཟང་། རེད་བ། ད་ལྟ་ག་རེ་ཟེར་དུས་རེད་བ། བཏགས་མིང་དུ་འཇུག་པའི་གཞི་ཡིན་ངེས་རེད་བ། མིང་དེ་ཁྱོད་ལ་བཏགས་མིང་དུ་འཇུག་མིང་དེ་གི་བཏགས་མིང་དུ་འཇུག་པའི་གཞི་ཡིན་ངེས། མིང་དེ་དེ་གི་བཏགས་མིང་མ་ཡིན་ངེས་ཡོད་རེད་བ་ད། མིང་དེ་དོན་དེ་མིང་དེ་བཏགས་མིང་དུ་འཇུག་པའི་གཞི་ཡིན་ངེས། རྒན་ངག་སྐལ་བཟང་ལན་རྒྱག་དང་རོགས། ངག་སྐལ་བཟང་ལན་རྒྱག་དེ་བཏགས་མིང་དུ་འཇུག་པའི་གཞི་ཡིན་ན། ད་དཔེ་བྱས་ན་ཀ་བ་ལ་ཀ་བ་ལ་བུམ་པ་ཞེས་པའི་མིང་བཏགས་པའི་ཚེ་དེའི་མིང་བཏགས་སའི་གཞི་མེད་པར་ཐལ། ཡ། མིང་བཏགས་ས་གི་གཞི། གཞི་མེད་པར་ཐལ། ད་བཏགས་ཀྱི་ཡོད་རེད། ཀ་བ་ལ་བུམ་པ་དེ་མིང་བཏགས་ཀྱི་ཡོད་རེད་བ། བཏགས་ཀྱི་ཡོད་རེད། བཏགས་མིང་འཇུག་གི་ཡོད་རེད་བ། བཏགས་མིང་འཇུག་འཇུག་པའི་ཚེ་ཁོ་བཏགས་ཀྱི་ཡོད་རེད་བ། བཏགས་ཀྱི་ཡོད་རེད་བ། དེ་བཏགས་པའི་ཚེ་བཏགས་སའི་གཞི་མེད་པར་ཐལ། བཏགས་ས་གི་གཞི་ཡོད་མ་རེད་ཁོ་ལ། གཞི་མེད་པར་ཐལ། གཞི་མེད་ནི་བཏགས་དེ་རེད། བཏགས་མིང་འཇུག་དེ་རེད། ཁ་ཐུག་ལ། མིང་མ་འཇུག་པའི་ཆ་རེད། གཞི་ཆགས་ས་མི་རིགས་དེ་ག་ལ་བཏགས་ནས་འཇུག་དེ་རེད། མི་འདྲ་མི་འདྲ་ཨ་ལེ་མང་པོ་མ་བཤད་ད། ངས་མགོ་ལ་ཨ་ཅོ་བཏགས་དུས་མ་ཁོ་འཇའ་དུས་རེད་བ། ད་གཞན་དག་ཅིག་བཏགས་ན་ནི་ཡ་བཏགས་རེད། བཏགས་རང་རེད། འཇུག་ས་གཞི་མ་ཡིན། ཨོ་དེ་ནི་མིང་དེ་དེ་ལྟར་ཀ་བ་ལ་བུམ་པ་ཞེས་བཏགས་པའི་ཚེ་དེ་འདྲ་བའི་སྒྲ་དེ་འཇུག་སའི་གཞི་མེད་པར་ཐལ་ཟེར་ན། ཡོད་མ་རེད། མིང་འཇུག་ས་གཞི་ཡོད་མ་རེད། སྒྲ་འཇུག་སའི་གཞི་མེད་ན་སྒྲ་དེ་ལ་དེ་ནི་གོ་ཡག་གང་ཡང་མེད་པར་ཐལ། གོ་ཡག་ཡོད་མ་རེད། ཨ་ལེ་དེ། འཁྲུག་འགྲོ་རེད། གོ་འགྲོ་རེད་ད། ཀ་བ་ལ་བུམ་པ་ལབ་དུས་འཁྲུག་འགྲོ་རེད། གོ་གི་མ་རེད། གོ་ཡག་མེད་པར་ཐལ། གོ་ཡག་ཡོད་མ་རེད། གོ་ན་མ་འཁྲུལ་བ་ཅིག་གོ་དགོས། ག་རེ་ལབ་དགོས་རེད་ཟེར་ན། མ་འཁྲུལ་བ་ཅིག་གོ་དགོས་པར་ཐལ། ཡང་ན་སྒྲ་དཔེ་ཡང་ན་རྒྱུ་མཚན། རྙོག་དྲ་བཤད་མི་དགོས། གོ་ན་མ་འཁྲུལ་བ་ཅིག་གོ་དགོས་པར་ཐལ། དགོས་རེད། ད་འཁྲུལ་ནས་གོ་ཡག་ཡོད་མ་རེད། སྒྲ་ནི་ གང་རུང་ཅིག་རེད་ད། རྒན་སྒྲ་དཔེའི་སྒོ་ནས་གཅིག་དང་། རྒྱུ་མཚན་སྒོ་ནས་གཉིས་ཡོད་རེད། མང་པོ་མ་བཤད། རྒྱུ་མཚན་སྒོ་ནས་འཇུག་ན་རྒྱུ་མཚན་ཡོད་དགོས་རེད། སྒྲ་དཔེའི་སྒོ་ནས་འཇུག་ན་རྒྱུ་མཚན་ཡོད་པ་ཁྱབ་པ་ཡོད་གི་མ་རེད། བྱས་ཙང་ད་དེ་ཡིན་ནི་མིང་། ད་པ་ཀ་བ་ལ་བུམ་པ་ཟེར་ཡ་དེ་རྒྱུ་མཚན་བཏགས་ན་ཡོད་ཆོག་གི་ར། རྒྱུ་མཚན་ག་ཚོད་ བཏགས་མིང་འཇུག་གི་རེད་ཟེར་རེད། བཏགས་མིང་འཇུག་ཟེར་ཡ་དེ་མིང་མི་འཇུག་ཟེར་རེད། ངང་གིས་མིང་འཇུག་གི་ཡོད་རེད་ཡོད་མ་རེད་ཟེར་ན་འཇུག་གི་རེད་ཟེར་གི་རེད། འཇུག་གི་མ་རེད། འཇུག་གི་མ་རེད། བཏགས་མིང་འཇུག་གི་རེད་བ། མ་རེད་མ་རེད། བཏགས་མིང་འཇུག་ན་ཁྱབ་པ་མ་བྱུང་། བཏགས་མིང་འཇུག་པའི་ མིང་མི་འཇུག་བཏགས་མིང་འཇུག་ན་ཁྱབ་པ་མ་བྱུང་། མིང་མི་འཇུག་ཟེར་རེད། མི་འཇུག་མི་འཇུག་ག་རེ་ཀ་ལ་བུམ་པ་བཏགས་མིང་འཇུག་མིང་འཇུག་པ་ཡིན་ན་ནི་མགོ་ལོག་བཙལ་ཚར་རྒན། ག་རེ། དེ་ནི་རྒན་ངག་ཚར་རྗེས་ལ་ངག་དབང་སྐལ་བཟང་ལགས་ནས་འཇུག་རུ་ཤོར། དེ་ནི་རེད་མ་རེད། འཁྲུག་འགྲོ་རེད། དེ་ག་རེ། དེ་ནི་ཡིན་མ་ལས་སྐྱེ་བོར་བ་ནི། ཨེ་ཡ་རེད་མ། དེ་དཀར་པོ་མིན་གོ་མ་སྒྲ་དཔེའི་སྒོ་ནས། དེ་མེད་འགེལ་བྱས་འགྲོ་གི་རེད། གར་གར་དེ་སྤུ་ཡོད་པའི་སྐད་ཆ་མ་རེད། སྒྲ་དཔེའི་སྒོ་ནས་སྒྲ་དཔེ། དེ་མེད་འགེལ་བྱས་འགྲོ་གི་རེད། ད་སྒྲ་དཔེའི་སྒོ་ནས་རེད། ད་ང་སྒྲ་ཚར་རེད། འབྲས་སྤུངས་ལ་ངག་དབང་སྐལ་བཟང་ཟེར་ན་རྒན་ངག་དབང་སངས་རྒྱས་མ་གཏོགས་གོ་གི་མ་རེད། སྒྲ་དཔེའི་སྒོ་ནས་ང་ལ་འཇུག་དེ། མི་འདྲ་མི་འདྲ། ཁོའི་མིང་རེད་པས་ཟེར་ན་མིང་མ་རེད། རེད་བ། ཀ་བ་ལ་ཟེར་བར་ད། ཀ་བ་ལ་བུམ་པ་འཇུག་གི་མ་རེད། ཀ་བ་ལ་བུམ་པ་ཞེས་བརྗོད་པའི་ཚེ་མིང་མ་འཇུག་ཀྱང་། མི་འཇུག་མཛུ་གུ་ཀ་བ་ལ་བཙུགས་ནས། མཛུ་གུ་བཙུགས་ན་འཁྲུག་སོང་ལབ་གི་ར། མི་འདྲ་མི་འདྲ་ཨ་ལེ་ཉ། དེ་རེད། མཛུ་གུ་ཀ་བ་ལ་བཙུགས་ནས་དེ་ལ་ཨ་ནི་ མི་འཇུག་ཟེར་ན་ལབ་ན་རེད་མ་སོང་། གཞུང་ཁོ་རང་དང་མཐུན་མ་སོང་། ལ། ཀ་བ་ཞེས་པའི་སྒྲ་དེ་བུམ་པ་ལ་བཏགས་མིང་དུ་འཇུག་པའི། དེ་བཏགས་མིང་མ་ཡིན་ཟེར། བཏགས་མིང་མིན། བཏགས་མིང་འཇུག་འཇུག་ཀྱང་ལབ་ཚར་རེད། ནི་མི་འཇུག་ཟེར་ན་ག་ཟེར་ད། བཏགས་མིང་འཇུག་མིང་མི་འཇུག་ཟེར་ཡིན་ངས། མིང་ཡང་འཇུག་ཟེར་གྱི་མི་འདུག་བཏགས་མིང་ཡང་འཇུག་ཟེར་དེ་ར་གོ། བཏགས་མིང་འཇུག་འཇུག་གཞི་ཡོད་དམ་མེད། འཇུག་གཞི་ཡོད་དམ་མེད། འཇུག་གཞི་ཡོད་མ་རེད། ཡོད་མ་རེད། མ་བཏགས་ད་ཀ་བ་ལ་མ་བཏགས། བཏགས་མིང་འཇུག་ན་འཇུག་གཞི་ཡོད་པའི་ཁྱབ་པ་ཡོད་མ་རེད། དེ་རེད། ངས་རྩ་ཡི་ད་ཀྱང་། འཇུག་གཞི་ཡོད་དམ་མེད། བཏགས་མིང་དུ་འཇུག་པའི་གཞི་ཡོད་ན་ཡང་ན་རྒྱུ་མཚན་ཡང་ན་གྲགས་པ་གང་རུང་གི་སྒོ་རེད། འཇུག་གཞི་ཡོད་མ་རེད། འཇུག་གཞི་མེད་མེད་མེད། མེད་མེད་མེད། དེ་འཇུག་གཞི་མེད་ཙང་གོ་དགོས་མ་རེད། དེ་རྗེས་སུ་འབྲངས་པའི་རྟོག་པ་ལ། དེ་ནི་མིང་མི་འཇུག་པ་ཡིན་ཙང་ག་རེ་འཇུག་ཡིན་ན་ཨུ་ཚུགས་རྒྱག་ཡིན་བཏགས་པ་ཟེར་རེད། བཏགས་མིང་ཟེར་ཨུ་ཚུགས་རྒྱག་སྐད་ཆ་རེད་དེ། ཨ་ལེ་ཉ་ཉ། བཏགས་མིང་འཇུག་དེ་ཨུ་ཚུགས་རྒྱག་ན་དེ་དང་ཡོད་པའི་ཆ་ལ་དེ། རྟོག་པ་དེ་ལ་ཡང་ཞེན་གཞི་མེད་རེད། ལ། ཞེན་སའི་གཞི་ཡོད་མ་རེད། ག་རེ་ག་རེ། དེ་དང་འཇུག་ཚུལ་མཚུངས་པའི་རྟོག་པ་དེ་ལ་ཡང་ཞེན་སའི་གཞི་ཅིག་ཡོད་མ་རེད། ཡོད་མ་རེད། ཁོ་ དེ་དང་འཇུག་ཚུལ་མཚུངས་པའི་རྟོག་པ་དེ་ལ་དམིགས་པ་ཅིག་ཡོད་རེད་ཡོད་མ་རེད། དམིགས་པ་ཡོད་མ་རེད། དམིགས་པ་ཐོབ་ཡོད་རེད། སྒྲོ་འདོགས་རེད་བ། སྒྲོ་འདོགས། ཕ་སེམས་སྒྲོ་འདོགས་རེད་བ། ད་ངས་རྒྱུ་མཚན་བཤད་ད་རྒྱུ་མཚན། མི་འདྲ། མི་གཅིག་གིས་ད། བུམ་པ་ལ་མཛུ་གུ་བཙུགས་ནས་ཀ་བ་རེད་ལབ་ན་མི་ཕར་ཕྱོགས་སུ་ཡིན་ན་ག་རེ་ལབ་དེ་ཡིན་ན་བསམ། ཐེ་ཚོམ་ཟ་རེད། ཆི་ཟེར་དེ་ཡིན་ན་ཁོ་སྨྱོ་དེ་ཡིན་ན་དྲན་གི་རེད། ད་མིང་ནི་འཇུག་གི་མ་རེད། རྟོག་པ་ནི་འཇུག་གི་མ་རེད། ད་ཚར་རེད། ད་དེ་ལ་འཇུག་ན་ལྟ་ཟེར་དུས། བུམ་པ་ལ་ད་གེ་ས་ད་སྐུ་མཁྱེན། ལྟ་ཞེས་པ་དུ་ཐུག་བྱས་པའི་དོན་རེད། ངག་སྐལ་བཟང་ད་ཡག་པོ་ཟེར། བུམ་པ་ལ་ཀ་བ་ཞེས་བཏགས་མི་བཏགས་ཀྱི་ནི་སྨྱོན་པ་འདྲ་ཅིག་རེད་ནི་ད། སྨྱོན་པ་རེད་ལགས། དེ་རེད་དེ་རེད། སྨྱོན་པ་རེད་དེ། འོ་ད་དེ་སྨྱོན་པ་རེད་ད། ཨ་ནི་ཤེས་ནི། བུམ་པ་ལ་ཀ་བ་ལབ་འོང་དུས་སྨྱོན་པ་རེད་འགྲོ་ད། དེ་ཤེས་ན་ཡོད་མ་རེད་པས། དེ་འདྲ་ཡིན་ཙང་། བུམ་པ་ལ་ཀ་བ་ལབ་ཀྱི་མེད་ཨ་ད། དེ་འདྲ་ཡིན་ཙང་། བུམ་པ་ལ་ཀ་བ་ལབ་ཀྱི་མེད་ཨ་ད། ཨུ་ཚུགས་རྒྱག་པ་ཡིན་ཙང་ཀ་བ་ཟེར། བུམ་པ་ལ་ཀ་བ་ལབ་ཀྱི་མེད་ཨ་ད། ད་འགྲོ་ད་ཟེར། བུམ་པ་ལ་ཀ་བ་ལབ་ཀྱི་མེད་ཨ་ད། ཆུ་ལ་རི་ཟེར་མཁན་སྨྱོན་པ་ཡིན་པ་ད། ལ། ཆུ་ལ་ཡང་རི་ཟེར་མཁན་དེ་སྨྱོན་པ་ཡིན་པ་ད། ག་འདྲ་ཟེར་ག་འདྲ་ཟེར། ཆུ་ལ་རི་ཟེར་མཁན་དེ་སྨྱོན་པ་ཡིན་པ་ད། ཆུ་རི་ཆུ་ཡི་བ་ཆུ། ཨོ། ཡིན་ན་ཆུ། དེ་ལ་རི་ལབ་མཁན་དེ་སྨྱོན་པ་ཡིན་པ་ད། ད་དེ་ལུང་པ་ང་རང་ཚོ་ལྟ་བུ་རེད། ད་ང་ཚོ་བོད་སྐད་དབང་དུ་བྱས་ན་སྨྱོན་པ་རེད། སྨྱོན་པ་རེད། དེ་ནས་མུན་པ། བོད་སྐད་དབང་དུ་བྱས་ན་ཆུ་ལ་རི་ལ་ར་ལ་ལུག་ལབ་ན་སྨྱོན་པ་རེད། མེད་ད། ལུང་པ་གཞན་དག་ལ་སྐད་ནོར་སྐད་ས། དཔེར་ན་ཀ་ལ། ལུང་པ་གཞན་དག་ལ་ཀ་བ་ལ་བུམ་པ་ཟེར་གྱི་མེད། ཟེར་མཁན་མེད་ཨ། ད་འདི་ཟེར་མཁན་ཡོད་རེད། ལུང་པ་གཞན་དག་ལ་ཟེར། ལུང་པ་གཞན་ཡོད་རེད་ནས། ཀ་ལ་ཞིག་ལ་བུམ་པ་ཟེར་གྱི་ཡོད་རེད་བ། ལབ་མཁན་ཡོད་རེད། ལུང་པ་ལ་ཀ་ལ་ཞིག་ལབ་ཀྱི་ཡོད་རེད་བ། ལུང་པ་གཞན་དག་ལ་ཀ་བ་ལ་བུམ་པ་ཟེར་གྱི་མེད་ད། ལབ་མཁན་ཡོད་རེད། ལབ་མཁན་དེ་གི་ག་རེ་བྱེད་རེད། ཁོ་ལུང་པ་ལ་ཀ་བ་དེ་ཁོ་ལུང་པ་ལ་བུམ་པ་དེ་ཀ་བ་མ་ཡིན་པ་ད། ང་རྒྱུ་མཚན་བཤད་ཀྱི་འདུག་རྒྱུ་མཚན། ང་སྐད་ཆ་བུམ་པ་ལ་ཀ་བ་ལབ་མཁན། ང་སྐད་ཆ། ལབ་རེད་ཟེར་ན་ཆུ་ནི་ལབ་རེད། ཨ་ནི་ཨུ་ཚུགས་རྒྱག་རེད། ཡ་ཁ་ལོ། ཨུ་ཚུགས་རྒྱག་རེད། ང་སྐད་ཆ། ཡ་ཁ་ལོ། ཡ་ཁ་ལོ་ཟེར། ལུང་པ་གཞན་དག་ལ་ཀ་བ་ལ་བུམ་པ་ཟེར་གྱི་མེད་ད། ལབ་མཁན་ཡོད། དེ་ལུང་དེ་མི་དེ་ལབ་མཁན་དེ་ཀ་བ་ལ་བུམ་པ་མ་ཡིན་པ་ད། ལབ་མཁན་དེ་འཁྲུག་འགྲོ་རེད་ད། ཨུ་ཚུགས་རྒྱག་འཁྲུག་ད་འོ་དེ་རེད་ད། ད་ ཆུ་ལ་པ་ནི་ཟེར་གྱི་མེད་ད། ཆུ་ལ་པ་ནི་ཟེར་གྱི་མེད་ད། ད་ངས་ད་རེད་བ་གི། ཆུ་ལ་པ་ནི་ཟེར་གྱི་མེད་ད། ཀ་བ་ཞེས་པ་དེ་འཁྲུག་གི་མེད་ས། ཆུ་ལ་པ་ནི་ལབ་ཀྱི་མེད་ད། ཆུ་ལ་པ་ནི་ལབ་ཀྱི་མེད་ད། ཆུ་ལ་པ་ནི་ལབ་ཀྱི་རེད་ཟེར་རེད། པ་ནི་ཆུ་ལ་རེད། པ་ནི་ཆུ་ལ་རེད། ངས་མིང་འཇོག་གི་རེད། རྒྱ་གར་ལ་ཆུ་རེད། ལུང་པ་གཞན་དག་ལ་ཀ་བ་ལ་བུམ་པ་ལབ་ཀྱི་རེད་བ། རྒན་ཆོས་འཕེལ་དེ་ཞུ་དང་། རྒན་ཆོས་འཕེལ་དེ་ཞུ་དང་། ཕལ་ཆེར་ཕལ་ཆེར་ཚིག་གཅིག་དྲི་བ་དེ་དྲི་བ་མང་པོ་ཡོད་རེད་བ། ད་དྲི་བ་དེ་ཚིག་གཅིག་ཞུ་ཆོག་པ། ཕལ་ཆེར་ན་ནིང་ཡང་བྱུང་སོང་དེ་ཨ་ལེ། འདི་གསལ་པོ་བྱས་ན་ཡག་པོ་འདུག་བ། ན་ནིང་ཡང་བྱུང་ད་འདི་སྐབས་དུ་ངས་ཞུས་པ་ཡིན། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་རིན་པོ་ཆེ་གི་ལུང་པ་ཡོངས་གྲགས་ལ་ལུག་ལ་བླ་མ་ལབ་གི་རེད། བླ་མ་ཟེར་དུས་ང་ཚོ་གོང་ན་མེད་པའི་གི་ཡོན་ཏན་ཡོད་མཁན་དེ་ལ་བླ་མ་ལབ་གི་ཡོད་རེད་བ། བྱས་ཙང་ཁོ་ཚོ་ལུང་པ་ལ་བླ་མ་ཟེར་དུས་ལུག་རང་རེད། ཆོས་ལྟོས་ས་ལྟོས་གཞི་ནས་ཕར་བཞག་དགོས་རེད་པ། དེ་རེད་ཡོད། ཨ་ནི་དེ་དགོས་ད། དེ་ན་དེ་འདྲ་མ་རེད་ད། དེ་ད་ལི། རྒན་གྱིས་གསན་དང་སྐུ་མཁྱེན། དེ་གསན་ཤེས་སོང་། ཨ་ནི་ངག་དབང་སྐལ་བཟང་ཟེར་དུས་ཁྱོད་རང་དགོས་སོང་། ང་ཚོ་གུ་གེ་ཁམས་ཚན་ལ་ངག་དབང་སྐལ་བཟང་ཡོད་རེད། ཨ་ནི། དེ་ད་ཁ་ཁ་རེད། ཤི་ཟེར་དེ་རེད་ད་དེ། དེ་ད་ག་རེ་ཡོད་རེད། དེ་ཟེར་གི་མ་རེད། ལུང་པ་ངས་ངག་དབང་སངས་རྒྱས་ལགས་ཟེར་གི་རེད། ལུང་པ་གཅིག་ལ་ཟླ་བ་བཏགས་མཁན་ཡོད་རེད། ཟླ་བ་ད། ཆུ་ལ་བོད་པ་ག་ཆུ་ཟེར་རེད། རྒྱ་གར་པ་གཉིས་ལ་རེད། དེ་ཁ་ཁ་རེད། དེ་ཁ་ཁ་རེད། ངག་དབང་སྐལ་བཟང་ཞེས་པའི་ངག་དབང་སྐལ་བཟང་ཉིད་ད། ངག་དབང་སྐལ་བཟང་ཞེས་བརྗོད་པའི་གི་སྒྲ་དེ་ཁྱེད་རང་གི་དངོས་མེད་ཁྱོད་རང་གོ་བརྡ་ཆེད་དུ་རེད་མ་གཏོགས་ངག་དབང་སྐལ་བཟང་ཡིན་ན་ཁྱོད་རང་ཡིན་པའི་ཁྱད་པར་ག་དུ་ཐུག་གི། དེ་དགོས་མ་རེད། དེ་དགོས་མ་རེད། ངག་དབང་སྐལ་བཟང་བརྒྱ་ཕྲག་མང་པོ་ཡོད་རེད་བ། ཡོད་རེད་ཡོད་རེད། ཡོད་རེད་བ། ཡོད་རེད་ཡོད་རེད། འོ་དེ་དང་དེ་གོ་བརྡ་བྱེད་པའི་ཆེད་དུ་མིང་བཏགས་ཀྱི་ཡོད་རེད་མ་གཏོགས་རྣམ་པ་ཐམས་ཅད་ལ་འཁྲུལ་བ་དགོས་མ་རེད་ད། ངས་གསལ་བཤད་བཟོ་ད། མ་འཁྲུལ་བ། ངག་དབང་སངས་རྒྱས་ལ་ངག་དབང་སངས་རྒྱས་གྲགས། ང་ལ་ངག་དབང་སྐལ་བཟང་གྲགས། དེ་འདྲའི་གྲགས་པའི་སྒོ་ནས་ད་ལྟ་ང་ལ་ཁོ་ལ་ངག་དབང་སངས་རྒྱས་ལ་ང་ལ་ངག་དབང་སངས་རྒྱས་ལབ་ན་ནི་སྨྱོན་པ་རེད། འཁྲུལ་མེད་རེད། རྟགས་མེད་རེད་ཟེར། དག་པ་ངག་དབང་སྐལ་བཟང་དགེ་བཤེས་ངག་དབང་སྐལ་བཟང་ལ་ཟེར་དུས་ཁྱོད་རང་གོ་བརྡ་འཕྲོད་པའི་ཆེད་དུ་རེད་བ། དེ་རེད། དག་པ་ངག་དབང་སྐལ་བཟང་ཟེར་དུས་མང་པོ་ཡོད་ཀྱི་རེད་བ། གཅིག་བསམ་དང་། ཨ་ནི་འཇུག་ཚུལ་འགོ་ཚུལ་ཡིན་དང་། ད་ཨ་ནི་རྒྱ་གར་གྱི་པ་ནི་ལབ་གི་འདུག་བོད་པ་ཆུ་ལབ་གི་འདུག་བ། དེ་ཚོ་ཁ་ཁ་རེད། ད་ད་ལྟ་གི་དེ་རེད་འདུག་བ། གཙོ་བོ་དོགས་པ་དེ་འདུག་བ། ད་ལྟ་རྒན་འཁྲུལ་བ་སྒྲ་གཅིག་འཁྲུལ་བ་ཤར་བ། དཔེར་ན་རྒྱ་གར་གི་རེད་བ། དེ་རྒན་དེ་ཡིན་ད། རྒན་ང་རྒྱ་སང་། རྒྱ་གར་གི་པྲ་ཀྲི་ཏ་ལ་བེ་ལེ་པྲ་ཀྲི་ས་ཞིག་དང་གཙོ་བོར་གོ་དགོས་རེད་བ། ང་ཚོས་དེ་བེ་ལེ་ཏྲ་ལ་པྲ་ཀྲི་ས་ལབ་གི་འདུག་བ་ཟེར། དེ་མི་རིགས་ཁ་ཁ་རེད། མི་རིགས་ཁ་ཁ་རེད། ག་རེ་ཆགས་འགྲོ་གི་རེད། ད་དཔེར་ན་མ་ཉན། ད་གྲགས་པའི་འོག་ནས་ག་རེ་ཆགས་འགྲོ་གི་རེད། རྒྱ་གར་གི་པ་ནི་ཟེར་ནས་ང་ཚོ་ཆུ་ཟེར་དེ་སྐད་རིགས་དེ་ཁ་ཁ་རེད། དེ་ཁ་ཁ་རེད། ཁ་ཁ་རེད། སྐྲ་བཞག་བསམ་དང་བསམ་ནས་ཉན་དང་། ང་ཚོས་པྲ་ཀྲི་ལབ་གི་འདུག་བ་ཟེར། སྐད་རིགས་གཅིག་གཞི་བཞག་བྱས། གྲགས་ཚོད་གཅིག་གཞི་བཞག་བྱས། དེ་ནི་ང་རང་ཚོ་བོད་པར་གྲགས་དེ་ངས་ཀ་བ་ལ་བུམ་པ་ལབ་དེ་ན་བཏགས་ན་མ་གཏོགས་དེ་ལྟར་མ་རེད། འཁྲུལ་རེད། བཏགས་རེད། སྒྲོ་བཏགས་རེད། ང་ཚོས་དེ་སྒྲོ་བཏགས་རེད། ཧབ་རྒྱག་ཟེར་གི་རེད། ཧབ། མ་རེད་མ་རེད། དེ་ལྟར་དེ་ལྟར་མ་རེད་ཡ། ཡ་ཡ་ཡ་དེ་ལྟར་མ་རེད་ཡ། དེ་འདྲ་རེད། དེ་འདྲ་རེད། པྲ་ཀྲི་ཟེར་དང་པྲ་ཀྲི་ལབ་གི་འདུག་བ། པྲ་ཀྲི་དང་བེ་ལེ་ཏི་སང་། ཕལ་ཆེར་བྲིས་ཡོད་ས་རེད། ངས་ཟེར། པྲ་ཀྲི་ཟེར། ད་ལྟ་དེ་སྐོར་བགྲོ་གླེང་གནང་ནས་རེད་བ། ཨ་ནི་རྒན་ཚོས་དགོངས་ཚུལ་ག་རེ་ཡོད་མེད་དེ་གསལ་པོ་བྱས་ནས་ཕར་མཐོན་པོ་བྱས་ནས་མར་གསུང་དགོས་ཀྱི་ཡོད་རེད་བ། བྱས་ཙང་ད་ཕལ་ཆེར་གསུང་གྲུབ་མ་སོང་འདྲ་བྱས་སོང་། ད་རྒན་རྣམ་པ་རེ་རེ་ནས་བྱས་ན་ནི་མང་པོ་ཞེ་པོ་ཅིག་དགོས་ཀྱི་ན་དུས་ཚོད་དེ་ཞེ་པོ་ཕྱིན་སོང་དེ་ཐོག་ལ་རེད་བ། བྱེད་དུས་ད་གང་ལྟར་ད་ལྟ་དེ་དྲི་བ་བཀོད་ཡ་དེ་དེ་རེད་འདུག་བ། རྣམ་འགྲེལ་དགོངས་པ་ཡོད་སོ། སྟོད་ཆ་ཤོག་གྲངས་དེ་ནོར་བསྡད་འདུག་བ། 24་རེད་མི་འདུག་བ། 21་རེད་ཤག་བྱས། ད་ཐལ་འགྱུར་དེ་རྟགས་དང་པོ་མ་གྲུབ་དེ་ཞེས་སོགས་དེ་རེད། ད་གང་ལྟར་བྱས། ད་དེ་དེ་དེ་ལན་སྐྱོན་སྟངས་དེ་ཏོག་ཙམ་མི་འདྲ་བ་མི་འདྲ་བ་ཁ་ཤས་བྱུང་བསམ་གྱི་འདུག་རེད་བ། ད་དེ་ཆ་ཚང་དྲི་བ་བཀོད་མཁན་དེ་ཚོས་གོ་ཡོད་རེད་བ། བྱས། ད་གང་ལྟར་ཨ་ནི་ངས་ང་རང་གི་ཨ་ནི་བསམ་ཚུལ་རབ་ཅིག་གོ་ཚུལ་རབ་ཅིག་ཨ་ནི་ཅིག་ཞུས། ཨ་ནི་དེ་ནས་ཁྱེད་རང་ཚོ་འགྲིག་གི་འདུག་མི་འདུག་ཚུར་ཅིག་ལབ་ན་ཡག་པོ་འདུག་རེད་བ། དྲི་བ་བཀོད་མཁན་དེ་ཚོ་རེད་ད། འདི་ད་འདི་རེད་བ། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཀྱི་སྒྲ་མིང་དུ་བརྗོད་པའི་གཞི་དང་དེ་སྒྲུབ་ཀྱི་ཆོས་ཅན་གྱི་གཞི་མཐུན་དུ། མ་རེད། གོ་འགྲོ་སོང་། མིང་ད་ལྟར། ཐལ་འགྱུར་དེ་རྟགས་དང་པོ་མ་གྲུབ། ད་ལྟར་དགོས་པ་མེད་པའི་ཕྱིར་ཟེར་དེ་རེད་དོ། དགོས་པ་མེད་པའི་ཕྱིར་ཟེར་དེ་རྟགས་དང་པོ་མ་གྲུབ་སྟེ། གང་ཕྱིར་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཚུལ་དང་པོ་འཆད་པའི་སྐབས་སུ་སྒྲ་ལ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཀྱི་ཞེས་པའི་མིང་གིས་བསྟན་པ་མི་འཐད་པ་དེ་ལྟར་བསྟན་པ་ལ་དགོས་པ་མེད་རྒྱུ་མཚན་མེད་པའི་ཕྱིར་ཟེར་ནས་རྩོད་པ་དེ་རྩོད་པ་རེད་བ། ད་རྩོད་པ་རྩོད་ནས་རྟགས་དང་པོ་མ་གྲུབ་སྟེ། ཨ་ནི་སྒྲ་དེ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཀྱི་སྒྲ་མིང་དུ་འཇུག་པའི་གཞི་དང་དེ་སྒྲུབ་ཆོས་ཅན་གཞི་མཐུན་དུ་གོ་བའི་ཆེད་དུ་ཡིན་པའི་ཕྱིར་ཟེར་དགོས་པ་དེ་ཡིན་གསུངས་པ་རེད། པཎ་ཆེན་བསོད་ནམས་གྲགས་པས། ད་རྩ་བའི་རྟགས་གཉིས་པ་དེ་རེད་བ། རྩ་བའི་ཐལ་འགྱུར་གཉིས་པ། རྩ་བའི་ཐལ་འགྱུར་གྱི་རྟགས་གཉིས་པ་མ་གྲུབ་སྟེ། སྒྲ་དེ་སྒྲ་མི་རྟག་པར་སྒྲུབ་ཕྱོགས་ཀྱི་མཚན་ཉིད་པ་དེའི་ཕྱོགས་གཅིག་ཡིན་པའི་སྐོར་དེ་ལྟར་བསྟན་པའི་ཕྱིར་ཟེར། ད་ལན་དེ་གཉིས་ཀྱི་འདུག་ཟེར་ནས་རྒྱག་གི་འདུག་བ། ད་ད་ལྟ་དྲི་བ་བཀོད་ཡས་དེ་དང་པོ་དེ་རེད་འདུག་བ། དགོས་པ་མེད་པ་དེ་རྟགས་མ་གྲུབ། དགོས་པ་ཡོད་རེད། དགོས་པ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། སྒྲ་དེ་སྒྲ་མི་རྟག་པར་སྒྲུབ་ཕྱོགས་ཀྱི་སྒྲ་མིང་དུ་འཇུག་པའི་གཞི་དང་དེ་སྒྲུབ་ཀྱི་ཆོས་ཅན་གྱི་གཞི་མཐུན་དུ་གོ་བར་བྱ་བའི་ཆེད་ཡིན་པའི་ཕྱིར་ལན་དེ་བརྒྱབ་པ་རེད་བ། ད་འདི་བརྒྱབ་ཡོང་དུས་ད་ལྟ་དོགས་པ་བཀོད་ཡས་འདི་བཀོད་ཡོད་དོ། ཨ་ནི་དེ་སྒྲུབ་ཆོས་ཅན་གྱི་གཞི་མཐུན་ག་ས། སྒྲ་མི་རྟག་པར་སྒྲུབ་ཕྱོགས་ཀྱི་སྒྲ་མིང་དུ་འཇུག་པའི་གཞི་དེ་སྒྲུབ་ཆོས་ཅན་གྱི་གཞི་མཐུན་ནི། ཨ་ནི་ཤེས་འདོད་ཆོས་ཅན་ཡིན་དགོས་ཀྱི་རེད་པས་ཟེར་ནས་དྲི་བ་དྲིས་ཡིན་ས་རེད་རོ། སྒྲ་མི་རྟག་པར་སྒྲུབ་ཕྱོགས་ཀྱི་སྒྲ་མིང་དུ་དེ་ཡིན་དགོས་ཀྱི་རེད་ཟེར་བ། ད་དེ་ཡིན་དགོས་ཀྱི་རེད། ད་འདི་དེ་གསུང་གི་འགྲོས་དེ་བལྟས་པ་ཡིན་ན་རོ། ཕྱོགས་ཀྱི་སྒྲ་མིང་དུ་འཇུག་པའི་གཞི་དེ་སྒྲུབ་ཆོས་ཅན་གཞི་མཐུན་གོ་བ་ཡིན་པའི་ཕྱིར་ཟེར་ནས་དགོས་པ་དེ་ཡིན་ཟེར་གསུངས་པ་རེད་བ། ད་དགོས་པ་དེ་ཡིན་པ་ཡིན་སོང་ཙང་། སྒྲ་མི་རྟག་པར་སྒྲུབ་ཕྱོགས་ཀྱི་སྒྲ་མིང་དུ་འཇུག་པའི་གཞི་དང་དེ་སྒྲུབ་ཀྱི་ཆོས་ཅན་གྱི་གཞི་མཐུན་ཡིན་པ་ཡིན་ན་དེ་སྒྲུབ་ཀྱི་ཤེས་འདོད་ཆོས་ཅན་ཡིན་དགོས་པ་དེ་ཐོན་ཡོང་དགོས་རེད་བ། ད་དེ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དོགས་པ་དེ་བཀོད་པ་རེད་བ། ཨ་ནི་བུམ་པ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཀྱི་སྒྲ་མིང་དུ་འཇུག་པའི་གཞིར་ཁས་མི་ལེན། འདི་ཁས་ལེན་གྱི་མ་རེད། བུམ་པ་ལྟ་བུ་དེ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཀྱི་སྒྲ་མིང་དུ་འཇུག་པའི་གཞི་ཡིན་པ་ཁས་མི་ལེན་ཟེར་ཏེ་བྲིས་པ་བྱས། ད་དེ་ལ་དེ་ཁ་གཏད་དེ་ལ་རྣམ་འགྲེལ་དགོངས་པ་རབ་གསལ་སྨད་ཆ་དེ། བུམ་པ་ཞེས་པའི་སྒྲ་ཀ་བ་ལ་བཏགས་མིང་དུ་འཇུག་ཀྱང་དེ་འདྲ་བའི་སྒྲ་དེ་ཀ་བའི་བཏགས་མིང་མ་ཡིན་ཟེར་གསུངས་པ་རེད་བ། བཏགས་མིང་དུ་འཇུག་ད་རེད། ད་ཚང་མས་གསུངས་གྲུབ་སོང་ང་། བུམ་པ་ཞེས་པའི་སྒྲ་ཀ་བ་ལ་བཏགས་མིང་དུ་འཇུག་ཀ་བ་ཆོས་ཅན། བུམ་པ་ཞེས་པའི་སྒྲ་བཏགས་མིང་དུ་འཇུག་པའི་གཞི་ཡིན་པར་ཐལ་ཟེར་ན་ཡིན་ཟེར་ན་འགྲིག་གི་འདུག་ངས་བྱས་ན། དེ་ལ་བཏགས་མིང་དུ་འཇུག་ན་དེ་བཏགས་མིང་དུ་འཇུག་པའི་གཞི་ཡིན་པས་ཁྱབ་ཟེར། དེ་ལ་ཁྱད་པར་ཆེ་རུ་ཁྱད་མཐོང་མི་འདུག་འགྲིག་པ་བྱས། ད་གཞན་བཏགས་མིང་དུ་འཇུག་པའི་གཞི་ཡིན་ན་མིང་དུ་འཇུག་པའི་གཞི་ཡིན་དགོས་ཀྱི་རེད་པས་ཟེར་དེ་དགོས་ཀྱི་མ་རེད་ཟེར། འོ་དེ་འདྲའི་རེ་ཞིག་ཁྱད་པར་མེད་པར་གསུངས་འདུག་བཏགས་མིང་དུ་འཇུག་པའི་གཞི་ཟེར་དེ་ལ། མིང་དུ་འཇུག་པའི་གཞི་ཡིན་མི་དགོས་ཡ་དེ་འདི་དགོས་ཀྱི་ཡོད། ད་དཔེར་ན་ཀ་བ་དེ་བུམ་པ་ཞེས་པའི་སྒྲ་བཏགས་མིང་དུ་འཇུག་པའི་གཞི་ཡིན། ཀ་བ་དེ་བུམ་པ་ཞེས་པའི་སྒྲ་མིང་དུ་འཇུག་པའི་གཞི་མ་ཡིན། ག་རེ་ཟེར་ན་ང་ཚོ་དེ་ད་ལྟ་རྒན་ཡོན་ཏན་གྲགས་པ་ཡང་གསུངས་སོང་ང་། དེ་བརྡ་ཆད་དེ། བརྡ་སྤྲོད་ཀྱི་གཙུག་ལག་བརྡ་སྤྲོད་གཅིག་གི་ཐོག་ནས་གཅིག་གི་དབང་དུ་བྱས་ནས་གསུང་གི་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་བོད་སྐད་ལ་ཀ་བ་ཟེར་ནས་གསུང་གི་རེད་བ། བུམ་པ་ཟེར་གསུང་གི་རེད་བ། འོ་དེ་གི་འགྲོ་སྟངས་དེ་གཞི་བཟུང་བྱས་ནས་བཤད་ཀྱི་ཡོད་རེད། དེ་མ་ཡིན་པ་བྱས་ན་ད་ལུང་པ་གཞན་དག་ཨ་ནི་དང་པོ་ལུང་པ་གཞན་དག་དེ་འདྲའི་ནང་ལོགས་ལ་སོ་སོ་ཡུལ་སྐད་ཀྱི་ཐོག་ནས་ཀ་བ་ཞེས་པའི་ཚིག་དེ་དོན་དག་འདྲ་མི་འདྲ་ལ་གོ་ཡ། བུམ་པ་ཞེས་པའི་སྒྲ་དེ་དོན་དག་འདྲ་མི་འདྲ་ལ་གོ་ཡ་དེ་ཡོང་གི་རེད་བ། ལྷག་པར་དུ་ཡང་སྐད་རིགས་གཞན་དག་དབང་དུ་བྱས་པ་ཡིན་ན་འདྲ་མི་འདྲ་ཞིག་ལ་གོ་ཡ་ཡོད་རེད་བ། དེ་དེ་འདྲ་ཡིན་ས་མ་རེད། ང་ཚོ་དེ་རྗོད་བྱེད་ཀྱི་སྒྲ་ལ་རྣམ་དཔྱོད་ཡོད་ཅེས་མ་ལབ་དང་། རྣམ་དཔྱོད་དེ་མ་རེད། ཚིག་ཀུན་ངེས་བཟུང་གི་སྙིང་པོ་ཅན་ཡིན་ཟེར་གསུང་ཡས་ཡོད་པ། ཚིག་ཀུན་རྗོད་བྱེད་ཀྱི་སྒྲ་དེ་དང་ངེས་བཟུང་གི་སྙིང་པོ་ཅན་ཡིན་ཟེར་གསུང་ཡས་ཡོད་པ། རྗོད་བྱེད་ཀྱི་སྒྲ་ད་གནས་སྐབས་ལྔ་བྲལ་ཟེར་ཡོད་པ། གནས་སྐབས་ལྔ་བྲལ་གྱི་ཚིག་ཐམས་ཅད་ལོ་ཨ་ནི་ངེས་བཟུང་གི་སྙིང་པོ་ཅན་ཡིན་ཟེར་གསུང་གི་ཡོད་པ། འོ་དེའི་དབང་དུ་བྱས་ནས་གསུང་དགོས་ཀྱི་ཡོད་ས་རེད། ད་ད་ལྟ་ང་ཚོ་འདི་བཤད་བསྡད་ཡ་དེ་ཚང་མ་ལ་བོད་ཀྱི་བརྡ་སྤྲོད་གཙུག་ལག་རིག་པ་ཟེར་ནས་འདུག་ཨ་ནི་བརྡ་འགྲོ་སྟངས་ཤོར་བ་དེ་གཞི་བཟུང་རུ་བྱས་མ་གཏོགས་དེ་གི་ཁྲིམས་དང་མི་མཐུན་པའི་ཨ་ནི་གཅིག་གི་ཡུལ་ལུང་སོ་སོ་སོ་ནང་ལ་བཤད་ཡང་སྐད་རིགས་གཞན་དག་ནས་ཡང་ཚིག་ད་ག་རང་དོན་དག་གཞན་དག་ལ་གོ་དེ་སྐད་ཆ་དེ་རེད་མི་འདུག་འདི་ད་ལྟ་འདི་གཞི་བཟུང་བྱས་ནས་ཡོང་གི་ཡོད་ས་རེད་བསམ་གི། ད་དོན་དག་མདོར་བསྡུས་བྱས་པ་ཡིན་ན། ཀ་བ་དེ་བུམ་པ་ཞེས་པའི་སྒྲ་མིང་དུ་བརྗོད་པའི་གཞི་མ་ཡིན། བཏགས་མིང་དུ་བརྗོད་པའི་གཞི་ཡིན། ག་རེ་ཟེར་ན་ཀ་བ་དེ་ཀ་བ་ལ་བུམ་པ་ཞེས་པའི་མིང་གདགས་སུ་རུང་བ་རེད་བ། དོན་དག་རྡོག་རྡོག་དེ་རེད། ཀ་བ་དེ་ད་ལྟ་བརྡ་སྤྲོད་ད་ལྟ་ཡོང་བ་དེ་ང་ཚོ་བོད་པའི་སྐད་ཡིག་གི་བརྡ་སྤྲོད་དེའི་དབང་དུ་བྱས་པ་ཡིན་ན། ཀ་བ་ལ་བུམ་པ་གྲགས་ཀྱི་མ་རེད། རོ། བུམ་པ་ལ་ཡང་ཀ་བ་ཞེས་གྲགས་ཡོད་མ་རེད་བ། ད་རེད་དེ་ཡིན་ན་ཡང་ང་རང་ཚོའི་བརྡ་སྤྲོད་དེའི་དབང་དུ་བྱས་ན་བུམ་པ་ལ་ཀ་བ་ཞེས་སྒྲ་སྦྱར་རུང་བ་ཆགས་ཀྱི་ཡོད་རེད། གདགས་སུ་རུང་བ་ཆགས་ཀྱི་ཡོད་རེད་བ། དེ་གས་འགྲིག་ཡོད་རེད། དེ་གས་བཏགས་མིང་དུ་བརྗོད་དེ་ཡིན་ས་རེད། མིང་དུ་བརྗོད་ན་གྲགས་དགོས་ཡོད་ས་རེད། དཔེར་ན་བུམ་པ་དེ་བྱས་པ་ཡིན་པ་གྲགས་ཀྱི་ཡོད་རེད་བ། བྲམ་ཟེ་ཁ་ཆེ་རྣམ་ཡང་སེང་གེ་ཡིན་པ་གྲགས་བསྡད་ཀྱི་ཡོད་རེད་བ། ཕྱོགས་ཀྱི་ཕྱོགས་བྱས་ཏེ་ཕྱོགས་ཡིན་པ་གྲགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་ས་རེད་བསམ་ས་རེད་ཞུ་འདུག་ད་དེ་ངའི་བསམ་ཚུལ་ཙམ་ཡིན་རེད་བ། ད་གིན་བསམ་རྒན་རྣམ་པ་ཚོའི་དགོངས་ཚུལ་མི་འདྲ་བ་ཞིག་གསུངས་གྲུབ་སོང་བ། དེ་ཚང་མ་ལ་རྣམ་པ་ཚོས་གསན་ཡོད། འོ་དེ་གས་ཐུགས་ལ་ཆུད་པ་གནང་། ཨ་ནི་དེའི་ཐོག་ནས་ཅིག་བརྡར་ཤ་རབ་ཅིག་ཆོད་འདུག་མི་འདུག་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི། འོ་དེ་འདྲ་རབ་ཅིག་ཡིན་ས་རེད་ཨང་། དེ་ལ་ཡིན་དོ། ཡིན་ཡང་དུ་བ་མ་སྐྱེས་རེད་ལ་སོགས་ཀྱིན། ཨ་ནི་དུ་བ་དེ་ག་རེ་བྱས་ནས་ཙན་དན་གྱི་མེ་ལས་མ་སྐྱེས་པའི་རྒྱུ་མཚན་ག་རེ། རྗེས་སུ་འགྲོ་ལྡོག་འགྲུབ་དགོས་པ་མ་རེད་བ། དེ་ལས་སླ་ཤོས་རེད་བ་ནི། རྒྱུ་འབྲས་ཀྱི་རིགས་ལ་རྗེས་སུ་འགྲོ་ལྡོག་འགྲུབ་དགོས་རེད་བ། ཙན་དན་ལྡོག་སོང་ན་དུ་བ་ལྡོག་པས་ཁྱབ་ཀྱི་ཡོད་མ་རེད། ཁོ་གཉིས་རྒྱུ་འབྲས་ལ་རྗེས་སུ་འགྲོ་ལྡོག་སྒྲུབ་ཀྱི་རྒྱུ་འབྲས་ཟེར་གྱི་ཡོད་རེད་བ། ཕྱོགས་གཅིག་སྐྱེས་པའི་ཆ་ནས་ཁོ་སྐྱེས་ལབ་ན་མང་པོ་ཞེ་པོ་ཅིག་ལབ་དགོས་ཤིག་དེ་ནི་མང་པོ་ཅིག་ལ་དཀའ་ལས་ཡོད་རེད་བ། ཨོ་ཙན་དན་གྱི་ བུམ་པ་དེ། བུམ་པ་ལྟ་བུའི་རྒྱུ་ལས་སྐྱེས། བུམ་པ་རང་གི་རྒྱུ་ལས་སྐྱེ་གི་ཡོད་རེད་བ་ལབ་ཀྱི་རེད་བ། འོ་དེ་འདྲ་ཞིག་དེ་རིགས། ཁོ་རང་རྒྱུ་འབྲས་ལ་གོ་ཆ་ཁ་ས། ཕར་ཚུར་རྗེས་སུ་འགྲོ་ལྡོག་སྒྲུབ་པའི་རྒྱུ་འབྲས་དེ་མ་ཡིན་ཟེར་གྱི་རེད་བ། བྱས་ཙང་མ་སྐྱེས་ཟེར་ཡ་དེ་ལ་གོ་དགོས་ཡོད་ཀྱི་རེད། ཨོ་ཙན་དན་གྱི་མེ་ལས་དུ་བ་མ་སྐྱེས། དུ་བ་མ་སྐྱེས་ལ་ར། ཨོ་ཙན་དན་གྱི་དུ་བ་སྐྱེས། དེ་ལ་བུམ་པ་ཞེས་སྒྲ་ཆོས་ཅན། བུམ་པའི་མགོ་ཅན་ཡིན་པར་ཐལ་རྒན། རེད་བ། ཡིན་པར་ཐལ། རེད་རེད། བུམ་པའི་སྒྲ་ལས་བུམ་པ་གོ་དགོས་རེད་བ། མ་གོ་ན་ཨ་ནི་བུམ་པ་གོ་བརྡ་སྤྲད་ནས་ག་རེ་བྱེད་དགོས་རེད། མ་རྙེད་པར་ཐལ་རྒན། ལྡོག་པ་མ་རྙེད་པའི་ཕྱིར་རྒན། ག་རེ། བུམ་པ་ཞེས་པའི་སྒྲ་ལྡོག་ལྡོག་གིས་བུམ་པ་ལྡོག་པས་ཁྱབ་མེད་པའི་ཕྱིར། ཁྱབ་པ་མ་བྱུང་། ཁྱེད་ཀྱིས་ལྡོག་པ་མ་རྙེད་ན་གོ་བྱ་གོ་བྱེད་མ་ཡིན་པས་མ་ཁྱབ་ད། མ་ཁྱབ། ད་ལྟ་གེ་དང་དུ་སོང་སོང་བ། དེ་ན་རྩྭ་དང་སོག་མའི་མེ་དང་དེ་ཡང་སོལ་བ་དང་འབར་བ་སོགས་དུ་བ་སྐྱེ་བར་སོགས་པའི་བདག་ཀྱང་དེའི་གོ་བྱ་ད་དེ་དམིགས་ཏེ་ལྡོག་པ་མ་རྙེད་པའི་ཕྱིར་རྟགས་དེ་ཁྱབ་པ་མེད་པར་ཐལ་རྒན། རྟགས་ཡང་དག་གི་གོ་བྱེད་ལབ་དགོས་རེད། རྟགས་ཡང་དག་གི་གོ་བྱེད་དེ་ལ་ད་འདི་དེ་ད་ལྡོག་པ་མ་རྙེད་འབྲས་རྟགས་བཤད་ཀྱི་ཡོད་རོ། དེ་དེ་འབྲས་རྟགས་བཤད་ཀྱི་ཨ་རོ། འབྲས་རྟགས་འབྲས་རྟགས། དེ་ན་ཁ་ཅིག་གཏན་ཚིགས་ཡང་དག་གི་གོ་བྱ་གོ་བྱེད་དེ་མི་རིགས་ཏེ་ཟེར་གྱི་ཡོད་རེད་མ་གཏོགས་སྤྱིར་བཏང་གོ་མ་གོ་མ་རེད། སྤྱིར་བཏང་གོ་མ་ཡིན་གྱི་སོགས་ཡིན་པར་ཐལ། ཨོ། དེ་ན་རྩྭ་དང་སོག་མའི་མེ་ཆོས་ཅན་ཡ། དུ་བའི་གོ་བྱ་ཡིན་པར་ཐལ་རྒན། ཨོ་སྤྱིར་བཏང་གོ་བྱ་ཙམ་ད་ཡིན་ཆོག་གི་རེད་བ། སྤྱིར་བཏང་གོ་བྱ་ཡ། དེ་ན་སྤྱིར་བཏང་གོ་བྱ་གོ་བྱེད་དང་གཏན་ཚིགས་ཡང་དག་གི་གོ་བྱ་གོ་བྱེད་གཉིས་ཁྱད་པར་ཕྱེ་བ་ཡིན་པར་ཐལ་རྒན། ཨོ་དེ་རེད། གཏན་ཚིགས་ཡང་དག་གི་གོ་བྱ་གོ་བྱེད་ཡིན་ན་ག་འདྲས་ཅིག་བྱ་བ་རེད། གཏན་ཚིགས་ཡང་དག་གི་གོ་བྱ་གོ་བྱེད་ནི་བསྒྲུབ་བྱ་འདི་ཡིན་དགོས་ཡོད་ཀྱི་རེད་བ། བསྒྲུབ་བྱ་སྒྲུབ་བྱེད་རེད་ཅེས་བསམ་བློ་བཏང་དགོས་མེད་འགྲོ། སྒྲུབ་བྱེད་ཡང་དག་དང་བསྒྲུབ་བྱ་ཡང་དག་སོང་བ་རེད་ཅེས་བསམ་བློ་བཏང་ན་ཡག་པོ་མེད་འགྲོ་བསམ་གྱི་རེད་བ། བསྒྲུབ་བྱའི་ཆོས་དང་ཡང་མིན་ན་རྟགས་ཡང་དག་གི་ནི་སྒྲུབ་བྱེད་དང་བསྒྲུབ་བྱའི་ཆོས་གཉིས་ལ་བསམ་ན་འགྲིག་གི་མེད་འགྲོ། དེ་བཞི་གང་ཡང་རུང་བ་ཅིག་འདུས། ཨ་ནི་ཁོ་ལ་བརྟེན་ནས་རྗེས་དཔག་སྐྱེ་ཐུབ་ཀྱི་རེད་ཅེས་བསམ་བློ་བཏང་མེད་འགྲོ། ཀྱེ་འདི་ལ་བ་ཡིན་ན་ང་ཚོའི་ག་ལ་ནི་སྤྱིར་བཏང་གོ་བྱ་གོ་བྱེད་ཀྱི་ཚེ་གང་འཇོག་དགོས་བསམ་ལ་རེད་དེ་ཀྱེ། ག་རེ་ད་ལྟ་རྒན་ད་འདོད་གསུངས་མ་སོང་ངས། སྤྱིར་བཏང་གོ་བྱ་གོ་བྱེད་ཀྱི་ཚེ་གང་འཇོག་དགོས་རེད་ལ་ཀྱེ། བྱས་ཙང་སྤྱིར་བཏང་གོ་བྱ་གོ་བྱེད་ཀྱི་ཚེ་རྒན་ད་འདོད་ད་ལྟ་གསུངས་སོང་། ང་ལ་དམིགས་བསལ་ལབ་ཡ་མེད། ད་ཁྱོད་ཚོ་ཡང་ཚད་བཞག་ཡིན་ནི་ཞིག་ཟེར་གི། ཚད་བདུན་བདེ་བ་དེ་བཞག་ན་གོ་བྱ་གོ་བྱེད་དེ་ཚད་མས་དམིགས་པ་ལབ་ཤག་ད་ལྟ་རྟགས་གསལ་བཏང་མཁན་དེ་གིས། རྟགས་གསལ་བཏང་མཁན་དེ་གིས་ཁྱེད་རང་མང་པོ་བཏང་ཡ་འདུག་བ། ཙན་དན་གྱི་དུ་བ་སྐྱེས་ན་དུ་བ་སྐྱེས་པས་མ་ཁྱབ་ཟེར་ཡ། ཙན་དན་གྱི་དུ་བ་སྐྱེས་ན་དུ་བ་སྐྱེས་པས་མ་ཁྱབ་པ་ལབ་ན། ཞང་པོས་བུ་སྐྱེས་སོང་ན་ཨ་ནི་བུ་སྐྱེས་པས་མ་ཁྱབ་པར་ཐལ། ཨ་མ་སྒྲོལ་མ་ལས་བུ་མ་སྐྱེས་པར་ཐལ། ལམ་ཁ་ལ་རྩྭ་མ་སྐྱེས་པར་ཐལ། བློ་སེང་གླིང་ཞིང་ཁ་ནང་ལ་སྨྱུ་གུ་མི་སྐྱེ་བར་ཐལ། ཚང་མ་བཏང་ཡ་ཡོད་རེད། རྒན་ད་འདོད་ཀྱིས་གསུངས་པ་ཡིན་ན་ག་རེ་གོ་བྱ་གོ་བྱེད་ལ་ནི་གཏན་ཚིགས་ཡང་དག་དགོས་ཀྱི་མ་རེད། ང་ཚོ་ད་གཅིག་པ་རེད་ཅེ། ང་གཉིས་གཅིག་པ་རེད་ཅེ་རེད་ཟེར་བ། འོ་དེ། ད་ཇི་ལྟར་ཙན་དན་གྱི་མེ་ལས་ཙན་དན་གྱི་དུ་བ་སྐྱེས་པ་རེད་སྐྱེས་པ་མ་རེད་ཟེར་ཏེ་སྤྱིར་བཏང་བྱས་ན་རྒྱུ་འབྲས་ཀྱི་ཆ་ནས་མ་སྐྱེས། ང་ཚོས་དེ་ལབ་ཀྱི་རེད་ཅེ་ཡོད་རེད། རེད་བ། སེ་ར་སྨད་ཡིན་ན་དེ་ལབ་ཀྱི་མི་འདུག་ག་ཁོང་ཚོ་ཡང་སྐྱེས། རྒྱུ་འབྲས་ཡིན་ན་ཨ་ནི་ག་ས། རྣམ་པ་མི་འགྱུར་བ་ས་ར་གཏན་དུ་ག་ས་ངེས་པའི་རྒྱུ་འབྲས་ཡིན་པས་མ་ཁྱབ་ཟེར་ཡ་དེ་འདྲས་ལབ་ཀྱི་ཡོད་རེད། འོ་ད་དེ་ཨ་ནི་ལྟ་རྒྱུ་རེད། ང་ཚོས་མ་སྐྱེས་ལབ་ན། ད་སྟབས་བདེ་བ་མེད་འགྲོ་སོང་། ཡིན་ཀྱང་ཚིག་སྐྱོན་མང་པོ་ཡོང་གི་རེད། འོ་ད་དེ་རེད་བསམ་འཆར་ང་ཚོ། ད་ཡིན་གཞན་དག་གསར་པ་ཡོད་པའི་རྒན་ཆོས་འཕེལ་ལགས་ཅིག་གསུང་ཡག་ཡོད་ཀྱི་ད། དུ་ལྡན་ལ་མེ་ཆོས་ཅན་དུ་བའི་གོ་བྱ་མ་ཡིན་པར་ཐལ། ཀྱེ། གཏན་ཚིགས་ཡང་དག་གི་གོ་བྱ་གོ་བྱེད་ལྡོག་པ་མ་རྙེད་པས་ཁྱབ་པར་ཐལ་ཀྱེ། ལ། ལྡོག་པ་མ་རྙེད་ན་ཀྱེ། གཏན་ཚིགས་ཡང་དག་གི་གོ་བྱ་གོ་བྱེད་དང་ལྡོག་པ་མ་རྙེད་པས་ཁྱབ་མེད་ཟེར་བ་ཡིན་པར་ཐལ་ཀྱེ། ད་ཡིད་དེ་རྩྭ་དང་སོག་མའི་མེ་དང་དེ་ཡང་སོལ་བ་དང་འབར་བ་སོགས། གོ་བྱ་གོ་བྱེད་ལ་ཆེད་དུ་ལྡོག་པ་ངེས་དགོས་མ་རེད། ལྡོག་པ་ངེས་པ་དེ་ཉིད་གོ་བྱ་གོ་བྱེད་ཡིན་ཚུལ་ལབ་རོགས་ད་ལྟ། ཨ་ལས། དེ་དང་དུ་ལྡན་ལས་མེ་དེ་དུ་བའི་གོ་བྱ་རེད། དུ་བ་དང་དུ་ལྡན་ལས་མེ་གཉིས། ཨ་ནི་ལྡོག་པ་ངེས་ཀྱི་མ་རེད་བ། ཁྱེད་ཀྱིས་ལྡོག་པ་མ་རྙེད་ན་གོ་བྱ་གོ་བྱེད་མ་ཡིན་པས་ཁྱབ་ཁྱབ་པ་ཡོད་མ་རེད། གཏན་ཚིགས་ཡང་དག་གི་གོ་བྱ་གོ་བྱེད་ལ་བཞག་པ་ཡིན་པར་ཐལ་ཀྱེ། ག་རེ། ཨ་ཡེ་ལགས་སོ། རྩྭ་ལ་སོགས་པའི། ཨ་ལས་སེ་ཨ། ད་གིན་ངས་ག་རེ་ལབ་རེད། འདི་འདྲ་རེད་ད་རེད་བ། རེད་བ། ངས་ཅིག་རེད་བ། ད་གིན་ག་རེ་རེད་ཟེར་ན་གཏན་ཚིགས་ཡང་དག་གི་གོ་བྱ་དང་གོ་བྱེད་ཟེར་ཡ་དེ་བསྒྲུབ་བྱའི་ཆོས་དང་འབྲེལ་བ་གྲུབ་ངེས་ཀྱི་གོ་དགོས་ར་གོ་བྱེད་དེ། མ་གཏོགས་བསྒྲུབ་བྱ་དང་འབྲེལ་བ་གྲུབ་ཟེར་དུ་མ་རེད་ད་ཡང་རྟགས་དེ། རྒན་ད་འདོད་གསུང་བ་དེ་རྟགས་དང་བསྒྲུབ་བྱའི་ཆོས་གཉིས་འབྲེལ་བ་གྲུབ་ཞིང་དེ་ཁྱད་གཞི་གང་ཡང་རུང་བ་གཅིག་ཏུ་ཨ་ནི་བསྒྲུབ་བྱའི་ཆོས་དེ་གོ་བར་བྱེད་མཁན་བསམ་བློ་དེ་བཏང་དགོས་རེད། རྟགས་དང་བསྒྲུབ་བྱའི་ཆོས་ཀྱི་འབྲེལ་བ་གྲུབ་སོང་ན་རྟགས་ཡང་དག་གི་གོ་བྱ་གོ་བྱེད་ཁྱབ་པར་ཐལ། ད་ཕྱོགས་ཆོས་གྲུབ་པ་ཞིག་ས་ཡི་ག་རེད་ད་ད་ཆོས། རྟགས་ཡང་དག་གི་གོ་ཨ་རེ་ག་རེ་ས་རྟགས་དང་བསྒྲུབ་བྱའི་ཆོས་གཉིས་ཀྱི་འབྲེལ་བ་གྲུབ་སོང་ན་རྟགས་ཡང་དག་གི་གོ་བྱ་གོ་བྱེད་ཡིན་པས་ཁྱབ་པར་ཐལ། ཁྱབ་ཁྱབ་ཁྱབ་ཡ། ཁྱབ་ཟེར་ན། ག་རེ་ས་དུ་ལྡན་ལ་ལ་ཆོས་ཅན། ག་རེ་ས། ལ་ཡི་མེ་ཡོད་དེ་ལ་ཡི་དུ་བ་ཡོད་པའི་ཕྱིར་ལབ་ན་རྟགས་ཡང་དག་གི་གོ་བྱ་གོ་བྱེད་ཀྱི་གོ་བྱ་གོ་བྱེད་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། རྟགས་དང་བསྒྲུབ་བྱའི་ཆོས་གཉིས་པོ་དེ་གི་ཡ་འབྲེལ་བ་གྲུབ་པའི་ཕྱིར། ད་བསྒྲུབ་བྱའི་ཆོས་གཉིས་འབྲེལ་བ་གྲུབ་པའི་ཕྱིར། འབྲེལ་བ་གྲུབ་པའི་རྟགས་མ་གྲུབ་ཡ། ཨོ་ལ་ཡི་མེ་དང་ལ་ཡི་དུ་བ་གཉིས་ཆོས་ཅན་འབྲེལ་བ་མ་གྲུབ་པར་ཐལ། འདོད། ག་རེ་འབྲེལ་བ་མ་གྲུབ་རེད། ག་རེ་འབྲེལ་བ་མ་གྲུབ། བདག་གཅིག་འབྲེལ་དེ་བྱུང་འབྲེལ་མ་གྲུབ། འགྲིག་གི་འདུག་ཡ། དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་ལ་ཡི་དུ་བ་ཡོད་པའི་ཕྱིར་ལབ་ན་ཡ། རྟགས་དང་བསྒྲུབ་བྱའི་ཆོས་གཉིས་ཀྱི་འབྲེལ་བ་མ་གྲུབ་པར་ཐལ། འདོད་འདོད། སྦྱོར་བ་དང་དེ་བྱུང་གི་འབྲེལ་བ་གྲུབ་པའི་ཕྱིར། རྟགས་མ་གྲུབ། སྦྱོར་བར་ཐལ། ཨ་ནི་དུ་ལྡན་ལ་ཨ་ནི་ག་རེ་ཟེར་ལ་ཡི་དུ་བ་དེ་མེ་དང་ཐ་དད། མེ་ལྡོག་འདོད་ཀྱི་ལ་ཡི་དུ་བ་ལྡོག་པའི་ཕྱིར། ཁྱབ་པ་མ་བྱུང་། ཨ་ནི་དེ་བྱུང་གི་འབྲེལ་བའི་མཚན་ཉིད་ཚང་བར་ཐལ། ཚང་ཡང་མ་ཚང་། ཨ་ནི་དེ་བྱུང་གི་འབྲེལ་བ་གྲུབ་པར་ཐལ། ཡ། རྒན་ད་ལྟ་རྟགས་གསལ་བཏང་མཁན་ང་ཚོ་ཏོག་ཙམ་འཁྲུག་ནས་ངེས་སོང་ན་ཆགས་སོང་སྟེ། ག་རེ་ཟེར་ན་ང་ཚོས་ག་རེ་ལབ་དགོས་རེད་ཟེར་དུས་ཙམ་པ་དེ་མ་ཡིན་ན། མ་གྲུབ་ན་འབྲེལ་བ་མ་གྲུབ་ན་རྟགས་ཡང་དག་རེད་གི་གོ་བྱེད་གོ་བྱེད་རེད་གི་མ་རེད་ཟེར་དུས་ཙམ་པ་འབྲེལ་བ་གྲུབ་ན་གོ་བྱ་གོ་བྱེད་རེད་དགོས་པ་ད་ཟེར་ཚོད་བཏང་ར་ཁྱོད། དེ་ཐོ་ཆག་ཟེར་ཡ་དེ་རེད་དེ། ཐོ་ཆག་ནང་ན་འགྲིག་གི་ཡོད་མ་རེད། ང་ཚོ་ག་རེ་ཟེར་དུས་ཙམ་པ་འབྲེལ་བ་མ་གྲུབ་ན་གོ་བྱ་གོ་བྱེད་རེད་གི་མ་རེད་ལབ་དགོས་རེད། ད་འབྲེལ་བ་མ་གྲུབ་ན་གོ་བྱ་གོ་བྱེད་མ་ཡིན་པའི་ཆགས་དུ་བཏང་ཡ་ན་དེ་ནི་བཏང་དགོས་རེད་བ། ད་འབྲེལ་བ་གྲུབ་ན་གོ་བྱ་གོ་བྱེད་ཡིན་པའི་ཆགས་ད་ཟེར་ན་ལབ་ན་དེ་ལབ་རྒྱུ་མ་བྱུང་བ། ང་ཚོས་ལབ་རྒྱུ་མ་བྱུང་རེད་བ་ད། མ་རེད་ད་རྒན་ཁོ་རང་གིས་ལབ་ར། རྟགས་དང་བསྒྲུབ་བྱའི་ཆོས་གཉིས་པོ་དེ་གི་ད་ཡང་རྒན་གྱིས་ཡང་དེ་འདྲ་པོ་ཅིག་ལབ་སྲིད་ད། ཡང་དེ་བཏང་ན་བཏང་རྒན་བཏང་ད། མ་ཡིན་ད་རྒན་གྱིས་ལབ་ར་རྟགས་དང་བསྒྲུབ་བྱའི་ཆོས་གཉིས་ཀྱི་འབྲེལ་བ་གྲུབ་པ་དེ་ལ། འབྲེལ་བ་གྲུབ་ན་ག་བྱ་དགོས་རེད་བྱ་གི་མ་རེད་བ་ཡ། ག་རེ་རེད་ཟེར་དུས་ཙམ་པ་དེ་ནི་ད་ལྟ་གང་ཅི་ལ་ཡི་དུ་བ་དེ། འོ་དེ་ནི་ད་ལྟ་ལ་ཡི་མེ་ཡི་གོ་བྱེད་མ་ཡིན་པ་དེ་འདི་གསལ་པོ་བྱས་ནས་གསུངས་ཚར་བ། ད་ལས་འདི་ལ་ག་རེ་རྟགས་ཡིན་ན་ཅི་བྱེད་རེད། རྟགས་དང་ཆོས་མ་ཡིན་པ། ད་རྒན་གྱིས་ཁས་ལེན་ར་དེ། ཁས་ལེན་དེ་འདྲ་མ་རེད། ད་ངས་ཁས་ལེན་ཁྱེད་རང་ཚོ་ཕྱེད་ཀ་རེ་ཅིག་ཁས་ཡོང་སོང་ཨ། རྟགས་དང་བསྒྲུབ་བྱའི་ཆོས་གཉིས་ཨེ་ནས་མེད་ན་མི་འབྱུང་བའི་འབྲེལ་བ་གྲུབ་པ་གང་ཞིག་མཚན་གཞི་གང་ཡང་རུང་བ་གཅིག་ཏུ་གཞན་གོ་བར་བྱེད་པ། གོ་བར་བྱེད་པ། དེ་ལ་གོ་བྱེད་དེ་གཏན་ཚིགས་ཡང་དག་གོ་བྱེད། དེ་གོ་བར་བྱ་ཡ་དེ་ལ་ཨེ་ནས་གོ་བྱ། དེ་ད་ཅི་ནས་ཞུས་ཡོད་ད་ཡང་། ཁྱེད་རང་ཚོ་ད་ཞེ་དྲག་གསན་གྱི་ཡོད་ས་མ་རེད། ཡ། ལགས་ཀྱི། འོ་དེ་གཅིག་བཏང་ད་ད་དེ་ལ་རྟགས་གསལ་བཏང་ཡ་ཡོད་ཀྱི་རེད། དུ་ལྡན་ལ་ཡི་མེ་ཆོས་ཅན་དུ་བའི་གོ་བྱ་མ་ཡིན་པར་ཐལ་རྒན། དུ་ལྡན་ལ་ཡི་མེ་ཆོས་ཅན། ཨོ། མེ་ཆོས་ཅན་དུ་བའི་གོ་བྱ་མ་རེད། དུ་ལྡན་ལ་ཡི་མེ་ཆོས་ཅན་དུ་བའི་གོ་བྱ་མ་ཡིན་པར་ཐལ། དུ་ལྡན་ལ་ཡི་མེ་དུ་བའི་གོ་བྱ་ཟེར་ན་ཐུ་ཤུ་ལོག་གི་ག་འདྲས་རེད་ཁྱོད་ཚོ། གོ་ཤུ་ལོག་དུ་བ་དུ་ལྡན་ལ་ཡི། མིན་ད་ཡར་ལབ་དགོས་རེད། དུ་བ་མེའི་གོ་བྱེད་ཡིན་དང་མ་ཡིན་རྩོད་དགོས་རེད་མ་གཏོགས་མེ་དུ་བའི་གོ་བྱེད་ཡིན་དང་མ་ཡིན། རྒན། དུ་བ་དུ་ལྡན་ལ་མེ་གོ་བྱེད་ཡིན་དེ་ལྟར་ཡིན་ན་ཡིན་པའི་ཕྱིར་ཟེར་བ་མ་ཡིན་པར་ཐལ། མེ་གོ་བྱེད་རེད། མེ་གོ་བྱེད་རེད། དུ་བ་ཞེས་དུ་ལྡན་ལ་ཡི་མེ་གོ་བྱེད་ཡིན་པར་ཐལ། རེད་བ། ཡིན་ན་དུ་ལྡན་ལ་ཡི་མེ་ཆོས་ཅན་དུ་བའི་གོ་བྱ་ཡིན་པར་ཐལ། རེད་བ། ཡིན་ན་མ་ཡིན་པར་ཐལ་རྒན་དོགས་པ་མ་རྙེད་པའི་ཕྱིར། ཁྱབ་པ་མ་བྱུང་རེད་བ། ཨ་ནི་དོགས་པ་མ་རྙེད་ཟེར་བ་དེ་རྟགས་ཡང་དག་གི་ཡིན་མིན་དོགས་པ་ཟེར་བ་མ་ཡིན་པར་ཐལ་རྒན། བྱས་ཙང་དོགས་ཁྱབ་པ་མ་བྱུང་བྱས། ད་ཡིན། དོགས་པ་མ་རྙེད་ན་ཁྱེད་གོ་བྱ་གོ་བྱེད་མ་ཡིན་པའི་ཕྱིར་ཟེར་གོ་བྱ་གོ་བྱེད་དེ་གཏན་ཚིགས་ཡང་དག་གི་གོ་བྱ་གོ་བྱེད་ཡིན་མིན་མ་ཁྱབ་ཟེར་བ་མ་ཡིན་པར་ཐལ། བྱས་ཙང་ཨ་ཙི་མ་ཁྱབ། ངས་ལབ་སོང་ང་། རྟགས་ཡང་དག་གོ་བྱ་གོ་བྱེད་ཟེར་རྟགས་དང་བསྒྲུབ་བྱའི་ཆོས་གཉིས་མེད་ན་མི་འབྱུང་བའི་འབྲེལ་བ་སྒྲུབ་བྱེད་དེ་ཁྱད་གཞི་གང་ཡང་རུང་བ་གཅིག་ཏུ་ཨ་ནི་གོ་བར་བྱེད་པ་ཟེར་དགོས་རེད་བ། དེ་ལ་བསམ་བློ་བཏང་དུས། ཨ་ནི་ཁོ་རང་གཉིས་གོ་བྱ་དེ་དང་གོ་བྱེད་གཉིས་དེ་འབྲེལ་བ་སྒྲུབ་དགོས་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། རྟགས་དང་བསྒྲུབ་བྱའི་ཆོས་གཉིས་འབྲེལ་བ་སྒྲུབ་བྱེད་མེད་ན་མི་འབྱུང་བའི་འབྲེལ་བ་སྒྲུབ་བྱེད་ཡིན་ཟེར་ལབ་རོགས་ཨ་ལས། འོ་དེ་བྱས་ཏེ། ཨ་ནི་བྱས་ཙང་ཨ་ནི་བྱས་པ་དེ་མི་རྟག་པ་སྒྲ་མི་རྟག་པའི་གོ་བྱེད་རེད་བ། འོ་དེ་འདྲས་ཅིག་ལབ་དགོས་ད་ད་འདོད་ཅིག་རོགས་པ་ཞིག་ད། ངས་དེ་འགྲིག་གི་མི་འདུག་ན། འགྲིག་དེ་འགྲིག་ལགས་སོ། ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ད་གིན་འདིར་ད། མེ་དེ་གཞི་གང་ཞིག་གི་སྟེང་དུ་གོ་བར་བྱེད་པའི་གཏན་ཚིགས་དེ་ལ་མེ་དང་འབྲེལ་བ་གྲུབ་དགོས་པ་རེད། མེ་དང་འབྲེལ་བ་མ་གྲུབ་ན་ཁོ་གོ་ཐུབ་ཀྱི་མ་རེད་བ། ཁོ་རྒྱུ་མཚན་ད་ག་རེ་ཟེར་དུས་ཙམ་པ། མེ་དེ་དེའི་སྟེང་དུ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ཡ་འདྲ་པོ་དང་འོ་ཙང་དེ་འདྲའི་བཀོད་དུས་ཙམ་པ། ད་མེ་དང་འབྲེལ་བ་གྲུབ་ངེས་ཀྱི་རྟགས་སུ་བཀོད་ནས་དེ་ནས་ད་ལྟ་གང་ཅི་གཞི་གང་ཞིག་གི་སྟེང་དུ་ད་མེ་ཡོད་པ་སྒྲུབ་དགོས་པ་རེད་མ་གཏོགས། མེ་དང་འབྲེལ་བ་ཁྱོན་ནས་མེད་ངེས་ཀྱི་རྟགས་སུ་བཀོད་ནས་གཞི་གང་དང་གང་ཞིག་བྱ་བའི་སྟེང་དུ་མེ་ཡོད་པ་ཇི་འདྲའི་སྒྲུབ་དགོས་སྒྲུབ་ཡ་ཁོ་ན་ཡོད་མ་རེད་བ། འོ་དེ་ཟེར་དེ་རེད། དེ་མ་གཏོགས། དུ་ལྡན་ལ་ཡི་མེ་དང་འབྲེལ་བ་ཡོད་དགོས་མ་རེད་ད། དུ་བ་ཆོས་ཅན་ཟེར་དགོས་རེད་བ། དུ་ལྡན་ལ་ཡི་མེ་དང་འབྲེལ་བ་གང་ཡོད་མ་རེད་བ། ཐད་ཀར་དེ་འདྲའི་ལབ་དགོས་ཡོད་མ་རེད། མེ་དེ་གཞི་གང་ཞིག་གི་གོ་བར་བྱེད་པའི་གཏན་ཚིགས་དེ་ལ། མེ་དང་འབྲེལ་བ་གྲུབ་དགོས་རེད་ལབ་པ་རེད། ཨ་ནི། ད་གཙོ་བོ་དེ་གཏན་ཚིགས་ཡང་དག་གི་གོ་བྱ་གོ་བྱེད་ཟེར་གི་དོན་དག་དེ་ག་འདྲས་བྱ་ཡིན་ངེས། རྟགས་ཆོས་ཀྱི་འབྲེལ་བ་གྲུབ་པ་གང་ཡང་གི་རྩོད་གཞི་གང་ཡང་རུང་དཔོག་པར་བྱེད་པའི་གཏན་ཚིགས་དེ་ལ་ནི་གོ་བྱ་གོ་བྱེད་ལབ་ཀྱི་རེད་ད་དེ། རྒྱུ་འབྲས་ཀྱི་འབྲེལ་བ་གྲུབ་པ་གང་ཞིག་ལ། རྒྱུ་འབྲས་འབྲེལ་བ་ལབ་མེད་ཨེ། རྟགས་ཆོས་ཀྱི་འབྲེལ་བ་གྲུབ་པ་གང་ཞིག་རྩོད་གཞི་གང་ཡང་གོ་བར་བྱེད་པའི་ཨ་ནི་ཚུལ་གསུམ་དེ་ལ། ཡ་སྤྱིར་བཏང་གོ་བྱ་གོ་བྱེད་དེ་ག་བཞག་པ་ལ་ཡ། སྤྱིར་བཏང་གོ་བྱ་གོ་བྱེད་རྒན་ཐང་སྟོད་ཀྱིས་བཞག་སོང་ཨ་ནི། དེ་ལ་ཡིན་ན་སྤྱིར་བཏང་གོ་བྱ་ཡི་གཞི་མཐུན་རྒན་ཐང་སྟོད་ཀྱིས་བཞག་ངས་བཞག་དེ་རྒན་རྒྱ་མཚོས་བཞག་གང་ག་བཞག་རེད། ད་ང་ཚོ་གསུམ་གྱིས་བཞག་རེད་ནི། ཙན་དན་གྱི་མེ་རྒན་ལགས། ཙན་དན་གྱི་མེ་ཆོས་ཅན་ཨ་ནི་དེའི་གོ་བྱ་ཡིན་པར་ཐལ། ཙན་དན་གྱི་མེ། དེའི་གོ་བྱ་ཡིན་པར་ཐལ། སྤྱིར་བཏང་ད་གོ་ཆོག་གི་ཡོད་རེད་བ། སྐབས་རེ་སྐབས་རེ་གོ་སྲིད་ཀྱི་རེད་བ། གོ་སྲིད་པ་ཡིན་ན་ཕར་རྣམ་སྨིན་རིག་བྱེད་ལུང་ལ་ག་ལབ་འདུག་གས། ཙན་དན་གྱི་མེ་ཙན་དན་གྱི་དུ་བ་ཀྱང་དུ་བ་མ་སྐྱེ་བའི་ཕྱིར་སྐྱེ་ན་དེ་གོ་བྱར་འགྱུར་རོ་ལབ་མ་རེད་གས། དེ་དེ་རེད། ཙན་དན་དོན་ལྡན་ལགས་ལ་ཆོས་ཅན། ཙན་དན་གྱི་མེ་ཡོད་དུས་དུ་བ་ཡོད་པའི་ཕྱིར་ལབ་སོང་ན་ཕན་གྱི་མ་རེད་ཟེར་བ་རེད། དེ་འདྲས་ཆགས་འགྲོ་གི་རེད་ལབ་དགོས་པ་རེད། ཡ། ཙན་དན་གྱི་མེ་ལས་སྐྱེས་པ་ཙམ་གྱིས་ཨ་ནི་གོ་བྱ་ཆགས་སོང་ན་གོ་བྱ་ཡིན་པའི་ཁྱབ་པ་ཡོད་ན། དེ་དེ་འདྲས་ལ་ལ་ཆོས་ཅན། ཙན་དན་གྱི་མེ་ཡོད་དུས་དུ་བ་ཡོད་པའི་ཕྱིར་དེ་ཡང་གོ་བྱ་གོ་བྱེད་རྟགས་འདི་ཆགས་འགྲོ་གི་རེད་ལབ་དགོས་པ་རེད། ཙན་དན་གྱི་དུ་བ་ཙན་དན་གྱི་མེ་གོ་བྱེད་མ་རེད་ཟེར་དགོས་རེད། ཙན་དན་གྱི་དུ་བ་དེ་ཙན་དན་གྱི་མེ་གོ་བྱེད་མ་རེད། ཙན་དན་གྱི་དུ་བ་ཧ་གོ་སོང་ན་ཙན་དན་གོ་ཚར་རེད་གོ་རྒྱུ། འོ་དེ། དྲི་མ་ཁ་ཡོང་དུས་ཁོ་ཙན་དན་གྱི་མེ་སྤར་ནས་ཨ་ནི་དུ་བ་དེ་རེད་ཤག་སྤོས་ཀྱི་དྲི་མ་ཁ་སོང་ན་སྤོས་ཀྱི་དྲི་ཡིན་པ་ཧ་གོ་སོང་ན་ཨ་ནི་སྤོས་དེ་ཧ་གོ་འགྲོ་གི་རེད། ཨ་ནི་རྒྱུ་དེ་ཧ་གོ་གི་རེད། སྤུ་རིས་ཡིན་ན་བཅད་དགོས་རེད། གཅིག་བཤད་མ་བྱས་སོང་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་དུ་བ་ཙམ་མ་རེད། ཨ་ནི་ག་རེ་ཙན་དན་གྱི་དུ་བའི་སྤུ་རིས་བཅད་ནས་ཅིག་བྱེད་དགོས་རེད་ཟེར་ཡ་རེ་ཅིག་ཡོད་བསམ་གི་ནང་ངའི་སྒྲིག་གཞི་ནང་ལ། ཡ། རྒྱུ་འབྲས་ཀྱི་འབྲེལ་བ་ག་རེ་ཟེར། རྟགས་ཆོས་ཀྱི་འབྲེལ་བ་གྲུབ་པ་གང་ཞིག་ཨ་ནི་རྩོད་གཞི་གི་སྟེང་དུ་ཨ་ནི་འཕྲད་རུང་བ་ཡིན་སོང་ན་གོ་རྟགས་ཡང་དག་གི་གོ་བྱ་གོ་བྱེད་ཡིན་དགོས་ར་ཡིན། དེ་རྟགས་དེ་གོ་བྱེད་དང་བསྒྲུབ་བྱ་དེ་གོ་བྱ་རེད། ཡིན་སོང་ན་ཨ་ནི་ད་ན་ག་རེ་ཟེར། ཨ་ནི་དུ་ལྡན་ལ་ཡི་མེ་ཆོས་ཨ་ནི་ག་རེ་ཟེར། དུ་བ་ཆོས་ཅན། དུ་ལྡན་ལ་ཡི་མེ་གོ་བྱེད་ཡིན་པར་ཐལ། དུ་བ་དུ་ལྡན་ལ་ཡི་མེ་གོ་བྱེད་ཡིན་པར་ཐལ་ཟེར་ན། ད་ཁྱོད་རང་བཏང་ན་ཤར་ཕྱོགས་དོན་ལྡན་ལ་ལ་ཆོས་ཅན། ལ་ཡི་མེ་ཡོད་དུས་ལ་ཡི་དུ་བ་ཡོད་པའི་རྟགས་གསལ་དེ་བཏང་ཡ་རེད། དུ་བ་ཆོས་ཅན། དུ་ལྡན་ལ་ལ་མེ་གོ་བྱེད་ཡིན་པར་ཐལ། མ་རེད་ཟེར། དུ་བ་ཆོས་ཅན། དུ་ལྡན་ལ་ལ་མེ་གོ་བྱེད་མ་ཡིན་པར་ཐལ། མ་རེད་མ་རེད། དུ་ལྡན་ལ་ཡི་མེ་དུ་བ་དེ་དུ་ལྡན་ལ་ལ་མེ་གོ། ཉན་ཉན། དུ་བ་དེ་ག་ས་དུ་ལྡན་ལ་ཡི་དུ་བ་དེ་ཤར་ཕྱོགས་ཀྱི་དོན་ལྡན་ལ་ཡི་མེ་ཡི་གོ་བྱེད་རེད། དོན་ལྡན་ལ་ཡི་མེ་ཡི་གོ་བྱེད་མ་རེད་ཡང་། ཨ་ནི་མེ་དུ་བ་ཆོས་ཅན། དུ་ལྡན་ལ་ལ་མེ་གོ་བྱེད་ཡིན་པར་ཐལ། འདོད་འདོད་འདོད། དུ་བ་དོན་ལྡན་ལ་མེ་ཡི་གོ་བྱེད་ཡིན་པར་འདོད་ཟེར་གི། ཨོ་དུ་བ་ཆོས་ཅན། དུ་ལྡན་ལ་ལ་མེ་གོ་བྱེད་ཡིན་པར་ཐལ། འདོད། ཡིན་སོང་ན་ཨ་ནི་རྟགས་ཆོས་གཉིས་དེ་ནི་རྟགས་ཆོས། ཡིན་སོང་ན་ཁྱེད་གཉིས་ཀྱི་ཨ་ནི་འབྲེལ་བ་རྒྱུ་ལ་རྗེས་སུ་འགྲོ་ལྡོག་གི་ག་རེ་ཟེར། ཁྱེད་གཉིས་ཀྱི་ཨ་ནི་འབྲེལ་བ་འགྲོ་བར་ཐལ། དེ་ད་གིན་ནས་མང་པོ་ཞེ་པོ་ཅིག་བཤད་ཚར། ད་དེ་ད་མདོ་ལས་དེ་སྐོར་རྒྱག་འདུག་ཨེ། འབྲེལ་བ་གྲུབ་མ་གྲུབ། འབྲེལ་བ་གྲུབ་མ་གྲུབ་འབྲེལ་བ་བརྩི་ས་དེ་བསྒྲུབ་བྱའི་ཆོས་དེ་དང་རྟགས་གཉིས་འབྲེལ་བ་གྲུབ་མ་གྲུབ་བལྟ་དགོས་རེད་མ་གཏོགས་བསྒྲུབ་བྱ་གོ་བྱ་ཁོ་རང་ལ་ཡང་ཨ་ནི་འབྲེལ་བ་གྲུབ་མ་གྲུབ་བལྟ་གི་ཡོད་མ་རེད་ཟེར། ད་གིན་ནས་མང་པོ་ཞེ་པོ་ཅིག་གསུངས་སོང་ཨེ། མ་བལྟས་ཀྱི། ད་ལྟ་ག་རེ་ཟེར། དུ་བ་དུ་ལྡན་ལ་མེ་གོ་བྱེད། དུ་བ་དུ་ལྡན་ལ་མེ་གོ་བྱེད་ཡིན་ཟེར་ཡ་དེ་དུ་བ་དེ་དུ་ལྡན་ལ་མེ་གོ་བྱེད་ཀྱི་རྟགས་ཡང་དག་ཡིན་ལབ་རེད་བ། དེ་མ་གཏོགས་དུ་བ་ཁོ་རང་དུ་ལྡན་ལ་ཡི་མེ་ཡི་གོ་བྱེད་ཡིན་འདི་གསུང་གི་ཡོད་མ་རེད་ད། དུ་བ་དེ་དུ་ལྡན་ལ་མེ་གོ་བྱེད་ཀྱི་རྟགས་ཡང་དག་རེད། ད་ལྟ་དེ། དེ་ཡིན་དུས་ད་ང་ཚོ་རྟགས་བཀོད་འདི་ནང་རྟགས་བཀོད་དེ་ཡ་གི་འབྲས་རྟགས་བཀོད་དེ་ཡ་དེ་རེད་བ། དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་རེད་བ། དེ་གལ་སྲིད་རྩྭ་ཡི་མེ་དེ་དུ་བའི་གོ་བྱ་ཡིན་ན། དུ་ལྡན་ལ་མེ་གོ་བྱེད་ཀྱི་རྟགས་ཡང་དག་ཡིན་ཞེས། དུ་བ་དེ་གང་ལྟར་དུ་ལྡན་ལ་ཡི་མེ་ཡི་གོ་བྱེད་མ་ཡིན། གང་ལྟར་གཅིག་པ་རེད། ཙན་དན་གྱི་དུ་བ་དེ་ཙན་དན་གྱི་མེ་ཡི་གོ་བྱེད་མ་ཡིན་ཟེར་ཡ་དེ་གཅིག་པ་ཡིན། རྒན་ད་གིན་འདི་ར། རྩྭ་ཡི་མེ་དེ་དུ་བའི་གོ་བྱ་མ་རེད། ག་རེ་བྱས་ལབ་ན་རྩྭ་ཡི་མེ་ལྡོག་འདོད་ཀྱི་དུ་བ་ལྡོག་གི་ཡོད་མ་རེད་ལབ་ར། རྩྭ་ཡི་མེ་དེ་ག་རེ་དུ་བའི་གོ་བྱ་མ་རེད། འདི་རྟགས་ཡང་དག་གི་གོ་བྱ་གོ་བྱེད་ལ་བཞག་པ་ཡིན་པའི་ཕྱིར། རེད་བ། དེ་རེད། ད་གོ་བྱ་ཡིན་ན་གང་ལྟར་དུ་བ་དེ་རྩྭ་ཡི་མེ་དེ་གི་གོ་བྱེད་ཆགས་འགྲོ་རེད། ད་དེ་ཁོ་གཉིས་གོ་བྱ་གོ་བྱེད་ཆགས་ཚུལ་དེ་ཁོ་གཉིས་འབྲེལ་བ་ཅིག་དགོས་རེད་མ་གཏོགས་འབྲེལ་བ་ཆུ་ནས་མེད་ན་ཁོ་གཉིས་གོ་བྱ་གོ་བྱེད་ཆགས་སྟངས་ཡོད་མ་རེད་བ་ཟེར་བ་རེད། གང་ལྟར་རྟགས་ཡང་དག་མ་ཡིན་པའི་རྒྱུ་མཚན་དེ་རེད་ད། མ་རེད་ད། རྩྭ་ཡི་མེ་དེ་དུ་བའི་གོ་བྱ་ཟེར་དེ་ད་ལྟ་གི་གོ་བྱ་ཟེར་བ་དེ་ཨ་ནི་རྟགས་ཡང་དག་གི་གོ་བྱ་གོ་བྱེད་ལ་བཞག་ར་རྒན། སྤྱིར་བཏང་ཆོག་པ་ཡོད་མ་རེད་ཟེར། གོ་བྱ་གོ་བྱེད་ཟེར་ཡ་དེ་ད་ལྟ་འདི་དུ་བ་དེ་གང་ལྟར་རྩྭ་ཡི་མེ་དེ་གི་གོ་བྱེད་ཆགས་པ་ཡིན་ན་ཁོ་གཉིས་འབྲེལ་བ་ཅིག་དགོས་ཀྱི་རེད་ཟེར། ད་དུ་བ་དང་རྩྭ་ཡི་མེ་གཉིས། འོ་དེ་རེད། དེ་མ་གཏོགས་གཞན་གཅིག་གི་ཆ་ནས་ཨ་ནི་དེ་གཉིས་གོ་བྱ་གོ་བྱེད་ཡིན་ན་ཨ་ནི་ག་རེ་ཟེར་རྟགས་ཡང་དག་ཡིན་དགོས་ཡ་ཡོད་མ་རེད་ཟེར། ད་གིན་མང་པོ་གསུངས་ཚར་སོང་བ། རེད་བ། བུམ་པ་ཞེས་པའི་སྒྲ་དང་བུམ་པ་གཉིས་གོ་བྱ་གོ་བྱེད་རེད་བ། ད་བུམ་པ་ཞེས་པའི་སྒྲ་ལ་བརྟེན་ནས་བུམ་པ་གོ་གི་རེད་བ་ཟེར། ད་མ་གཞི་དེ་མང་པོ་རེ་ཞིག་སོང་གྲུབ་སོང་ཨ། དེ་འགལ་འབྲེལ་བརྟག་པ་ན་ལུང་ཞིག་དྲངས་དང་ཁོང་ཚོས་ཤོག་གྲངས་511་ཟེར་ཞིག་འདུག་བ། དེ་འགལ་འབྲེལ་བརྟག་པའི་ལུང་དེ་ཁ་ཐུག་ཐད་ཀར་མ་གཏོགས་དེའི་གཡས་གཡོན་གྱི་དྲངས་མི་འདུག་སྐད་ཆ་ཙམ་ཞིག་ཡིན་ཀྱང་དེ་ཙམ་གྱིས་གོ་བྱ་གོ་བྱེད་དུ་འགྱུར་བ་མེད་དེ་གསུངས་པ་ར། དེ་དེ་འགྲིག་གི་རེད་བ། དཔེར་ན་ཙན་དན་གྱི་དུ་བ་དང་ཙན་དན་མེ་གཉིས་སྐད་ཆ་རེད་བ། ཡིན་ན་གོ་བྱ་གོ་བྱེད་ཆགས་ཀྱི་མ་རེད་བ། དུ་བ་དང་ལྡན་པའི་ལ་ལ་ཆོས་ཅན་ཟེར་ན་འདྲ། ད་ག་རེ་ངས་ཆོས་ཅན་ཞིག་འཕེན་ནས་རེད་བ། ཙན་དན་གྱི་མེ་ཡོད་དུས་ཙན་དན་གྱི་དུ་བ་ཡོད་པའི་ཕྱིར་ཟེར་ནས་རྟགས་བཀོད་པ་ཡིན་ན་རྟགས་ཡང་དག་ཆགས་ཀྱི་མ་རེད་བ། ད་ནི་རྣམ་ངེས་མཐའ་དྲུག་ནང་ལ་དེ་ཡོད་པ། ཙན་དན་གྱི་དུ་བ་ཙན་དན་གྱི་མེ་དཔོག་པའི་རྟགས་སུ་བསྟན་པར་འདོད་པ་ཡང་མི་འཐད་དེ། ཙན་དན་གྱི་མེ་ལྐོག་ཏུ་གྱུར་པའི་ཚེ་ཙན་དན་གྱི་དུ་བའི་སྤུ་རིས་མི་འཛིན་པའི་ཕྱིར། རེད་བ། འོ་དེ་འདྲ་བྱས་གསུངས་ཡོད་པ། བྱེད་དུས་སྐད་ཆ་ཙམ་ཞིག་ཡིན་ཀྱང་དེ་ཙམ་གྱིས་གོ་བྱ་གོ་བྱེད་དུ་འགྱུར་གྱི་ཡོད་མ་རེད། དེ་འགྲིག་གི་ཡོད་རེད་བ། སྐད་ཆ་ཙམ་ཞིག་ཡིན་ཀྱང་དེ་ཙམ་གྱིས་གོ་བྱ་གོ་བྱེད་དུ་འགྱུར་བ་མིན། དེ་ནང་བཞིན་གཅིག་པ་རེད་བ། ད་དེ་ཆོས་ཅན་དེ་དང་དེ་འདྲ་བོ་མང་པོ་ཡོང་གི་རེད་བ། དཔེར་ན། མེ་ཡི་དངོས་འབྲས་མ་ལབ་ད། རེད་རེད། མེ་ཡི་དངོས་འབྲས་དང་མེ་གཉིས་ཆོས་ཅན་ཟེར་ལབ་པ་ཡིན་ན་སྐད་ཆ་སྐད་ཆ་ཆགས་ཀྱི་རེད་བ། གོ་བྱ་གོ་བྱེད་ཆགས་ཀྱི་མ་རེད་བ། འོ་དེ་འདྲས་སྐྱེ་བ་རེད་བ། སྐད་ཆ་སྐད་ཆ་ཙམ་ཞིག་གིས་དེ་ཙམ་གོ་ཡོད་པ་ཞིག་ད་ད་ལྟ་འདི་གསུངས་བསྡད་དེ་འབྲས་རྟགས་ཡང་དག་ལ་གསུང་གི་ཡོད་རེད་བ། འབྲས་རྟགས་ཡང་དག་ལ་གོ་བྱེད་ཡང་དག་ཡིན་དགོས་ཀྱི་རེད་བ། འབྲས་རྟགས་ཡང་དག་ལ་གོ་བྱེད་ཡང་དག་ཡིན་དགོས་པ་ཡིན་སོང་ཙང་དེ་འབྲས་རྟགས་ཡང་དག་གོ་བྱེད་ཡང་དག་ཏུ་སོང་སྟངས་དེ། ཨ་ནི་རྒྱུ་འབྲས་ག་ཚད་རྟགས་ཆོས་གཉིས་ལ་དེ་བྱུང་འབྲེལ་བ། ད་དེ་བྱུང་འབྲེལ་བ་ཟེར་གྱི་ཡོད་རེད། དོན་དག་དེ། རྒྱུ་དེ་སྔོན་དུ་མ་སོང་ན་ཡུལ་དུས་འགའ་ཡང་འབྲས་བུ་དེ་མ་ཐོབ་རྒྱུ་འབྲས་ཀྱི་རིགས་ལ་རྗེས་སུ་འགྲོ་ལྡོག་ངེས་པ་དེ་ཉིད་ཟེར་དུས། ད་དེ་འདྲའི་འབྲས་རྟགས་ཡང་དག་ཡིན་ཕྱིན་ཆད། ཨ་ནི་རྟགས་ཆོས་གཉིས་དེ་རེད་བ། ཆོས་སུ་གང་བཟུང་རྒྱུ་བ་ད་རྒྱུ་ཞིག་ཡོད་དགོས་ཀྱི་རེད་བ། འོ་དེ་དང་། ཨ་ནི་རྟགས་སུ་བཟུང་རྒྱུ་བ་གཉིས་པོ་དེ། དེ་བྱུང་འབྲེལ་བ་དགོས་ཀྱི་རེད། གང་ཆོས་སུ་བཟུང་རྒྱུ་བ་དེ་ཡུལ་དུས་འགའ་ཡང་། ག་ས། ག་ས། གང་ཆོས་སུ་བཟུང་རྒྱུ་བ་རྒྱུ་དེ་སྔོན་དུ་མ་སོང་ན་ཡུལ་དུས་གང་ཡང་འབྲས་བུ་དེ་མ་མཐོང་བ། འོ་དེ་འདྲས་ཀྱི་ད་རྒྱུ་འབྲས་ཀྱི་རིགས་སུ་གྲུབ་པ། ཨ་ནི་དེ་ལྟ་བུའི་ཐོག་ནས་ཨ་ནི་རྗེས་སུ་འགྲོ་ལྡོག་ངེས་དེ་ངེས་དེ་འདྲའི་གཅིག་ལ་ཨ་ནི་གོ་བྱ་གོ་བྱེད་བཞག་གི་རེད་ཟེར་དེ་གསུངས་བསྡད་རེད་བ་མ་གཏོགས། ཨ་ནི་དེ་ག་ས། རྒྱུ་འབྲས་ཡིན་ཚད་ཚང་མ། དེ་བྱུང་འབྲེལ་བ་གྲུབ་ཚད་ཚང་མ། ཨ་ནི་འབྲས་བུ་དེ་རྟགས་སུ་བཀོད་པ་ཡིན་ན་རྒྱུ་དེ་ཨ་ནི་དཔོག་བྱེད་ཀྱི་འབྲས་རྟགས་ཡང་དག་ཏུ་སོང་བས་ཁྱབ་དེ་ཟེར་གྱི་ཡོད་མ་རེད་བ། བྱས་ཨ་ནི་དེ་འོག་དེ་རྣམ་ངེས་དེ་ད་འགྲིག་དེ་533་ནང་ཙན་དན་གྱི་དུ་བ་དང་ཨ་ནི་དུ་བ་གྲུབ་བདེ་རྫས་གཅིག་ཏུ་སྐྱེས་པའི་ཚེ་ཞེས་གསུངས་འདུག་བ། དེ་ཡག་པོ་འདུག་བ། ཙན་དན་གྱི་དུ་བ་དང་དུ་བ་གྲུབ་བདེ་རྫས་གཅིག་ཏུ་སྐྱེས་པའི་ཚེ། ཨ་ནི་ཙན་དན་གྱི་མེས་ཙན་དན་གྱི་དུ་བ་བསྐྱེད་ཀྱང་དུ་བ་མ་སྐྱེས་ཞེས་གསུངས་ཀྱི་འདུག་བ། གལ་སྲིད་དུ་བ་སྐྱེ་བ་བཞག་པ་ཡིན་ན་ཨ་ནི་ཙན་དན་གྱི་མེ་གོ་བྱེད་དུ་ཐལ་བར་འགྱུར་རོ་ཞེས་ནས་འོ་དེ་འདྲ་ཞེས་གསུངས་ཡོང་གི་འདུག་བ། དེ་རེད། ཙན་དན་གྱི་དུ་བ་དང་གྲུབ་བདེ་རྫས་གཅིག་ཏུ་སྐྱེ་བ་དེ་ཟེར། ཙན་དན་གྱི་དུ་བ་དང་དུ་བ་གྲུབ་བདེ་རྫས་ད་ག་རང་རེད། ཙན་དན་གྱི་དུ་བ་དང་གྲུབ་བདེ། ཙན་དན་གྱི་དུ་བ་སྐྱེ་བ་དེ་ཟེར་དུ་བ་སྐྱེ་བསྡད་ཡོད་རེད་བ། དེ་ཟེར་གྱི་ཡོད་ས་རེད། ཙན་དན་གྱི་དུ་བ་དང་དུ་བ་གྲུབ་བདེ་རྫས་གཅིག་ཏུ་སྐྱེ་བའི་ཚེ་ཟེར་ཏེ། འོ་དེ་རེད་ཤག་དེའི་སྐབས་སུ། ཙན་དན་གྱི་མེས་ཙན་དན་གྱི་དུ་བ་སྐྱེ་གི་ཡོད་རེད་དེ་ཡིན་ན། ཙན་དན་གྱི་མེས་སྤྱིར་དུ་བ་སྐྱེ་བ་དེ་ཁས་ལེན་གྱི་མི་འདུག་བ་དེ། གལ་སྲིད་དེ་སྐྱེ་བ་ཁས་བླངས་པ་ཡིན་ན་ཙན་དན་གྱི་མེ་གོ་བྱེད་དུ་ཐལ་འགྲོ་གི་རེད་ཟེར་འདི་གསུང་གི་འདུག་བ། འོ་དེ་ཚོ་དེ་འགྲིག་གི་འདུག་བསམ་གི་འདུག་དེ་གས་ངས་འགལ་འདུ་རེ་ཞིག་གས་མཐོང་མ་སོང་། མ་གཞི་རྒན་རྣམ་པ་ཚོས་ལན་མང་པོ་ཞིག་གནང་སོང་ང་། ད་དེའི་ཐོག་ནས་ཕལ་ཆེར་ཧ་མ་གོ་བ་རེ་ཞིག་ཨ་ཡོད་བསམ་བསམ་རེ་ཞིག་འདུག་ཡང་ད་དུང་གལ་སྲིད་ཡོད་པ་ཡིན་ན་ཨ་ནི་དེ་འགྲིག་མི་འདུག་ཟེར་ནས་མ་རྟགས་གསལ་བཏང་ན་ཡག་པོ་ཡོད་རེད། གཅིག་བྱས་ན་ཡང་དེ་གོ་བྱ་གོ་བྱེད་ཟེར་ལ་དེ། ད་དེ་ཉིད་དེ་དེ་སྒྲུབ་བྱེད་ཀྱི་གཏན་ཚིགས་ཡང་དག་ཅིག་ལ་བཞག་ན་འགྲིག་མི་རེད་བསམ་ས་རུ་དྲན་འདུག་བསམ། ཕྱོགས་གཅིག་ནས་བསམ་བཏང་བ་ཡིན། ག་རེ་ལབ་ཡིན་ན། བུམ་པ་ཞེས་པའི་སྒྲ་ལ་བརྟེན་ནས་བུམ་པ་གོ་ད་གོ་གི་རེད། གོ་བྱ་གོ་བྱེད་མ་ཡིན་ཟེར། ཁོ་འབྲེལ་བ་མེད་པའི་ཕྱིར་ཟེར་ཐད་ཀར་དུ་འགྲོ་ན་ལ་ཆོག་མོ་ངས་བསམ་ས་རུ་དྲན་འདུག་ཡང་འབྲས་བུ་ཡིན་ན་ཁོའི་འབྲས་བུ་ཡིན་ཟེར་ན་རྒྱུ་དེ་དེ་གོ་བྱེད་ཀྱི་གཏན་ཚིགས་ཡང་དག་པ་ཁྱབ་ཀྱི་མ་རེད། དཔེར་ན་མེའི་འབྲས་བུར་གྱུར་པའི་གོ་ཐལ་དང་ཐལ་ལ་ལ་སོགས་པ་སྦྱོར་བ་འདི་བུད་ཤིང་གྱུར་པ་ཐལ་བ་དང་སོལ་བ་སོགས་དུ་ལྡན་ལ་སོགས་མེ་དེ་ནི་ཐལ་བ་དང་སོལ་བ་ཡོད་པའི་ཕྱིར་ལབ་པ་ཡིན་ན་འདི་མེ་ཕོ་བའི་རྟགས་ཡང་དག་རེད་ཐུབ་ཀྱི་མ་རེད་ཟེར་བ་དེ་འདྲ་ཅིག་མེད་འགྲོ་བསམ་ས་རུ་དྲན་འདུག་རེད་བ། མེ་ཟེར་དེ་ཡང་ཁོ་མེ་ཤི་ནས་རྒྱུན་རིང་པོ་ལོ་མང་པོ་དེ་ན་སོལ་བ་དག་ལྷག་བསྡད་ཀྱི་རེད་བ། འོ་དེ་འདྲ་ཅིག་སྤོ་ནས་ཡང་དེ་བར་དེ་འབྲེལ་བ་ཅིག་མེད་འགྲོ་བསམ་ས་རུ་དྲན་འདུག་ད་ཐད་ཀར་བྱས་པ་ཡིན་ན་དེ་གོ་བྱེད་ཡིན་ཟེར་ན་གཞི་གང་ཡང་རུང་དེ་དཔོག་པར་བྱེད་པའི་གཏན་ཚིགས་ཡང་དག་ཡིན་པའི་རྟགས། བུམ་པ་ཞེས་པའི་སྒྲ་ལ་བརྟེན་ནས་བུམ་པ་གོ་གི་རེད། ཡིན་ན་གོ་བྱེད་མ་ཡིན། དེ་འབྲེལ་བ་གྲུབ་དགོས་ཀྱི་འདུག་འདི་ད་སྒྲ་ཇི་བཞིན་པ་ཡིན། དེ་འདྲ་རེ་ཅིག་འགྲོ་བཞག་ན་ཅིག་ཆོག་མོ་ངས་བསམ་ས་རེ་ཞིག་འདུག་ད་རྟགས་གསལ་ཡང་ད་རྒན་རྣམ་པ་ཚོ་ཁོང་ལ་གསུངས་པ་ནང་བཞིན་བྱས་ད་དེ་ཐར་ལམ་གསལ་བྱེད་ནང་ལ་ཡ། རྩྭ་དང་སོག་མའི་མེ་ལས་དེ་དག་སྐྱེ་བ་མཐོང་བས་ཟེར་བྱུང་བ། དེ་དག་ལས་ད་དུ་བ་སྐྱེ་བ་དང་རྩྭ་དང་སོག་མའི་དུ་བ་ཁང་པ་དང་སྐྱེ་བ་སོགས་སྐྱེ་བ་མཐོང་ཟེར་འདུག་ག་དེ་ལས་ཁོ་ལས་སྐྱེ་དགོས་ངེས། ཐར་ལམ་གསལ་བྱེད་ནི་སྐྱེ་དགོས་ངེས་རེད་མཐོང་གི་འདུག་དེ་ལ་ཡ། ད་སྐྱེ་བ་ཡིན་ན་ཁོ་དེའི་འབྲས་བུ་ཡིན་པ་ད་རྟགས་གསལ་བཏང་ཡ་འདི་ཡོད་རེད་བ་ད། མ་མེད་པ་དེ་ལྡོག་པས་མ་ངེས་པའི་ཕྱིར་ཟེར་སྦྱོར་བ། འོ་དེ་ཚོ་རུབ་བཏང་བྱས་ན་ཡང་རྟགས་གསལ་ཅིག་ཆགས་འགྲོ་གི་འདུག་བསམ་ས་ར་དྲན་འདུག་བ། ད་ངས་འོ་དེ་འདྲ་བསམ་གོ་འདུག་ཡང་། ཤེས་མེད་ཞོ་ཡང་དེ་གཟིམ་ས་ར་བ་བྱས་ནས་ཡང་ཁོ་འོ་བསམ་འདི་སོགས་ཅིག་བྱ་ར་ཆུ་ར་བཅུག་ད། བྱས་ཙང་དེ་གཞི་གང་རུང་དེ་དཔོག་པར་བྱེད་པའི་གཏན་ཚིགས་ཡང་དག་ཡིན་པའི་རྟགས་ལབ་བྱས་ན། ཨ་ནི་སྐྱོན་ག་རེ་ཡོད་ན་བསམ་ས་རུ་དྲན་གོ། རྟགས་ཆོས་ཀྱི་འབྲེལ་བ་གྲུབ་ཟེར་བ་དེ་ད་ལྟ་རྒྱུ་འབྲས་ཀྱི་རྟགས་ཆོས་ཀྱི་འབྲེལ་བ་གྲུབ་ལ་ཡིན། ག་རེ་བརྡ་ཆོས་ཀྱི་འབྲེལ་བ་གྲུབ་ལ་ཡིན་ད་ལྟ། ད་ལྟ་གོ་བྱ་གོ་བྱེད་ཟེར་བ་དེ། འབྲེལ་བ་གྲུབ་པ་ཡིན་ན་འབྲེལ་བ་གཉིས་ཀར་བཞག་རྒྱུར་གལ་ཡོད་མ་རེད། འབྲེལ་བ་གང་དེ་རེད། རྒྱུ་འབྲས་ཀྱི་འབྲེལ་བ་རེད། ད་གཉིས་ཀ་གཉིས་ཀ་གཉིས་ཀ་བཞག་ཆོག་མེད་ན་མི་འབྱུང་བའི་འབྲེལ་བ་གཉིས་སུ་ངེས་པའི་ཕྱིར་གཉིས་ཀ་བཞག་ཆོག་གི་རེད་དེ་ད། གཏན་ཚིགས་བྱས་ཏེ་བྱས་པ་སྒྲ་མི་རྟག་པ་སྒྲུབ་པའི་སྒྲུབ་བྱེད་བྱས་པ་མི་རྟག་པ་གོ་བྱེད་རེད་ཟེར་ཏེ་དེ་ཚོ་གཅིག་པ་རེད་བ་ད། གོ་བྱ་གོ་བྱེད་ཟེར་ཏེ་འབྲས་རྟགས་གཅིག་པར་བསམ་བཏང་མ་རེད། ཁྱོད་ཚོ་ད་ལྟ་མི་དགེ་མ་རང་བཞིན་གྱི་རྟགས་སླེབས་མི་འདུག་ག་ནོ། དེ་ནས་སེམས་བསྐྱེད་འཛིན་གྲྭ། སེམས་བསྐྱེད་འཛིན་གྲྭ་དྲི་བ་བཏང་ཤོག་སེམས་བསྐྱེད་འཛིན་གྲྭ། རྟགས་ཆོས་ཞེས་པའི་དྲི་བ་དང་པོ་ནི་ཞུ་ཆོག་ཞིག་ནི་རྣམ་འགྲེལ་དགོངས་པ་རབ་གསལ་ནི་ཤོག་གྲངས་ནི་69་ལས། ནི་ཁ་ཅིག་གསུང་ཚུལ་ལྟར་ནི་འདོད་པ་མི་འཐད་དེ། དེ་འདྲའི་གཞི་ངེས་ན་ རང་གནས་ནས་མྱུག་གི་རྒྱུ་ཡིན་དགོས་པའི་ཕྱིར་ཏེ། དེས་ན་རང་གནས་ནས་མྱུག་ཡོད་པས་ཁྱབ་པའི་ཕྱིར་ཞེས་གསུངས། ཡང་ཕར་ཕྱིན་མཐའ་དཔྱོད་ནི་ཤོག་གྲངས་154ལས། དེ་ལས་སྐྱེ་སྲིད་དུ་སྐྱེས་པའི་རྒྱུ་ཚོགས་གྲངས་ཚང་གྲུབ་ནས། དེ་མི་སྐྱེད་པ་ནི་ངན་སོང་དུ་སྐྱེ་བ་ཅིག་ཡོད་པར་ཐལ། ནི་དེ་ལས་བར་སྲིད་ནི་གྲུབ་ནས་དེ་སྐྱེ་སྲིད་དུ་ནི་མི་སྐྱེ་བ་ངན་སོང་དུ་སྐྱེ་བ་ཞིག་ཡོད་པའི་ཕྱིར། འདོད་ན་རྣམ་འགྲེལ་ལས། མ་ཚང་མེད་འགྱུར་དེ་ལས་ནི། འབྲས་བུ་གང་ཉིད་ལྡོག་པར་བྱེད། ཅེས་གསུངས་པ་མི་འཐད་པར་ཐལ་ལོ་ཞེ་ན་མ་ཁྱབ་སྟེ། དེ་ལས་སྐྱེ་སྲིད་དུ་སྐྱེ་བའི་དངོས་རྒྱུ་གྲངས་ཚང་ནུས་པ་ཐོགས་མེད་ནི་གྲུབ་ནས། གྲུབ་ན་དེ་སྐྱེ་སྲིད་དུ་ངེས་པར་སྐྱེ་ཞེས་པའི་དོན་ཡིན་ནོ། ཞེས་གསུངས་སོ། ད་ནི་ནི་ལུང་ཕྱི་མ་གཉིས་ཀྱི་ལུང་སྔ་མ་དེའི་རྐྱེན་ག་རེ་གསུངས་འདུག་ཟེར་ན། ནི་རང་གནས་ནས་མྱུག་གི་རྒྱུ་ཡིན་ན་རང་གནས་ནས་མྱུག་ངེས་པར་དུ་སྐྱེ་དགོས་པ་གསུངས་འདུག་ལུང་ཕྱི་མ་དེ་གིས་ནི་གང་ཟག་དེ་ཉིད་ནི་དེ་ལས་སྐྱེ་སྲིད་དུ་སྐྱེས་པའི་རྒྱུ་ཚོགས་གྲངས་ཚང་ཚང་ན་ཡང་དེ་ལས་སྐྱེ་སྲིད་དུ་ནི་སྐྱེ་དགོས་མ་རེད་ལབ་ནས་ཅིག་གསུངས་འདུག་ར། ནི་རྣམ་འགྲེལ་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་ལས་ནི་དེ་ལས་སྐྱེ་སྲིད་དུ་སྐྱེས་པའི་དངོས་རྒྱུ་གྲངས་ཚང་ནུས་པ་ནི་ཚང་སོང་ན་ནི་ག་ཚོད་ནི་འདི་ནི་མ་སྐྱེ་དགོས་འདུག་ལབ་ནས་གསུངས་བཞག་གི་ནི་འདིའི་ལུང་འདི་ནི་མི་འགྱུར་སོ་གང་ཡིན་ནམ་ཅི་འདི་ཅི་ནི་ད་ན་ནི་ལུང་སྔ་མ་འདི་གི་རང་མྱུག་ནི་ག་ཚོད། ལུང་སྔ་མ་དེ་གི་ནི་རང་གནས་ནི་ག་ཚོད་ནས་ཀྱི་མྱུ་གུའི་རྒྱུ་ཡིན་ན་རང་གནས་ནས་མྱུག་ངེས་པར་དུ་སྐྱེ་དགོས་ལ་ར་གི་ནི་རང་གནས་ནས་མྱུག་གི་ནི་སྐྱེད་བྱེད་ཡིན་ན་རང་གནས་ནས་མྱུག་ཡོད་དགོས་ར་གི། དེ་ནི་དགོས་པ་ཡིན་ན་གི་ནི་སྡུག་བསྔལ་བདེན་པའི་སྐྱེད་བྱེད་ཡིན་ན་སྡུག་བསྔལ་བདེན་པ་ནི་ཡོད་དགོས་རེད་པས། ནི་ཡོད་དགོས་སོ་ནི་གི་ལྷར་བཅས་དགྲ་བཅོམ་པའི་རྒྱུད་ལ་ནི་ལས་ཀྱི་ཀུན་འབྱུང་ཡོད་རེད་བ། ལས་ཀྱི་ཀུན་འབྱུང་ཡོད་ན་ཀུན་འབྱུང་བདེན་པ་ཡོད་དགོས་རེད། ཀུན་འབྱུང་བདེན་པ་ཡོད་སོང་ན་སྡུག་བསྔལ་བདེན་པ་ཡོད་པ་ཆགས་འགྲོ་ར། སྡུག་བསྔལ་བདེན་པ་ཡོད་ལབ་པ་ཡིན་ན་དེ་ནི་གང་ཟག་དེ་ད་ན་ནི་ལྷ་མེད་པའི་རྒྱུད་ལ་བཞག་དགོས་རེད་པས་གི་དེ་ལས་གཞན་པའི་གང་ཟག་རྒྱུད་ལ་ཡོད་པ་བཞག་དགོས་རེད། འོ་ཐུགས་རྗེ་གནང་། ད་རང་འབྲས་ནས་མྱུག་གི་རྒྱུ་ཡིན་མིན་དེ་རང་འབྲས་ནས་མྱུག་ཡོད་མེད་ལ་ལྟ་རྒྱུ་རེད་བ། རང་འབྲས་ནས་མྱུག་མེད་ན་རང་འབྲས་ནས་མྱུག་རྒྱུ་ཟེར་ཡ་ག་བ་ཡོང་གི་རེད་བྱས་ཙང་། ཨ་ནི་རང་འབྲས་ནས་མྱུག་གི་རྒྱུ་ཡིན་མིན་དེ་རང་འབྲས་ནས་མྱུག་ཡོད་དེ་ཡི་རྒྱུ་ཡིན་མིན་ལ་ལྟ་རྒྱུ་སོང་ཙང་རང་འབྲས་ནས་མྱུག་ཡོད་པས་ཁྱབ། བྱས་ཙང་ཨ་ནི་ལུང་། དཔེ་ཆ་བཞག་ན་ཨ་ལས་སེ་ཨ། ལ། རྒྱུད་ལྡན་བར་ཆད་མེད་ལམ་ལྟ་བུ་ལ་རྣམ་མཁྱེན་སྐྱེ་བཞིན་པ་རེད། རྒྱུད་ལྡན་བར་ཆད་མེད་ལམ་གྱི་འབྲས་བུར་གྱུར་པའི་རྣམ་མཁྱེན་ཡོད་རེད་ཟེར་གྱི་རེད་བ། ཡོད་རེད། རྒྱུད་ལྡན་བར་ཆད་མེད་ལམ་བྱས་ན་འགྲིག་གི། ཡང་མིན་ན་ས་བཅུ་པ་བྱས་ན་འགྲིག་གི། ཡིན་ཀྱང་ཁོ་རང་དུས་སུ་གྲུབ་ཟིན་པ་ཞིག་གས་དགོས་ཀྱི་ཡོད་ཀྱི་མ་རེད། རེད་བ། སྐྱེ་བཞིན་པ་ནི་སྐྱེ་ལ་ཕྱོགས་པས་ཡོད་མི་ཤེས་ཟེར་བ་དེ་ལ་བསམ་བློ་བཏང་གཅིག་དེ་འདྲའི་རྣམ་འགྲེལ་གྱི་རིགས་པ་དེ་དེ་རེད། རང་འབྲས་ནས་མྱུག་མེད་ན་རང་འབྲས་ནས་མྱུག་གི་རྒྱུ་ཡིན་ཟེར་ཡ་ཡོད་མ་རེད། འོ་དེ་རེད། ཨོ། རང་འབྲས་ནས་མྱུག་ཡང་རང་འབྲས་ནས་མྱུག་པའི་སྔོ་སིལ་སིལ་ཅིག་གི་སྐྱེ་དགོས་ཨ་ཟེར་གས་ཡོད་མ་རེད། ད་རང་འབྲས་ནས་མྱུག་ཡོད། འོ་དེ་འདྲས་ཀྱི་བསམ་བློ་བཏང་ཡ་ཡོད་རེད་བ། སྐྱེ་བའི་ནུས་པ་ཡོད་རེད། འོ་དེ། ད་ད་ལྟ་སྐྱེ་སྲིད་དེ་གཅིག་བྱས་མ་བྱས་ཟེར་ཡ་དེ་ནི་བི་ཀའི་དངོས་གནས། སྐྱེ་སྲིད་དུ་སླེབས་བསྡད་མཁན་དེ་འདྲས་ཡོད་རེད་པས་ཟེར་ན་ཡོད་མ་རེད། བར་དེ། ཨ་ནི་སྐྱེ་མ་འོ་དེ་འདྲས་བྱུང་བ་རེད། དེ་འདྲའི་ཁྱད་པར་རེ་བྱ་དགོས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་སྐྱེ་སྲིད་རྒྱུ་ཚོགས་གྲངས་ཚང་ཡིན་དང་མེད་ཟེར་ཡ་དེ་ཚོ་འདུག་བ། འོ་དེ་འདྲ་རེ་ཅིག་མེད་འགྲོ། ངའི་བསམ་འཆར་དེ་རེད། ཡ་ད་ད་འདོད་ཅིག་བཤད་ད། ཡ་རྒྱ་མཚོ། བཤད་ད། གཅིག་པ་རེད། ད་རེས་ཨོ་ཙི་རེད་འདུག་ག་ཀྱེ། ཡ་ཤེས་འགྲོ་ཡིན་གྱི་རེད། ཡང་གསུང་སྟངས་གཅིག་ལ། དེ་འདྲ་ཡི་ཞིང་ཡིན་ན་རང་འབྲས་མྱུ་གུ་ཡོད་པས་ཁྱབ། སྤྱིར་བཏང་རྒྱུ་ཡི་དེ་ཡོད་ན་འབྲས་བུ་དེ་ཡོད་པས་ཁྱབ་ཀྱི་མ་རེད་བ། དེ་འདྲ་ཡི་ཞིང་ཡིན་ན་ཁྱབ་ཟེར་དུས་ད་དངོས་རྒྱུ་གྲངས་ཚང་དེར་གོ་ཡ་རེད། དེ་འདྲའི་གསུང་དེ་འདྲ་ཡང་རྒན་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གཉིས་ཀ་འགྲིག་གི་འདུག་རྒན་དེ་དེ་འདྲའི་དྲིན་ཟེར་ཡ་དེ་དངོས་རྒྱུ་གྲངས་ཚང་ལ་བཞག་ན། ཨ་ནི་རྩ་བ་དང་ཐག་གཅོད་ག་ས་ཐག་གཅོད་བྱས་མ་བྱུང་དགོངས་པ་རབ་གསལ་གཉིས་ཀ་ལོ་འགལ་འགྲོ་རེད། མ་ངེས་ཏེ། ཁྱབ་པ་འཁྲུལ་བྱེད་རོ་ཕྱིར་བ། ཁྱབ་པ་འདི་གི་ཁྱབ་པ་ལ། རྟགས་དང་རྩོད་གཞི་སོང་བ་དེ་ཉིད་རང་འབྲས་མྱུ་གུ་རྐྱེན་ཡིན་ཀྱང་དེ་ལྟ་ཡིན་ན་སྐྱེད་པའི་ཁྱབ་པ་མ་ངེས་ཏེ། རུང་བ་ཙམ་གྱིས་ངེས་སོ་ཟེར་ཏེ། ཨ་ནི། འདི་གི་དང་འགལ་འགྲོ་གི་མི་འདུག་གས། དེ་སྐད་ཆ་ལོགས་ཀ་རེད་བ་ཁྱོད། སྐད་ཆ་ལོགས་ཀ་ད་ཁོང་ཚོ་དྲི་བ་དེ་འདི་ནང་བཞིན་བྱས་པ་ད་ན་ད་ལྟ་དེ་དགོངས་པ་རབ་གསལ་ནང་ལ་ནས་ས་ཆུ་རུད་དྲོད་ཚོགས་པ་ཚང་བའི་ཞིང་ཆོས་ཅན་དུ་བཟུང་ཡ་དེ་དང་། ནས་ས་ཆུ་རུད་དྲོད་ཚོགས་པའི་ལུགས་ལུས་སྤྱི་འདུས་ཀྱི་ཞིང་དེ་དང་། རྟགས་ནས་ས་ཆུ་རུད་དྲོད་ཚོགས་པ་ཚང་བའི་ཞིང་གཉིས་ཀ་ལོ་རང་འབྲས་མྱུ་གུའི་ཨ་ནི་རྒྱུ་ཡིན། ཚོགས་པ་ཚང་ཚོགས་པ་ཚང་བའི་ཞིང་དེ་རང་འབྲས་མྱུ་གུ་ཡི་དངོས་རྒྱུ་ནུས་པ་ཐོགས་མེད་རེད་ཟེར་ན་ཕལ་ཆེར་འགྲིག་གི་མ་རེད། འོ་འདི་གི་འདི་ ག་རེ་ཟེར་དུས་ཙམ་པ་འདི་ཡིན་པ། མ་ངེས་པ་ ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མའི་ནུས་པ་དང་གོང་ནས་གོང་དུ་འགྱུར་བ་དང་འབྲེལ་ཞིང་སྐྱེད་པའི་ཕྱིར། ཁྱབ་པ་ཡོད་དེ་ཁྱོད་ཀྱང་ཡོད་དེ་སྐྱེད་པ་ལ་འགལ་རྐྱེན་གྱི་གེགས་བྱེད་པ་དང་བཅས་པ་ཡང་ཡིན་པས་གཞི་མཐུན་དག་སྲིད་པའི་ཕྱིར་རོ་ཟེར། འོ་འདི་སྦྱོར་བ་དེ་འོ་འདི་ འདི་རེད། ད་བྱེད་དུས་འདི། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་དང་། རང་འབྲས་མྱུ་གུའི་བར་དུ་ཆོས་གཞན་གྱི་ཆོས་ཨ་དང་། ཞིང་ཡིན་ན་ཁྱབ་པ་མ་ད། མེད་པའི་སྐད་ཆ་ རང་འབྲས་མྱུ་གུ་ཡི་བར་དུ་རེད་པ། ལན་ཁ་ཐུག་རྒྱག་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་དང་། རང་འབྲས་ནས་མྱུག་གི་བར་དུ་རྒྱུ་གཞན་གྱི་ཆོས་ཨ་དང་། འདོད་འདོད་འདོད་ཨང་། ག་རེ་ཆོས། འབྱུང་རུང་ཡིན་པས་ཁྱབ་པ་གྲུབ། དེ་གྲུབ་ན་རང་འབྲས་ནས་མྱུག་ཡོད་པས་ཁྱབ་ཅིང་། རང་འབྲས་ནས་མྱུག་གི་རྒྱུ་ཡིན་པས་ཁྱབ་པ་རིགས་པས་ལེགས་པར་གྲུབ་བོ། དེ་ཚོ་ག་བ་ཡུག་ག་གྲུབ་བོ། རྣམ་བཤད་ཉིད་ཀྱི་གསུང་འཛིན་ལྟར་ཁས་མི་ལེན་ཏེ། པཎ་ཆེན་གྱི་ཐུན་མོང་མ་ཡིན་པའི་གསུང་དེ་རེད་དེ། དེ་ཁྱི་ཤོག་ད་དེ་ཁྱི་ཤོག་རྟགས་གསལ་བཏང་ནས་ཡོང་དགོས་རེད་མ་གཏོགས་ལ་ཡ་དེ་ཕལ་པས་བཤད་ནས་ཕན་གི་མ་རེད། ད་ལྟ་འདི་རེད་རང་འབྲས་ནས་ཀྱི་མྱུ་གུ་གི། ང་རང་བསམ་ཚུལ་ཞིབ་བཤེར་གྱི་ད་ལྟ་ག་རེ་ཟེར་གྱི་ད་ལྟ་རྐང་ལྔ་པ་ནི་རེད་བ། རྐང་ལྔ་པ་ནི་རང་འབྲས་སྐྱེ་སྲིད་དུ་སྐྱེ་ཡི་རྒྱུ་ཚོགས་གྲངས་ཚང་གྲུབ་ནས་འབྲས་བུ་སྐྱེ་སྲིད་དུ་མི་སྐྱེ་བ་ཡོད་པ་གསུངས་ཡོད་རེད། རེད་བ། དེ་གསུངས་ཡོད་རེད། དེ་ནང་བཞིན་ཐ་ན་གསལ་བྱེད་དུ་མཚོན་ནས་ག་རེ་ཟེར་ན། རྒྱུ་ཚོགས་གྲངས་ཚང་གི་ལྡོག་པ་རྟགས་སུ་འཛིན་པ་དེ་ལ་འདི་དྲི་བར་བྱ་སྟེ། རྒྱུ་ཡི་དོན་ཡོད་གང་ཡིན། རང་འབྲས་མྱུ་གུ་འདྲ་དང་རང་འབྲས་སྐྱེད་པའོ་ཞེ་ན། འོ་དེ་ནི་རྒྱུ་ཡིན་པ་ཚད་མས་གྲུབ་ན་སྐྱེ་རུང་མ་རུང་ཐེ་ཚོམ་ཟ་བ་ཇི་ལྟར་ཡིན་གསུངས་ཤིག་ཟེར་བསམ་མནོ་བཏང་ཤོག་ལ་རེད་དེ་ལ། དེ་ཟེར་འོང་དུས་རྒྱུ་ཡིན་ན་འབྲས་བུ་ཡོད་དགོས་པ་དེ་གི་རྒྱུ་ཚོགས་གྲངས་ཚང་གྲུབ་སོང་ན་འབྲས་བུ་སྐྱེད་པ་གྲུབ་ཚར་རེད་ལབ་པ་རེད། གསུངས་ཤིག་ཟེར་བསམ་མནོ་བཏང་ཤོག་ལ། བཏང་ཤེས་མཁན་ཅིག་ཡིན་ན་བཏང་ཤོག་ལབ་པ་ད། རེད་བ། འོ་བྱས་ཙང་དེ་རེད། ཨ་ནི་རང་ད་བྱེད་དུས་ཙམ་པ་ད་གུ་སེ་ཨ་སེ་ཨ་སེ། རང་འབྲས་སྐྱེ་སྲིད་གྲུབ་པར་ཐལ། མི་སྟོང་གི་རེད་ཟེར། དེ་རེད་བ། ད་མ་གི་དེ་ད་ག་ཅེ་རྒྱུ་ཚོགས་གྲངས་ཚང་གྲངས་ནས་སྲིད་གྲུབ་ཟེར་རྒྱུ་རེད་བ། བྱས་ཙང་དེ་འདྲ་ཡིན་དུས་བར་སྲིད་དུ་སྐྱེ་ཡི་སྲེད་ལེན་གསུམ་པོ་དེ་དང་སྐྱེ་སྲིད་དུ་སྐྱེ་ཡི་སྲེད་ལེན་གསུམ་པོ་དེ་ཨ་ནི་ད་ལྟ་གང་ཅི་གཅིག་པ་ཡིན་པ་ལ་བསམ་ནས་སྲེད་ལེན་སྲིད་པ་གསུམ་ཚོགས་པ་ཙམ་ལ་དགོངས་པ་རེད་ལབ་དགོས་ཡོད་རེད། ངས་བྱས་ན་ཐད་ཀར་ཁས་ལེན་ཐུབ་ཀྱི་མི་འདུག་ཁས་ལེན་ཐུབ་ཀྱི་མི་འདུག་ཁས་ལེན་ཐུབ་ཀྱི་མི་འདུག་ཟེར། དེ་སྒུག་དང་ད་ཅི་ཟེར་དེ་རེད་བ། ད་ཁས་ལེན་ཐུབ་ཀྱི་མི་འདུག་ན། ཡིག་ཆ་ཞིག་གསུང་རོགས། ཡིག་ཆ་ཞིག་གསུང་རོགས། ཐུབ་ཀྱི་འདུག་ན་ཨ་ནི་ཐུབ་ཀྱི་ཡོད་རེད། དེ་ལོས་སྟངས་དེ་འདྲ་ཅིག་རེད། རྣམ་འགྲེལ་ལས། མ་བསལ་མི་ཤེས་ཏེ། འབྲས་བུ་གང་གིས་ལྡོག་པ་ནི། ཞེས་གསུངས་པའི་ཕྱིར་ནི་མ་ཁྱབ་སྟེ། དངོས་རྒྱུ་གྲངས་ཚང་ནུས་པ་ཐུག་མེད་ལ་དགོངས་པས་ཞེས་ལབ་རོགས། རྒྱུ་ཚོགས་གྲངས་ཚང་ཡིན། དངོས་རྒྱུ་གྲངས་ཚང་མ་ཡིན་ཟེར་ཁྱད་པར་ཕྱེ་ཚར་རོགས། དེ་དེ་འདྲ་དེ་འདྲ་དེ་ལུགས་གཉིས་བཞག་ཡོད་རེད་བ་ནི། ཅི་སྟེ་ན་ལྡོག་གོ་ཟེར་གཅིག་ཡོད་རེད། མི་ལྡོག་དེ་ནི་རིགས་པའོ། ལུགས་གང་དེ་བཞག་འགྲིག་གི་འདུག་དེ་དང་དེ་ཡི་ཨ་ནི་སྐྱེ་སྲིད་དུ་སྐྱེ་བའི་གི་ལས་ཟེར་ན། དེ་དང་དེ་ཡི་སྐྱེ་སྲིད་དུ་ངེས་པར་དུ་ཨ་ནི་པའི་ཁྱབ་པ་མེད་མཁན་དེ་ལ་གཅིག་ཁྱབ་གཅིག་མ་ཁྱབ་ལུགས་གཉིས་ཀ་འགྲིག་གི་འདུག་འདོད་པའི་གི་ཨ་ནི་པའི་གི་བར་སྲིད་དྲུག་ལ་སྐྱེ་སྲིད་མ་སྐྱེ་མཁན་ཡོད་རེད། ཅི་སྟེ་ན་ལྡོག་གོ་དེ་ནི། ཅི་སྟེ་ན་ལྡོག་གོ། ད་ལྟ་གང་ཅི། འདོད་པའི་གང་ཟག་གི་རྒྱུད་ལ་རེད་བ། དེ་འདྲའི་གི་གང་ཟག་དེ་ཡི་རྒྱུད་ལ། འོ་དེ་ནི་ད་ལྟ་གང་ཅི་ག་རེ་ཅི་སྟེ་ན་ལྡོག་གོ་ཟེར་མཁན་ཡིན་ན་འདྲ་དོ། མི་ལྡོག་དེ་ནི་རིགས་པའོ་ཟེར་མཁན་ཡིན་ན་འདྲ་དོ། བར་སྲིད་སྐྱེ་ན་སྐྱེ་སྲིད་དུ་ངེས་པར་སྐྱེ་དགོས་རེད་ཟེར་གཉིས་ཀ་གི་ལབ་དགོས་ཡོད་མ་རེད། ལུགས་གཉིས་ཀ་གི། ག་རེ་ན་བར་སྲིད་ཀྱི་སྟེང་ལ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་པ་ཡོད་རེད་བ། མི་ལྡོག་དེ་ནི་རིགས་པའོ་ཟེར་མཁན་དེ་ཚོ་གིས་ཡང་སྐྱེ་སྲིད་དུ་ངེས་པར་སྐྱེ་དགོས་རེད་ཟེར་ནས་ལབ་དགོས་ཡོད་མ་རེད། དེ་གང་ཅི་ཁྱད་པར་ཕྱེ་མི་འདུག་བ་དེ་གཉིས། ད་མདོར་བསྡུས་ན། རྒན་རྒྱ་མཚོ་གིས་དེ་འདྲའི་ཞིང་ཟེར་དེ་དངོས་རྒྱུ་ནུས་པ་ཐོགས་མེད་ཀྱི་ཞིང་ལ་སྦྱར་ར། ད་དངོས་རྒྱུ་ནུས་པ་ཐོགས་མེད་ཀྱི་ཞིང་ལ་སྦྱར་བ་ཡིན་ན། ཁྱབ་ཐལ་ཟེར་ན། དེ་ཁྱབ་ཀྱི་རེད་བ། ཨ་ནི་རྣམ་བཤད་སྙིང་རྒྱན་ནང་ལོགས་རྟགས་དང་ཚུལ་བཞི་གསུངས་པ་དེ་དག་རང་འབྲས་ནས་ཀྱི་མྱུ་གུ་སྐྱེ་ངེས་ཡིན་ཀྱང་། དེ་དག་ཡིན་ན་སྐྱེ་བའི་ཁྱབ་པ་མ་ངེས་སོ་གསུང་ཡག་གི་ཞིང་དེ། དངོས་རྒྱུ་ནུས་པ་ཐོགས་མེད་ཀྱི་ཞིང་ལ་གོ་རྒྱུ་ཡིན་པར་ཐལ། ག་རེ་ཟེར། དེ་ཆ་ཚང་གོ་དགོས་ཡ་ཅི་ཡོད་མ་རེད། མ་ཡིན་ན། ད་ལྟ་དེ་འདྲའི་ཞིང་ཡིན་ན་ཟེར་ཡ་དེ་རྟགས་དེ་ཡིན་ན་གསལ་བ་དེ་ཡིན་པས་སྐྱེ་རུང་ཡིན་པས་ཁྱབ་པ་མ་ངེས་ཟེར་ཡ་གི་རྟགས་དེ་ལ་གོ་རྒྱུ་མ་ཡིན་པར་ཐལ། ད་ཁྱོད་རང་ཆ་ཚང་ཡར་ཀྲིག་ཀྲིག་བཏང་མ་བསྡད་ད། མི་ཞིག་གིས་ཁ་ལག་སུས་ཚོད་གྲ་རྒྱས་པོ་བཏང་དུས་ག་ལ་ཐོད་པ་ནང་བཞིན་མིས་སུན་བཏང་ཉན་མ་རེད། སུས་ཚོད་ཁྱོད་དེ་སུས་ཚོད་རྒྱས་ཤིང་རྒྱས་པ་ཕར་ཆོད། མ། དེ་རྒན་གྱི་མིས་འདྲ་བ་ཅིག་རེད་འདུག་ད་རྒན། ད་ལྟ་དེ་ཐོད་པ་དེ་ནི་ལྟ་དུས་དེ་ཐོད་པ་ཡག་པོ་ཡོད་རུང་། དེ་འདྲ་རེད་བ། མ་རེད་ད་རྒན། རྒན་གྱིས་དེ་འདྲའི་ཞིང་ཟེར་དེ་དངོས་རྒྱུ་ནུས་པ་ཐོགས་མེད་ཀྱི་ཞིང་ལ་བཞག་པ་ཡིན་ན། མི་འདའ། རྣམ་བཤད་གསུང་ཚིག་དང་འབྲེལ་བ་མི་འཐད་དེ་ཟེར་དེ་འགྲོ་སྟངས་མི་འདུག་རྟགས་དང་ཚུལ་བཞི་གསུངས་པ་དེ་དག་རང་འབྲས་ནས་མྱུ་གུ་སྐྱེ་ངེས་ཡིན་ཀྱང་དེ་དག་ཡིན་ན་སྐྱེ་བའི་ཁྱབ་པ་མ་ངེས་ལ། ད་ཨ་ནི་བྱས་ད་རུང་བ་ཙམ་གྱིས་ཁྱབ་པ་ངེས་སོ་ཟེར་ཏེ། རྣམ་བཤད་གསུང་ཚིག་ལྟར་ཟེར་ཡ་དེ་ད་སྐྱེ་ངེས། རྟགས་དང་ཚུལ་བཞི་གསུངས་པ་དེ་དག་རང་འབྲས་ནས་མྱུ་གུ་སྐྱེ་ངེས་ཡིན་ཀྱང་། རྣམ་བཤད་གསུང་ཚིག་དེ་རྟགས་དང་ཚུལ་བཞི་ཟེར་དེ་སྐྱེ་རུང་ཡིན་མིན་སྐད་ཆ་རག་མཁན། ད་ལྟ་རྒན་གསུང་ཡ་བྱས་པ་ཡིན་ན་རྟགས་དང་ཚུལ་བཞི་དེ་དངོས་རྒྱུ་ནུས་པ་ཐོགས་མེད་ཀྱི་ཞིང་དེ་ལ་བྱ་དགོས་རེད་གསུང་གི་ཡོད་རེད་བ། དེ་ཏག་ཏག་བསྡད་ཀྱི་མི་འདུག་བ་ཟེར་གི་བ། ཁྱབ་པ་ངེས་ཐུབ་མི་འདུག་བ། རྟགས་བཀོད་པ་ཡིན་ན་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡིན་ན་རང་འབྲས་ནས་མྱུ་གུ་སྐྱེ་རུང་ཡིན་པས་ཁྱབ་ལབ་ཡ་དེ་ར། རྒན་ཡིན་ན་དངོས་རྒྱུ་ནུས་པ་ཐོགས་མེད་ངོ་བོར་གྱུར་པའི་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡིན་ན་རང་འབྲས་ནས་མྱུ་གུ་སྐྱེ་རུང་ཡིན་པས་ཁྱབ་ལབ་ཡ་རེད་འདུག་བ། དེ་ཁྱོད་རང་གི་བསམ་ཚུལ་དགོངས་པ་བླངས་དེ་རེད་བ། ངའི་དགོངས་པ་དེ་མ་རེད་བ། མ་ཡིན་ན་ཡིན་ན་དེ་འདྲའི་ཞིང་ཟེར་དེ་དངོས་རྒྱུ་ནུས་པ་ཐོགས་མེད་ལ་གོ་དགོས་པ་ག་རེ་རེད་མཁན། རང་འབྲས་མྱུ་གུ་ཡོད་པས་ཁྱབ་ལབ་འདུག་བ་ཟེར། ཟེར་མ་རེད། དེ་འདྲའི་ཞིང་ཟེར་དེ་གང་བཀོད་རྟགས་དེ་ལབ་གི་ཡོད་རེད་བ་ཟེར། མང་པོ་མ་ལབ་ད། ཁྱེད་དང་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡིན་ན་རང་འབྲས་མྱུ་གུ་ཡོད་པས་ཁྱབ་གི་མ་རེད་བ། ཨོ། དེ་གིས་མ་ཁྱབ་པའི་རྒྱུ་མཚན་ག་རེ་ཟེར། སྐད་ཅིག་སྔ་ཕྱི་གི་འབྲེལ་ལ་ལྟོས་པའི་ཕྱིར། གེགས་སྲིད་པའི་ཕྱིར་ལབ་རེད་བ། དངོས་རྒྱུ་ནུས་པ་ཚོད་མེད་ལ་ཡང་གེགས་སེལ་ཡ་མེད་པ། འབྲས་བུ་བྱེད་པ། དེ་དངོས་རྒྱུ་ནུས་པ་ཐོགས་མེད་བྱས་ན་སྔ་མ་རྟགས་བཀོད་ཡ་དང་འབྲེལ་བ་ཁོ་རང་མི་འདུག་ཟེར་གི། ད་མོ་མ་ལ་ངས་དེ་འདྲའི་གཞི་ཡིན་ན་ཁྱབ་ཟེར་ཡ་དོན་དག་དེ་རེད། ཕྱི་རྟགས་ཉ་ཚ་གྱོ་60་ཚ་བ་གཞི་ཡིན་ན་རང་འབྲས་དངོས་རྒྱུ་ཡིན་པས་ཁྱབ་གི་མ་རེད་བ། མ་ད་གིན་དེ་འདྲའི་གཞི་ཟེར་ཡ་དེ་སྔར་རྟགས་བཀོད་ཡ་དེ་ལ་བྱ་དེ་ར་ཡ། གོང་མ་ནས་མར་སླེབས་འོར་བ་ཡ། གོང་མ་ནས་སླེབས་ཚད་ཚང་མ་ཡ། དེ་འབྲེལ་བ་མ་བཏང་ན། གོང་མ་ནས་སླེབས་ཚད་ཚང་མ་ཡ། སྔ་མ་རྟགས་ནང་བཞིན་རྟགས་དགོས་མ་རེད་ཅི་ཟེར་དེ་རེད། དེ་ནས་ཨ་མ་ཆེ་དེ། དེ་འབྲེལ་བ་མ་བཏང་ན་ཡང་ནི་དེ་དམིགས་བསལ་གྱི་དེ་སླེབས་མི་འདུག་གིན། རེད་བ། དེ་འདྲ་ལ་ལ་ཡ། རྣམ་བཤད་དེ་ལུང་འདོན་བྱ་དགོས་ཡ་དང་དེ་འདྲའི། མེད་མེད་མེད། ངས་ད་ལྟ་ལུང་འདོན་བྱ་གི་ཡོད་མ་རེད་ད། སྐབས་ལྔ་པའི་གང་ག་རེད་བ། གང་ག་རེད་བ། སྒྲ་ཇི་བཞིན་པ་ཁས་ལེན་རེད་བ། གང་ག་ཁས་ལེན་འགྲོ་ན་དེ་དཀའ་ལས་ཁག་པོ་འདུག་ད་ངས་ད་ནི་རེད་བ། དཀའ་ལས་ཁག་པོ་ཡོད་རེད། ལུང་མང་ཡིན་ཙང་དེ་ལུང་མང་ཤོས་འདྲ་བའི་བསམ་བློ་གཏོང་ཡིན་ན་རེད་བ། ད་ལྟ་རྣམ་འགྲེལ་གྱི་ལུང་དེ་ཁྱེད་རང་འགྲེལ་གྱི་ཤེས་བྱེད་ཡིན་ན་འབྲས་བུ་ཡོད་རེད་ཟེར། ད་རྒན་ངའོ་སངས་རྒྱས་གསུངས་པ་ནི་རྒྱུ་ཟེར་ཡ་དེ་འབྲས་བུ་ལ་བརྟེན་ནས་བཞག་པ་རེད་ཟེར་ཅི་ཡོད་རོགས་རིགས་པ་བྱས་ན་ཡང་རེད་བ། ད་ཨ་ནི་ད་ལྟ་དེ་རྣམ་འགྲེལ་གྱི་ལུང་དེ་བྱས་ང་ཚོ་དེ་བར་མདའ་བའི་ཁ་ཐུག་དེ་ལ་རེད་བ། བར་མདའ་བ་ནི་བར་སྲིད་ཕལ་ཆེར་དེ་ཨ་ནི་སྐྱེ་སྲིད་ཞེས་པའི་རྒྱུ་མ་ཡིན་ཟེར་འགྲོ་ཡ་རེད་བ། རྒྱུ་མ་ཡིན་པའི་རྒྱུ་མཚན་དེ་ཁོ་འབྲས་བུ་མེད་པ་བསམ་བློ་གཏོང་ཡ་ཅི་རེད་བ། རེད་བ། དེ་མ་རེད། ད་དེ་ནི་ཡིན་ཙང་དེ་མ་རེད་ཟེར་ཡ་མི་འདུག་རེད་བ། སྲིད་པ་གསུམ་དེ་སྐྱེ་སྲིད་ཀྱི་རྒྱུ་མ་ཡིན་ཟེར་ཡ་དེ་འབྲས་བུ་མེད་པའི་བསམ་བློ་མ་རེད་ད། འབྲས་བུ་མེད་པའི་བསམ་བློ་ ག་རེ་ཟེར་དུས་རྒྱུ་དེ་སྐྱེ་སྲིད་དུ་སྐྱེ་ཡ་གི་ནུས་པ་མེད་མཁན་བཟོ་ཚར་རེད། སྤངས་པ་ཟེར་ཡོད། ཡ་མ་རེད། རྒན་རྒྱ་མཚོ་དེ་ནས་ལ་ཕེབས་མ་རེད། སྐྱེ་ཡ་གི་ནུས་པ་མེད་མཁན་བཟོ་ཚར་རེད། ཡིན་ཙང་ངས་ད་ནི་དེ་ཅི་རེད་དྲན་ནི་རོ། ཁོ་ཨ་ནི་འབྲས་བུ་མེད་པའི་རྒྱུ་མཚན་གྱིས་རྒྱུ་མ་ཡིན་ལ་རེད། འབྲས་བུ་མེད་པའི་རྒྱུ་མཚན་ཡིན་དེ་རྒྱུ་མཚན་གང་མི་འདུག་འདི་ཡ་ད་དེ་ཅི་མྱུ་གུ་ཡོད་པའི་ཁྱབ་པ་ཅི་ལ་ནང་འགལ་རེད་བ། དེ་ངས་ནང་འགལ་བཟོ་གི་མ་རེད། ད་ཨ་ནི་དེ་ག་ལ་ཁ་ཚོན་ལུས་མང་པོ་དྲངས་འདུག་བ་ད་ལྟ། རེད་བ། དགེ་བའི་ཆོས་ཀྱི་མཚན་ཉིད་དང་མི་དགེ་བའི་ཆོས་ཀྱི་མཚན་ཉིད་ཀྱི་ཟུང་དུ་རིགས་ནས་བཞག་དགོས་དགོས་པ་གང་ག་རེད་བ། ལུང་དུ་སྟོན་པ་གང་ཞིག་སྡུག་བསྔལ་ཤེས་བྱེད་ཀྱི་རིགས་ཟེར་ན་བ། ཡིན་ཙང་རིགས་ག་ཚོད་ཤེས་བྱེད་ཡིན་ན་ཨ་ནི་ཡོད་དགོས་ཀྱི་མེད་ན་རིགས་ནས་བཞག་དགོས་གལ་ཡོད་མ་རེད། རེད་བ། གང་ག་གཅིག་པ་རེད། རིགས་ནས་བཞག་པ་དེ་དང་དེ་བསམ་བློ་གཏོང་གི་ཡོད་རེད་བ། ཡིན་ཙང་དེ་ལབ་དུས་ལ་ད། ཁོ་ཡིན་ཙང་དེ་ལ་རྒྱུ་ཟེར་ཡ་དེ་འབྲས་བུ་ཡོད་ནི་མ་གཏོགས་ཨ་ནི་རྒྱུ་ཟེར་འགྲོ་ས་མི་འདུག་ཟེར་བ། ད་ཨ་ནི་སྐབས་ལྔ་པ་དེ་དེ་དཀའ་ལས་ཁག་པོ་ཡོང་གི་རེད་ཟེར། སྐབས་ལྔ་པ་དེ། སྐབས་ལྔ་པ་དེ་དཀའ་ལས་ཁག་པོ་ཡོང་། ད་ཡིན་ན་ཡང་ད་ལྟ་ང་ཚོ་ཁོ་ཚོ་གི་དྲི་བ་ཅིག་བཏང་འདུག་བ། དཔེར་ན་ད་ལོ་གཅིག་དགྲ་བཅོམ་པའི་རྒྱུད་ལས་ཀྱི་ཀུན་འབྱུང་ཡོད་རེད་ཡོད་མ་རེད་ཟེར། ལས་ཀྱི་ཀུན་འབྱུང་ཡོད་ན་སུའི་རྒྱུད་ལ་ཡོད་རེད་ཟེར་ཞིག་འདུག་བ། དེ་ཁོང་དེ་ཚད་མ་རྣམ་ངེས་ཀྱི་རེད་བ། ལན་དུས་ད་ག་རང་ལན་རྒྱག་ཚར་གི་ཚོར་ཞིག་འདུག་བ། རེད་བ། རང་གི་ཨ་ནི་ག་རེ་ཟེར། ཁོ་རང་འབྲས་བུ་བྱས་པའི་ད་དེ་ལྷག་མེད་མྱང་འདས་སྐབས་དེ་འདྲ་དུ་ཡོད་མ་རེད་དེ། ཁོ་རང་གི་འབྲས་བུ་བྱས་པའི་ཀུན་གཞི་ཡིན་ཞེས་བཤད་དགོས་ཡ་རེད་བ། དེ་ཡིན་ཙང་ཨ་ནི་དགྲ་བཅོམ་པའི་རྒྱུད་ལ་ཨ་ནི་ལས་ཀྱི་ཀུན་འབྱུང་ཡོད་ན་ཁོ་རང་འབྲས་བུ་བྱས་པའི་སྡུག་བསྔལ་བདེན་པའི་ཨ་ནི་དེ་བཤད་བཞག་ཆོག་གི་རེད་བ། དེ་རྟོགས་པའི་ཨ་ནི་སྡུག་བསྔལ་བདེན་པའི་ངོ་བོ་བྱས་པའི་ཤེས་པ་བཞག་ཆོག་གི་ཡ་རེད་བ། ཡིན་ཙང་དེ་ཚོ་འགལ་བ་མི་འདུག་ཟེར། ད་ད་ལྟ་དེ་དཀའ་ལས་ཁག་ཤོས་དེ་ནང་སྐབས་གཉིས་པ་ག་སོ་སྐབས་ལྔ་པའི་སྐབས་དེ་རེད་ཤག་ད་ཡིན་ན་སྐབས་ལྔ་པའི་སྐབས་དེ་ལུས་དེ་བཞག་ནས་ངས་བལྟས་ནས་ད་ཁོ་དེ་ལས་སྐྱེ་སྲིད་ཞེས་པའི་ཟེར་ན་འདྲ། དེ་ལ་ནི་རྒྱུ་ལས་དང་ཉོན་མོངས་ཡོད་དེ་རེད་བ། ད་དེ་ཚོ་ཚང་དགོས་ཡ་རེད་བ། དེ་ཚང་ལ་རྒྱུ་ཚང་གྲངས་ཚང་ཟེར་ཡ་གཅིག་གི་ཡིན་ན་ཨ་ནི་རྒྱུ་ཚང་གྲངས་ཚང་རེད། ཁོ་དངོས་རྒྱུ་ནུས་པ་ཐོགས་མ་རེད་ཟེར་གྱི་ལ་ཡོད་དེ་བ། དེ་ཚོ་ལ་དགོངས་ཟེར་ལབ་ན་ཤོག་ཅིག་ལུས། རྒྱུ་ཚོགས་གྲངས་ཚང་ཡིན་རྒྱུ་མ་ཡིན་ཟེར་ནས་ལབ་ཐུབ་ཀྱི་མ་རེད་བ། ད་ལྟ་རྒན་བསོད་ནམས་བསྟན་འཛིན་གྱིས་ལན་འདི་འདྲ་བྱས་ཟེར་ར། བར་སྲིད་བར་སྲིད་གྲངས་ཚང་ཟེར་བཏང་ཡ་བྱས་རེད་བ། རྒྱུ་ཚོགས་གྲངས་ཡ་བཏང་ཡ་བྱས་རེད་བ། བར་སྲིད་ངས་ད་ནི་ད་གི་རྒྱུ་ཚོགས་གྲངས་ཚང་ཟེར་ཡ་དེ། བར་མདའ་བ་ནས་ཁོ་ཤེས་བྱེད་ཀྱི་ལས་དང་ཉོན་མོངས་ཚང་བ་ཙམ་ལ་ནི་རྒྱུ་ཚོགས་གྲངས་ཚང་བཏགས་པ་རེད་མ་གཏོགས་རྒྱུ་ཚོགས་གྲངས་ཚང་མ་རེད། དངོས་པོ་སྟོབས་ཀྱིས་སྤངས་པའི་སྐད་ཆ་མ་རེད། ག་རེ་ཟེར་ན་ཁོ་སྐྱེ་སྲིད་དུ་སྐྱེ་ཡག་གི་ནུས་པ་མེད་མཁན་བཟོ་ཚར་རེད། ཧང་དང་སྨན་དང་བསྲེས་པའི་ ཨ་ལས་རེད་བ། ད་ག་ནས་རྒྱུད་བླ་མ་ནང་ལོགས་ལ་ཡ་འཕགས་པ་ནགས་དང་འདྲ་བ་ལ་འཆི་བའི་སྡུག་བསྔལ་རྩད་ནས་སྤོང་ཟེར་ཡ་དེ་དངོས་པོ་སྟོབས་ཀྱིས་སྤངས་པའི་སྐད་ཆ་མ་རེད་བ། རྒན་རྒྱ་མཚོ། འདི་ དེ་ལབ་ཐུབ་ཀྱི་མ་རེད་བ། ད་ལྟ་གངས་ཅན་བར་སྲིད་ཀྱི་སྟེང་ལ་མྱང་འདས་མངོན་དུ་བྱེད་མཁན་སྐྱེ་སྲིད་དུ་སྐྱེ་ཡི་ནུས་པ་མེད་མཁན། སྐྱེ་སྲིད་དུ་སྐྱེ་ཡི་ནུས་པ་ཟེར་ཡ་དེ་བྱས་ཙང་འོ་དེ་དེར་ཐུག་དེ་རེད་ད། རྒྱུ་དེ་ལ་འབྲས་བུ་དེ་སྐྱེ་ཡི་ནུས་པ་ཡོད་ན་འབྲས་བུ་དེ་ཡོད་དགོས་ཀྱི་འདུག་ལབ་དགོས་རེད། ཐ་ན་གསལ་བྱེད་དང་དེ་འདྲའི་དེ་ཚོ་ནི་ག་རེ་ཟེར་དུས་རྣམ་འགྲེལ་རྩ་བ་དེ་ཚོ་ནི་ནུས་པ་ངེས་དུས་ཙམ་པ། འབྲས་བུ་དེ་སྐྱེ་ཡི་ནུས་པ་ངེས་ན་འབྲས་བུ་ངེས་དགོས་པ་གསུངས་ཡོད་རེད། འཕེན་བྱེད་བྱེ་བྲག་གང་མ་ངེས་ཟེར་ཡ་ཐད་ནས་གཟིགས་དང་། མེ་ངེས་པའི་ངེས་ཤེས་འདྲེན་འབྱུང་ཡིན་ན་མེ་ཡིས་དུ་བ་ལ་ཕན་འདོགས་པའི་ནུས་པ་ངེས་དགོས། དེ་ངེས་ན་ཕན་འདོགས་བྱེད་དུ་གནས་པ་ཡང་ངེས་དགོས་པས་དེ་དག་ཡང་དུ་བ་ཡང་ངེས་དགོས་པ་བཞིན་ནོ་ཟེར་ཡ་དེ། བྱས་ཙང་འོ་དེ་འདྲས་སུ་གསུངས་ཡོད་རེད། དེ་གཟིགས་དང་། ནུས་པ་ཡོད་མ་རེད། ནུས་པ་ཟེར་ཡ་དེ་ཆེ་འདྲ་ཅིག་ལ་ཟེར་དེ་རེད། ག་རེ་བྱས་ནས་ནུས་པ་མེད་རེད་ཟེར་དེ་སྒྲུབ་བྱ་རེད་བ་ཡ། དེ་མ་གཏོགས་ནུས་པ་མེད་པ་ཟེར་ཚར་ཟེར་དེ་གི་ཐིག་གི་མ་རེད། ནུས་པ་ག་རེ་བྱས་ནས་མེད་རེད། ནུས་པ་མེད་པ་བྱས་འདུག་ཁོ་རང་། ད་ནུས་པ་མེད་ན་ག་རེ་ཟེར་འབྲས་བུ་དེ་སྐྱེ་ཡ་མི་འདུག་བ། དེ་ཡིན་ཙང་ནུས་པ་ཡོད་མ་ཟེར་ན་འབྲས་བུ་སྐྱེ་དགོས་རེད་པས་ནུས་པ་ཡོད་ན། ཡིན་ཟེར་ན་རྒན་ཐར་འདོད་འདི་དྲི་བ་ཞིག་བཏང་ན་ཁོ་ཚོ་ལ། ད་ལྟ་རྒན་བསོད་ནམས་བསྟན་འཛིན་གྱིས་རྒན་བསོད་ནམས་བསྟན་འཛིན་ལན་ངེས་ཀྱི་རེད་བ། ཚོགས་པ་ཚོགས་ཡས་གཞི་ཁོ་རང་རྒན། ནུས་པ་ཟེར་ཡ་དེ་དང་པོ་བསྒྲུབ་བྱ་ཆགས་ཡོད་རེད། ཨ་ནི་དང་པོ། རྒྱུ་དེ་ལས་འབྲས་བུ་སྐྱེ་ཡི་ནུས་པ་ཡོད་རེད་ཡོད་མ་རེད་ཟེར་ཡ་དེ་བསྒྲུབ་བྱ་རེད་བ་དེ། དེ་རེད་དེ་བསྒྲུབ་བྱ། ད་རྒན་ངག་སངས་རྒྱས་ ནུས་པ་ག་དུས་སུ་གནས་ཀྱི་རེད། དེ་ཁྱེད་རང་ ནུས་པ་ཡོད་པ་དེ་ག་འདྲས་ཆགས་ཀྱི་རེད། ནུས་པ་ཡོད་ན་འབྲས་བུ་དེ་ཡོད་དགོས་རེད་དགོས་མ་རེད། ད་ང་གཅིག་ལབ་བྱུང་ད། འོ་བྱས་ཙང་དེ་རེད། རྩོད་པ་ས་ཡི་གཞི་ཁོ་རང་ཨ་ནི་མངོན་གྱུར་གྲངས་ཚང་ཡིན་ཟེར་རྒན་བསོད་ནམས་བསྟན་འཛིན། རྩོད་པ་ས་ཡི་གཞི་ཁོ་རང་མངོན་གྱུར་གྲངས་ཚང་ཡིན། རྩོད་པ་ས་ཡི་གཞི་དེ་ཡིན་ན་ལས་འབྲས་ལས་བྱུང་བ་འབྱུང་ངེས་ཡིན་པས་ཆོག་པ་ཐེ་ཚོམ་ཡིན་ཟེར་བ། ཁོ་སྐྱེ་བ་ལ་གེགས་སྲིད་པའི་མཚན་ཅིག་ཡིན་ཟེར་བ། ཨེ་དགོས་ད། སྲེད་ལེན་སྲིད་པ་གསུམ་གྱི་སྲེད་ལ་ཁོ་ཉོན་མོངས། སྔོན་དུས་སྲིད་པའི་དེ་ལ་སྲེད་ལེན་སྲིད་པ་སྲེད་གསོས་བཏབ་རོགས་བ། ད་ཁོ་ལ་རྒྱུ་མ་ཚང་གི་ག་འདྲ་ཆགས་འགྲོ་རེད་ནི། ནུས་པ་མེད་མཁན་ག་འདྲ་ཆགས་འགྲོ་རེད། ད་དེ་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་དྲང་པོ་བཤད་ན་ལབ་ཀྱི། ད་ཕལ་ཆེར་གྲུབ་ཡིན་ས་རེད་བ། སྲེད་ལེན་སྲིད་པ་གསུམ་གསོས་ ད་ལྟ་དེ་སྔོན་དུས་སྲིད་པ་མཉམ་པོ་བཏབ་རོགས་བ། ཨ་ནི་དེ་དེ་འདྲ་རུ་ཆགས་སོང་། ང་ཚོ་དེ་དོན་དག་མ་རྒན་ཐ་མ་ཐ་མ་དེ་རྒན་བྱམས་ཆེན་གྱིས་གསུངས་སོང་ཨ། ད་གང་ལྟར་དེའི་སྐོར་དེ་དགོངས་ཚུལ་རུ་དེ་རྣམ་པ་སྣ་ཚོགས་རུ་ཅིག་བྱུང་སོང་། དེ་ཡིན་དུས་ཚང་མས་དེ་གསན་ཡོད་རེད་བ། ད་གང་ལྟར་རང་འབྲས་འདི་ཡིན་པ་ག་རེ་ཟ། ད་ཁོ་རང་ཚོའི་དྲི་བ་དེ་མ་ཅིག་རྡོག་རྡོག་རབ་ཅིག་འདི་ཐོག་ནས་ལན་རྡོག་རྡོག་རབ་ཅིག་ད་བསམ་ཚུལ་ཐོག་ནས་བྱས་པ་ཡིན་ན། ཁ་ཅིག་གསུང་སྲིད་ལྟར་འདོད་པ་མི་འཐད་དོ། དེ་འདྲ་བའི་གཞི་ཡིན་ན་རང་འབྲས་ནུས་མྱུག་རྒྱུ་ཡིན་དགོས་པའི་ཕྱིར་ཏེ། དེ་ཡིན་ན་རང་འབྲས་ནུས་མྱུག་ཡོད་པས་ཁྱབ་པའི་ཕྱིར། དེ་ཡིན་ན་ཟེར་ཞིག་འདུག་བ། 69་དེ། 69་དེ་དེ་རེད་བ། སྐབས་འདིར་རྣམ་བཤད་དུ་ཟེར་དེ་ག་དུ་རེད་ཤག་ཞེས་ཁྱབ་པ་མ་ངེས་པར་གསུངས་པའི་དོན་ནི་སྔར་བཤད་པ་ལྟར་ཡིན་གྱི་གསུངས་འདུག་བ། སྔར་བཤད་པ་ལྟར་ཡིན། སྔར་བཤད་ས་དེ་འདི་གང་དང་རེད་འདུག་བ། དེ་འདྲ་བའི་གཞི་དེ། ཨ་ནི་དེ་འདྲ་བའི་གཞི་ཤ་པ་རང་འབྲས་ནུས་མྱུག་འབྱུང་ཁུངས་སུ་གྲུབ་པའི་རྟགས་འདི་ཀྱང་ཡིན་ནམ་ཞེ་ན་མ་ཡིན་ཏེ། ཚོགས་པའི་འབྲས་བུ་ནུས་པ་སྦྱོར་བ་དང་འདྲ་མ་ཡིན་པ་གལ་ཏེ་ཞེས་བྱུང་བ་ལ་དེའི་དོན་དེ་སྒྲུབ་རྗེས་སུ་འགྲོ་འདོད་ཁྱབ་པ་མ་ངེས་པའི་ཕྱིར་གསུངས་འདུག་བ། ད་གང་ཟག་མ་ངེས་ཟེར་ཏེ་ཁྱབ་པ་མ་ངེས། རྗེས་ཁྱབ་མ་གྲུབ་ཟེར་དེ་རེད་ཤག་དོན་དག་པཎ་ཆེན་བསོད་ནམས་གྲགས་པའི་རྣམ་བཤད་ཀྱི་དགོངས་པ་མར་བཀྲལ་སྟངས་དེ། སྐྱེས་པའི་ཁྱབ་པ་མ་ངེས་ཤིང་ཞེས་གསུང་ཡས་དེ་རྟགས་དེ་ཡིན་ན་གསལ་བ་དེ་ཡིན་པས་ཁྱབ་པ་མ་ངེས་དེ་སྐད་ཆ་རེད་མི་འདུག་དེ་འདྲ་བའི་རྟགས་དེ་རྗེས་ཁྱབ་མ་ངེས་པའི་གཏན་ཚིགས་རེད། རུང་བ་ཙམ་གྱིས་ཁྱབ་པ་ནི་བསྒྲུབ་བྱའི་ཆོས་ལ་རུང་བ་བཀོད་པ་ཡིན་ན་ཨ་ནི་རྗེས་ཁྱབ་གྲུབ་སྟངས་དང་ཆགས་ཀྱི་རེད་ཟེར་ནས་དེ་དེ་རེད། དོན་དག་དེ་ཡིན་གསུངས་པ་རེད་ད། ད་ཁ་ཅིག་གིས་བྱས་ན་དེ་འདྲ་མ་བཞག་པ་བྱས། གསུང་ཚིག་ནང་བཞིན་བྱས་ནས་བཞག་ན་འགྲིག་གི་མ་རེད། ག་རེ་རེད་ཟེར། དེ་དོན་དག་ཡང་དེ་རེད་ཤག་རང་འབྲས་ནུས་མྱུག་སྐྱེས་པའི་ཁྱབ་པ་མ་ངེས། རུང་བ་ཙམ་གྱིས་ཁྱབ་པ་མ་ངེས་ཟེར་ཏེ། སྐྱེས་པའི་ཁྱབ་པ་མ་ངེས་ཟེར་ལབ་ཡ་དེ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་སྐྱེས་པའི་ཁྱབ་མ་ཁྱབ་ཐེ་ཚོམ་ཟ་གི་ཡོད་རེད་བ། ནས་སོགས་ཆོས་བསྒྲུབ་བྱ་ཚོགས་པ་ཚང་བའི་གཞི་ཡིན་ན་རང་འབྲས་ནུས་མྱུག་སྐྱེས་པའི་ཁྱབ་པ་ལ་ཡང་ཐེ་ཚོམ། སྐྱེས་པའི་མ་ཁྱབ་པ་ལ་ཡང་ཐེ་ཚོམ་རེད། ཐེ་ཚོམ་ཟ་བ་རེད། ངས་ཐེ་ཚོམ་ཟ་ཟེར་ལན་འདི་འོག་ཏུ་ཡོད་པ། དེ་ཡིན་པ་ཡིན་སོང་ཙང་སྐྱེས་པའི་ཁྱབ་པ་མ་ངེས་ཟེར་ནས་ཏུ་ལབ་ཡ་དེ་འགྲིག་ཡོད་མ་རེད། གསུང་ཚིག་དང་བསྟུན་པ་མི་འདུག་ཟེར་དེ་རེད། མ་གཏོགས་གཞན་དག་གང་ཡང་མ་རེད། དེ་འདྲ་བའི་གཞི་ཡིན་ན་ཟེར་ད་དེའི་རྒྱུ་མཚན་བཀོད་ཡོད་རེད་བ། གསུང་ཚིག་ནང་བཞིན་བྱས་ན་ཁས་ལེན་འགྲིག་གི་མ་རེད། མི་འགྲིག་ག་རེ་ཟེར་ན། རང་འབྲས་ནུས་མྱུག་རྒྱུ་ཡིན་དགོས་པའི་ཟེར་བ་དེ་དེ་རེད་ཤག་བསམ་གྱི་འདུག་དེ་ཡིན་ན་རང་འབྲས་ནུས་མྱུག་ཡོད་པས་ཁྱབ། ད་དེ་རང་འབྲས་ནུས་མྱུག་ཡོད་ན་རང་འབྲས་ནུས་མྱུག་འབྱུང་ཡིན་པའི་ཁྱབ་པ་ཡོད་མ་རེད། རང་འབྲས་ནུས་མྱུག་ཡོད་ཟེར་དེ་ཡིན་ས་རེད་བསམ་གྱི་འདུག་ཡོད་པས་ཁྱབ། ནས་སོགས་ཆོས་བསྒྲུབ་བྱ་ཚོགས་པ་ཚང་བའི་གཞི་ཡིན་ན་རང་འབྲས་ནུས་མྱུག་ཡོད་པས་ཁྱབ། སྐྱེ་ངེས་ཡིན་པས་ཁྱབ་པ་ཐེ་ཚོམ་ཟ་རེད། རེད་སོང་ང་། རང་འབྲས་ནུས་མྱུག་ཡོད་པས་ཁྱབ་ཟེར་དུས། འགལ་རྐྱེན་གེགས་དང་མ་འཕྲད་ན། རང་འབྲས་ནུས་མྱུག་འབྱུང་ངེས་ཆགས་བསྡད་ཡོད་རེད་བ། འགལ་རྐྱེན་གེགས་དང་མ་འཕྲད་ན། རང་གི་འབྲས་བུ་ནས་ཀྱི་མྱུ་གུ་དེ་འབྱུང་ངེས་ཡིན་པས་དེ་འདྲ་ཡོད། ཨ་ནི་འགལ་རྐྱེན་གེགས་དང་མ་འཕྲད་ན་དེ་ཡི་མ་འོངས་པ་ན། ཨ་ནི་ངེས་པར་དུ་དེ་ཡི་ད་འབྲས་བུ་འབྱུང་བའི་ཡི་ནས་ཀྱི་མྱུ་གུ་ཅིག་སླེབས་དགོས་རེད་བ། འགལ་རྐྱེན་དང་མ་འཕྲད་ན། འོ་དེ་རེད་ཤག་མ་གཏོགས་ད་དེ། དེ་ཡོད་རེད་བ། རང་འབྲས་ནུས་མྱུག་ཡོད་པས་ཁྱབ་ཀྱི་ཡོད་རེད། ད་རང་འབྲས་ནུས་མྱུག་ཡོད་པས་ཁྱབ་ན་ཡང་རང་འབྲས་ནུས་མྱུག་འབྱུང་ངེས་ཡིན་པས་ཁྱབ་དེ་གསུངས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ས་རེད་བསམ་གྱི། ཨ་ནི་ད་ད་ལྟ་འདི་འདི་དང་གཞན་དག་གང་ཡང་མི་འདུག་ད་ནི་རྒན་གཞན་དག་དོགས་པ་དམིགས་བསལ་གང་ཡང་ཡོད་པ་རེད་ཞིག་མཐོང་མ་སོང་། ད་འདི་གཞན་དག་ཕལ་ཆེར་གཅིག་པ་རེད་ཤག་བསམ་བསམ་རེད་ཞིག་འདུག་ད་ལྟ་འདི་ཞིག་གསུངས་སོང་། ག་རེ་ཟ། སྐབས་སྔ་མའི་མཐའ་དཔྱོད་དེ་དེ་དཔེ་རྒན་དང་ད་ལྟ། རྒན་བྱམས་ཆེན་རེད། ཏག་ཏག་རེད། རྒན་བྱམས་ཆེན་གྱིས་འདི་གསུངས་སོང་། དེ་དཔེ་སྐབས་སྔ་མའི། སྐབས་སྔ་མ་མ་རེད། དགེ་འདུན་20་ཡིན་ས་རེད་ད། དགེ་འདུན་20་ཡིན་ས་རེད། གཟུགས་སུ་ཉོན་མོངས་ཕྱིར་མི་འོང་བར་འདའ་བ། གཟུགས་སུ་སྐྱེ་བ་ལེན་པའི་རྒྱུ་མ་ངེས་ཟེར་བརྗོད་པ། འོ་དེ་ཡིན་ས་རེད། བྱས་ཙང་། གཟུགས་སུ་ཉོན་མོངས་ཕྱིར་མི་འོང་བར་འདའ་བ། གཟུགས་སུ་སྐྱེ་བ་ལེན་པའི་རྒྱུ་དེ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་ཡིན། གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་མ་ཡིན་ཟེར་གསུངས་ཡོད་ཆོག་རེད་བ། འོ་དེ་གི་དེ་ཡིན་ས་རེད། ད་འདི་ཕལ་ཆེར་འདི་མེད་འགྲོ་བསམ་སོང་། གཟུགས་ཀྱི་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་མ་ཡིན། གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་ཡིན་པ་ཡིན་ན། ངེས་པར་དུ་གཟུགས་སྐྱེ་སྲིད་སྐྱེ་བ་ལེན་དགོས་དེ་སྐད་ཆ་ཡིན་ས་མ་རེད། ད་ལྟ་བར་འདའ་བ་དེ་དེ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་མ་ཡིན་གསུངས་ཡས་དེ། སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་ཡིན་ན་ཁོ་ལ་སྐྱེ་སྲིད་དུ་སྐྱེ་བྱེད་ཀྱི་སྐྱེ་བར་བྱེད་པའི་ནུས་པ། ཡོད་དགོས་ཡ་རེད་ཟེར་བ། སྐྱེད་པར་བྱེད་པའི་ནུས་པ། ཡང་ན་རང་རྒྱུད་ལྡན་གྱི་གང་ཟག་དེ་ཉིད་དེ་སྐྱེ་བ་ལེན་པར་བྱེད་པའི་ནུས་པ་འོ་དེ་འདྲ་ཅིག་ཡོད་དགོས་རེད་བ། དེ་མི་འདུག་ཟེར་བ་རེད། དེ་ག་རེ་རེད་ཟེར་ན་སྐྱེ་སྲིད་སྐྱེ་བའི་ཀུན་སྤྱོད་གསུམ་ཀ་སྤངས་ཚར་རེད་བ། འོ་དེ་ཡིན་དེ་ཡིན་དེ་ཡིན་ས་རེད་བསམ་ས་རེད་ཞུ་འདུག་གཅིག་བྱས། ད་དེ་ནས་དགྲ་བཅོམ་ཐ་མའི་སེམས་དེ་རེད་བ། ཐ་མ་ཐ་མ་དེ་དགྲ་བཅོམ་ཐ་མའི་སེམས་དེ། རང་གི་ཉེར་ལེན་གྱི་འབྲས་བུ་ཞེས་གསུངས་པ། འདི་དེ་འདུག་པཎ་ཆེན་བསོད་ནམས་གྲགས་པས་དེ་ལུང་དུ་དྲངས་མི་འདུག་མི་འདུག་ཡིན་རྒྱུ་སྐབས་གཉིས་པ་མ་རེད་པ། ད་ལེའུ་གཉིས་པའི་དགོངས་པ་རབ་གསལ་ཤོག་གྲངས་278་དེ་འདུག་བ། ཐེག་དམན་དགྲ་བཅོམ་འཆི་ཁའི་མའི་སེམས་ཀྱིས་རང་གི་རིགས་འདྲ་ཕྱི་མ་མཚམས་སྦྱོར་རམ་མི་སྦྱོར་ཟེར་ན་མི་སྦྱོར་ཏེ། དེ་རང་འབྲས་སེམས་ཅན་གྱི་ཉེར་ལེན་བྱེད་པ་མེད་པའི་ཕྱིར་ཞེས་གསུངས་འདུག་བ། འོ་དེ་ད་རང་འབྲས་སེམས་ཅན་གྱི་སེམས་ཀྱི་ཉེར་ལེན་བྱེད་པ་ཡིན་ན། རང་འབྲས་སེམས་ཅན་གྱི་སེམས་ཀྱི་ཉེར་ལེན་ཡོད་དགོས་ཀྱི་རེད་པས་ཟེར་སྤྱིར་བཏང་ལབ་པ་ཡིན་ན། སྤྱིར་བཏང་ལབ་པ་ཡིན་ན། འོ་དེ་ཞིག་ཁྱད་པར་ཡོད་ས་རེད། རང་འབྲས་ཉེར་ལེན་ཡོད་ན་རང་འབྲས་ཉེར་ལེན་དེ་ངེས་པར་དུ་སྐྱེ་བའི་ད་ཁྱབ་དགོས་ཁྱབ་མ་ཁྱབ། སྤྱིར་བཏང་བྱས་ན་རང་འབྲས་ཉེར་ལེན་ཡོད་པས་ཁྱབ་པ་ཡིན་ན། རང་འབྲས་ཉེར་ལེན་འབྱུང་ཡིན་པའི་ཁྱབ་པ་དེ་ཁས་ལེན་དགོས་ཀྱི་མི་འདུག་བ། ད་དེ་ནང་བཞིན། རང་འབྲས་སེམས་ཅན་གྱི་སེམས་ཀྱི་ཉེར་ལེན་བྱེད་པ་དེ་མེད་ཟེར་གསུངས་ཡོང་གི་འདུག་ད་འདི་འོ་དེ་གཅིག་ལབ་དགོས་ཀྱི་འདུག་དེ་ག་རེ་རེད་ཟེར་ན། དགྲ་བཅོམ་ཐ་མའི་སེམས་དེ་རེད་དོ། དགྲ་བཅོམ་འཆི་ཁ་མའི་སེམས་དེ། ད་དེ་ལས་རང་གི་འབྲས་བུ་སེམས་ཅན་གྱི་སེམས་ཀྱི་ཉེར་ལེན་བྱེད་པ་ཡིན་ན་དངོས་ཀྱི་ཉེར་ལེན་བྱེད་དགོས་ཀྱི་འདུག་རང་འབྲས་སེམས་ཅན་གྱི་སེམས་ཀྱི་དངོས་ཀྱི་ཉེར་ལེན་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དངོས་ཀྱི་ཉེར་ལེན་བྱེད་པ་ཡོད་མ་རེད། དེ་གསལ་པོ་ཞེ་དྲག་རེད་བ། དངོས་ཀྱི་ཉེར་ལེན་བྱས་ན་དངོས་ཀྱི་ཉེར་འབྲས་དེ་ངེས་པར་དུ་འབྱུང་དགོས་ཀྱི་ཡོད་རེད་བ། འོ་དེ་ཡིན་ས་རེད་བསམ་གྱི་འདུག་འོ་དེ་བྱས་ན་ད་ཕལ་ཆེར་ཚང་མ་མཐུད་བསྡད་པའི་བཟོ་འདྲ་ཞིག་མཐོང་སོང་། དེ་འདྲ་རེ་ཅིག་ཡིན།